དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ། ཕྱི་ལོ་2024ཟླ་བ་9པའི་ཚེས་13ལས་ཉིན་གསུམ་པ་དེ་ཆགས་བསྡད་ཀྱི་ཡོད། ལས་རིམ་དེ་རིང་དྲི་བ་དྲིས་ལན་གྱི་དུས་ཚོད་མེད། ལས་རིམ་དང་པོ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་བཅས། མུ་མཐུད་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཐོག་ལ་ཕེབས་ཡ་ཡིན། ཕྱག་བརྐྱང་རོགས་གནང་། ཆ་ཤས་ལེན་མཁན་སུ། བསྟན་འཛིན་འཇིགས་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཨ་ནི་ལས་བསྡོམས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཞུ་ཡ་འདུག་ཆགས་བསྡད་ཡོད། ཐོག་མ་ད་རིང་ལས་བསྡོམས་འདི་ཚོ་ཆ་ཚང་ཨ་ནི་ཅིག་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་སོང་ཙང་དཔལ་འབྱོར་བཀའ་བློན་རེད། ད་ག་ནང་བཞིན་དྲུང་ཆེ། ཨ་ནི་ལས་བྱེད་ཚང་མ་ལོག་ལ་ཡ་བསྔགས་བརྗོད་ཞུ་ཡས་དང་། ལྷག་པར་དུ་ཁ་སང་སྐབས་བདུན་པའི་སྐབས་ཀྱི་གྲོས་ཚོགས་ལ་ཡ་ཞུས་པ་ཡིན། ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ལས་བྱེད་ཁག་ཅིག་ཕྱི་རྒྱལ་དེ་བ་དེབ་ལྗང་ཁུ་དང་འབྲེལ་བའི་ཐོག་ནས་ཕེབས་པ་རེད། ཨ་ནི་དེ་ཚོ་ལས་རིམ་འདི་ཚོ་ཡག་པོ་ཞེ་དྲག་བྱུང་ཞེས་བསྔགས་བརྗོད་ཞུས་ཡོད་རེད། ཨ་ནི་ཁ་སང་ང་ས་གནས་ཁ་ཤས་ལ་ཡ་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་ཡིན་པ་ནས་ད་ག་གསུང་གི་འདུག་ཨ་ནི་མིག་དཔེ་ཡག་པོ་ཞེ་དྲག་སྟོན་སོང་ཟེར་བྱས་གསུང་གི་འདུག་སོང་ཙང་བསྐྱར་དུ་ད་རིང་ལས་བྱེད་ཚོ་ལ་ཡ་བསྔགས་བརྗོད་ཞུ་ཡ་ཡིན། འདི་ནས་ད་ང་ཚོ་ཕྱི་རྒྱལ་ལྷག་པར་དུ་ཨ་རི་ལ་ཡ་ཐོག་མ་བོད་མི་1000འདུག་ཕེབས་པའི་སྐབས་སུ། ཨ་ནི་སྐབས་དེ་དུས་ནས་གང་ལྟར་གནད་དོན་མང་པོ་ཅིག་ལ་ཡ་གསར་པ་ཡིན་ཙང་ཕ་གིར་གདོང་ལེན་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཡིན་པ་ནས་ཁོང་རྒན་པ་རྣམ་པ་ཚོ་གིས་གདོང་ལེན་བྱེད་དགོས་པའི་གནད་དོན་གཙོ་བོ་དེ་ད་ང་རང་ཚོ་སྐད་ཡིག་དང་རིག་གཞུང་ཐོག་ལ་ཡ་སྐུ་ལས་སྐྱོན་དགོས་འདུག་བྱས་བྱས། འདི་འདྲའི་ཐོག་ལ་ཡ་རིམ་པས་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པ་ཁག་བཙུགས་ཡ་རེད། སློབ་གྲྭ་ཁག་བཙུགས་བྱས། ད་ལྟའི་ཆ་ལ་ཡ་ག་ལ་གང་འཚམ་ཡག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ནས་ཕྱི་རྒྱལ་ཁག་ལ་ཡ་བོད་མི་མང་རུ་མང་རུ་འགྲོ། སློབ་གྲྭ་ཁག་ལ་ཡ་ཕྲུ་གུ་མང་རུ་མང་རུ་ཆགས་བྱས། ད་དེང་སང་ང་ཚོ་གདོང་ལེན་བྱེད་དགོས་པའི་གནས་སྟངས་གསར་པ་ཅིག་དེ་ད་ཕ་གིར་ལ་ཡ་ཨ་ནི་སློབ་གྲྭ་ཁག་འཛིན་གྲྭ་ཁག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ས་ཆ་གི་ཐོག་ནས་དེའི་དཀའ་ངལ་འཕྲད་ཡ་གི་གནས་སྟངས་ཡིན་ཏེ་ཡོང་བསྡད་ཀྱི་འདུག་སོང་ཙང་ཁ་སང་ས་གནས་ཁག་ཁ་ཤས་ལ་ཡ་བཅར་བའི་སྐབས་སུ་དཔེར་ན་ཝེན་ཀུ་ཝར་BC་ལ་ཡ་ཨ་ནི་བོད་རིགས་སློབ་གྲྭ་དེ་ཨ་ནི་དགོན་པ་གཅིག་གི་ཨ་ནི་ཕ་གིའི་ཁང་པའི་འོག་ལ་ཡ་ཨིན་སྐད་ཐོག་ལ་ཡ་བེས་མེན་ཊི་ཞུ་གི་རེད་བ། དེ་འདྲ་ལ་ཡ་ཚུགས་བསྡད་ཤག་ད་ག་ནང་བཞིན་སི་ཨེ་ཊལ་ལ་ཨ་ནི་ཕ་གིའི་ས་གནས་ཀྱི་མཐོ་སློབ་ཁག་དེ་འདྲ་ཅིག་གི་ཨ་ནི་སློབ་གྲྭ་གཡར་བྱས་གཟའ་ཉི་མ་ལ་ཡ་སློབ་གྲྭ་ཚུགས་ཀྱི་འདུག་གང་ལྟར་ད་གང་ཅིའི་ཐོག་ནས་འབད་བརྩོན་གནང་གི་ཡོད་རེད། དེ་ཡིན་པ་ནས་ད་གདོང་ལེན་བྱེད་བྱས་ཨ་ནི་དཔལ་འབྱོར་གྱི་ཐོག་ནས་ད་ག་ལ་གང་འཚམ་ཅིག་དཀའ་ངལ་ཞིག་ཡོང་གི་ཡོད་ས་རེད། སོང་ཙང་འདི་འདྲའི་ཐོག་ལ་ཡ་ཨ་ནི་ཅིག་དེ་ཞུ་རོགས་གནང་ཞེས་གསུང་གི་འདུག་ད་ཡིན་པ་ནས་ངས་སྐབས་དེ་དུས་ག་རེ་ཞུ་ཡིན་ཞེས་ཞུས་ན། ང་ཚོས་དེ་ཞུ་ཆོག་གི་རེད། དེ་ཡིན་པ་ནས་དང་པོ་དེ་སོ་སོ་ས་གནས་ལ་ཡ་ཨ་ནི་དཔལ་འབྱོར་བསྡུ་རུབ་དང་དེ་འདྲའི་གི་ཐོག་ནས་སྐུ་ལས་སྐྱོན་དགོས་རེད་ཞེས་བྱས་དེ་འདྲས་ཅིག་ཞུས་ཡོད། ལྷག་པར་དུ་ཨ་རི་འདྲ་བོ་ཡིན་ན་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གྷི་རེན་ཊི་དེ་འདྲས་ཞུ་ས་གི་ལམ་ཁ་མང་པོ་ཅིག་ཡོད་རེད། སོང་ཙང་ད་ཡིན་པ་ནས་དཀའ་ངལ་ཅིག་ག་རེ་འདུག་ཟེར་ཞིག་ཞུས་ན། བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་རྒྱུན་ལས་རྣམ་པ་ཚང་མ་ལ་དང་བླངས་ཀྱི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། དུས་ཚོད་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ག་ནང་བཞིན་ད་སོ་སོ་ངོས་ནས་ཅིག་ག་རེ་ཟེར་དགོས་རེད། ད་སློབ་སྦྱོང་རེད། ད་ག་ནང་བཞིན་ཉམས་མྱོང་གི་ཐོག་ནས་ཡིན་པ་ནས་དེ་འདྲའི་དཀའ་ངལ་ཅིག་འཕྲད་བྱས་ད་གྷི་རེན་ཊི་དེ་ཚོ་ཡག་པོ་ཞེ་དྲག་ཁོ་རང་ཚོ་གིས་ཅིག་གནང་ཐུབ་ཀྱི་མི་འདུག་སོང་ཙང་ཨ་ནི་ངས་དེ་རིང་འབོད་སྐུལ་ཞུ་ཡ་གཅིག་དེ་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཨ་ནི་མཁས་དབང་ཁྱད་ལས་པ་ལབ་དགོས་རེད་བ། ཨེག་སི་པར་ཊི་དེ་འདྲའི་ཐོག་ལ་ཡ་དེ་འདྲའི་གཡར་བྱས་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཡ་ཟབ་སྦྱོང་དེ་འདྲས་ཅིག་སྤྲད་ཐུབ་ན་ཡག་པོ་མེད་འགྲོ། གྷི་རེན་ཊི་རའི་ཊིང་དང་ཨ་ནི་དཔལ་འབྱོར་བསྡུ་རུབ་ཀྱི་ཕན་ཌི་རེ་ཛིང་དེ་འདྲའི་ཐོག་ལ་ཡ་ཟབ་སྦྱོང་ཅིག་སྤྲད་ཐུབ་ན་ཨ་ནི་ང་ཚོས་ཁོང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཅིག་ཤེས་ཚོད་ཅིག་འདུག་བ། ཁོ་ཉ་དེ་ཁོ་ཅིག་ག་རེ་ཟེར་དགོས་རེད། སྤྲད་ཡ་ཚབ་ལ་ཡ་ཉ་ཟིན་ཡ་ལབ་དགོས་རེད་ལབ་ཡ་ཅིག་སོང་ཙང་དེ་འདྲའི་འདྲ་བོ་ཅིག་ཆགས་ཡ་གི་གནས་སྟངས་ཅིག་ཆགས་ཡ་གི་རེ་བ་ཞུས་བྱས་ཞུ་གི་ཡོད་ཟེར་བྱས་ཞུ་ཡ་ཅིག་དེ་ཡིན། ད་ག་ནང་བཞིན་ད་ང་ཚོ་ཕ་གིར་ལ་ཡ་Congressional Directed Spending ཞེས་བྱས་གྲོས་ཚོགས་འཐུས་མི་གི་བརྒྱུད་ནས་དཔལ་འབྱོར་ཞུ་ཡ་གི་ལམ་ཁ་ཅིག་ཡ་ཡོད་རེད། དེ་ཡིན་པས་ནས་ངས་ད་རིང་འདི་བརྒྱུད་ལམ་ཐོག་ནས་ངོ་སྤྲོད་ཅིག་བྱས་ན་དྲན་སོང་། གང་ཞིག་ནས་ས་གནས་མང་པོ་ཞིག་ལ་ཡ་འདི་ཚོ་ཡོད་པ་འདི་ཚོ་མཁྱེན་གྱི་མི་འདུག་བ། སོང་ཙང་ས་གནས་ལ་ཡ་ས་གནས་གྲོས་ཚོགས་འཐུས་མི་ཚོ་གིས་ཨ་ནི་དབུས་ཀྱི་ཐོག་ནས་ཨ་ནི་ཅིག་དཔལ་འབྱོར་ཞུ་ཡ་གི་ལམ་ཁ་ཅིག་འདུག Congressional Directed Spending ཟེར་གྱི་གསུང་གི་འདུག་པ། འདི་ཚོགས་གཙོ་མཆོག་འདི་ལ་ཡ་ག་རེ་ཟེར་དགོས་རེད། འདི་དོ་སྣང་གནང་བྱས་གང་ལྟར་ད་ཡོང་རྒྱུ་གི་ཨ་རི་གི་ད་ སྲིད་འཛིན་གྱི་འོས་བསྡུ་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་གི་འོས་བསྡུ་སླེབས་ཀྱི་ཡོད་རེད། འདི་ཚར་ཚར་བའི་རྗེས་ལ་ཡ་ད་གང་ལྟར་སུ་ཐོབ་མ་ཐོབ་ང་ཚོ་ཞུ་ཤེས་ཀྱི་མ་རེད་དེ། ཡིན་པ་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཀྱི་འགན་འཁྱེར་བྱས་ཨ་ནི་ཕ་གིའི་གྲོས་ཚོགས་འཐུས་མི་ཚོ་ལ་ཡ་བཅར་བྱས་འཚམས་འདྲི་ཞུ་ཡ་ད། ད་ག་ནང་བཞིན་ཡོང་རྒྱུ་གི་ལོ་གསར་ལ་ཡ་ཨ་ནི་ངེས་པར་དུ་གདན་འདྲེན་ཞུ་དགོས་ཡ་གི་འདི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་བྱས་ཞུ་ཡ་དང་། ཨ་ནི་གཙོ་བོ་ང་ཚོ་དམིགས་ཡུལ་འདི་ཨ་ནི་གྲོས་ཚོགས་འཐུས་མི་གསར་པ་ཕེབས་མཁན་ཚོ་ལ་ཡ་བོད་དོན་ངོ་སྤྲོད་རེད། ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་མུ་མཐུད་ནས་རག་ཡ་གི་འབད་བརྩོན་དང་། ད་ག་ནང་བཞིན་ཨ་ནི་ས་གནས་ཚོ་གི་ཨ་ནི་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་རག་ཡ་གི་འདི་འདྲའི་གི་ཐོག་ནས་འབྲེལ་བ་ཅིག་གནང་ཡ་འདི་གལ་ཆེན་པོ་མཐོང་གི་འདུག་ཟེར་བྱས་ཞུ་ཡ་ཡིན། འདི་འདྲ་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ལ་ཡ་བསམ་ཚུལ་ཞིག་ཞུ་ཡ་ལ་ཡ། དེ་སྔ་དཔལ་ལྡན་སྲིད་སྐྱོང་མཆོག་གིས་ནང་སྲིད་བཀའ་བློན་མཆོག་གིས་གསུངས་པ་རེད། ང་ཚོ་90%ཨ་ནི་ཕྱིའི་གི་རོགས་དངུལ་ལ་ཡ་བསྟུན་བསྡད་པ་དང་། འདི་འདྲ་ཅིག་གི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་ཡ། ཨ་ནི་སྤྱི་བཏང་ག་རེ་ཟེར་དགོས་རེད། ད་གཞུང་སུ་ཡིན་པ་ནས་དཔལ་འབྱོར་གནང་མཁན་ཚོ་ལ་ཡ་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་དང་བཀའ་དྲིན་ཆེ་ཆགས་བསྡད་ཡོད་རེད་དེ། ཡིན་པ་ནས་ང་ཚོ་འཐབ་རྩོད་རྩོད་མཁན་གྱི་སྒྲིག་འཛུགས་དང་འཐབ་རྩོད་རྩོད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་དེ་འདྲས་ཅིག་ང་ཚོ་བསྟུན་བསྡད་པའི་སྐབས་ལ་ཡ་ཁོ་ཉེན་ཁ་ཅིག་ཡིན་པ་ནས་མཐོང་གི་འདུག་ཟེར་བྱས་ཞུ་ཡ་ཡིན། གང་ཡིན་ཟེར་ན་ཆབ་སྲིད་ཁོ་འགྱུར་བ་འགྲོ་གི་རེད། གཞུང་སུ་སླེབས་དང་མ་སླེབས་ང་ཚོ་ཞུ་ཤེས་ཀྱི་མ་རེད། སྲིད་འཛིན་གསར་པ་སུ་སླེབས་དང་མ་སླེབས་ང་ཚོ་ཞུ་ཤེས་ཀྱི་མ་རེད། དེ་འདྲའི་ཐོག་ནས་སྲིད་བྱུས་ལ་ཡིན་པ་ནས་འགྱུར་བ་ཡིན་འདྲ་འགྲོ་སྲིད་ཀྱི་རེད་མ་འོངས་པ། སོང་ཙང་འདི་འདྲའི་ང་ཚོ་དགོངས་པ་ག་རེ་ཟེར་དགོས་རེད། ཐུགས་ལ་བཞག་བྱས། ཨ་ནི་ང་རང་ཚོ་ངོས་ནས་ཨ་ནི་ང་རང་ཚོ་གི་འཐབ་རྩོད་དེ་ང་རང་ཚོ་གི་རང་སྣེ་ཁྲིད་དགོས་ཀྱི་ཡོད་དུས། ཨ་ནི་གང་ལྟར་མཉམ་ཞུགས་ཡིན་པ་ནས་བོད་མི་ཚོ་གི་རང་གནང་དགོས་ཡས། འགོ་ཁྲིད་ཡིན་པ་ནས་ང་རང་ཚོ་གི་རང་གནང་དགོས་ཡས། མཉམ་ཞུགས་ཡིན་པ་ནས་ང་རང་ཚོ་གི་རང་གནང་དགོས་ཡས། མཐའ་དང་མཐའ་མ་དེ་ལ་ཡ་འགྲོ་སོང་ཡིན་པ་ནས་ང་རང་ཚོ་གི་རང་བཏང་ཐུབ་ཡས་ཀྱི་གནས་བབ་ཅིག་ལ་ཡ་སླེབས་ཡས་ཀྱི་བསམ་བློ་ཅིག་བཏང་དགོས་ཀྱི་མེད་འགྲོ་བསམ་བསམ་ར་ཅིག་འདི་འདྲ་ཅིག་ཡོང་གི་འདུག་སོང་ཙང་ངས་ད་རིང་འབོད་སྐུལ་ཞུ་ཡ་ལ་ཡ། ཨ་ནི་ང་ཚོ་ལས་གཞི་ད་གང་ལྟར་ལས་འཆར་ཕྱི་དྲགས་ཡོད་མ་རེད། ལོ་15གི་ལས་གཞི་སྤེལ་བྱས་གང་ལྟར་ལོ་10ནང་ལོགས་ལ་ཡ་50%ང་ཚོ་གི་བཏང་ཡས་ཀྱི་རེ་བ་བྱེད་ཡས་རེད་བ། ད་ག་ནང་བཞིན་50%ཕྱི་ལོགས་ནས་ལེན་ཡས། ཨ་ནི་ལོ་15ནང་ལ་ཡ་90%ང་ཚོ་གི་བཏང་ཐུབ་ཡས་དེ་འདྲའི་གི་གནས་བབ་ཅིག་ལ་ཡ་སླེབས་ཐུབ་ཡས་ཀྱི་ངའི་རེ་བ་དང་ཨ་ནི་འབོད་སྐུལ་ཞུ་གི་ཡོད་ཅེས་ཞུ་ཡས་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཅིག་ཏུ་ཅིག་ཞུ་འདོད་བྱུང་སོང་། སྤྱིར་བཏང་ད་ལྟ་ང་རང་ཚོ་རྒྱལ་ཁབ་ཅིག་ཡར་རྒྱས་འགྲོ་བ་ལ་ང་རང་ཚོ་བུད་མེད་ཡར་རྒྱས་འགྲོ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱལ་ཁབ་ཅིག་ཡར་རྒྱས་འགྲོ་ཡ་ལ་མི་ཆའི་ཐོན་ཁུངས། Human Resource། དེ་ཡར་རྒྱས་འགྲོ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་མི་ཆའི་ཐོན་ཁུངས་ཞུ་བའི་སྐབས་སུ་ཐད་ཀར་ད་ལྟ་བུད་མེད་དང་འདུག་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྤུ་གུ་ཞིག་ཆ་བཞག་པ་ཡིན་ན་ཆུང་དུས་འཚར་ལོངས་བྱེད་དུས་ཙམ་པ་ལ་དགེ་རྒན་དང་ཤོས་དེ་ཨ་མ་ཆགས་བསྡད་ཡོད་རེད། བྱས་ཙང་སྤུ་གུ་དང་ཕ་མ་བར་ལ་ད་གང་ལྟར་ཁོ་ཨ་ནི་དུས་ཚོད་ཡིན་ནའི་རེད། ད་ག་ནང་བཞིན་གྱི་དེ་བཞིན་གྱི་ང་རང་ཚོ་སྤྱི་ཡོངས་ཀྱི་གཞུང་གི་ཐོག་ནས་ཅིག་ལས་འཆར་ཅིག་གི་ངོ་བོ་མ་གཟིགས་པའི་ཐོག་ནས་སྲིད་ཇུས་ཅིག་གི་ངོ་བོ་ཐོག་ནས་ང་ཚོ་ཚོགས་གཙོ་མཆོག Not a program but a policy. དེ་འདྲའི་ཅིག་གི་ངོ་བོ་ཐོག་ནས་གཟིགས་ཡིན་ཞེས་གང་ལྟར་མཐུན་རྐྱེན་སྦྱོར་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་སྔ་ཡང་ཞུ་རྒྱུ་བྱུང་། སྤུ་གུ་སྦྱིན་པ་ཡིན་པ་ཡིན་ནའི་ཁོ་དམར་འབྱར་ནས་ཉི་མ་1000འདི་ལབ་དུས་ཙམ་པ་ལ་ལོ་3ནང་ཚུད་ལ་ཀླད་པའི་གི་གང་ལྟར་ཁོ་རྒྱ་སྐྱེད་འགྲོ་ཡ་གི་འཕར་ཚད་དེ་85%དེ་སྐབས་སུ་འཕར་ཚད་འགྲོ་གི་རེད། བྱས་ཙང་དེ་སྐབས་སུ་གཞུང་གཅིག་གི་ངོ་བོ་ང་རང་ཚོ་སྒྲིག་འཛུགས་གཅིག་གི་སྲིད་ཇུས་གཅིག་གི་ངོ་བོ་ཐོག་ནས་དེ་སྒང་ལ་ང་རང་ཚོ་ཨ་ནི་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཚན་རིག་ཐོག་ནས་ཞུས་པ་ཡིན་ནའི། ཨ་ནི་ཕྲུ་གུ་གསོ་སྐྱོང་དེ་སྐབས་སུ་སྒྲིག་འཛུགས་གཅིག་གི་སྲིད་ཇུས་ངོ་བོ་ཐོག་ནས་དེ་སྒང་ལ་གལ་སྲིད་དཔལ་འབྱོར་གྱི་འགྲོ་གྲོན་ཡིན་ནའི་ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་ཐོག་ནས་སྲིད་ཇུས་ཀྱི་ཐོག་ནས་གང་ལྟར་མཐུན་རྐྱེན་སྦྱར་བ་ཡིན་ན་ལོ་གཅིག་ལ་སྐྱེད་ཀ་ཡོད་རེད་བ་ལ། དཔེ་བཞག་ན་ང་རང་ཚོ་ད་ལྟ་ཨ་ནི་དགུང་ལོ་དྲན་པ་དཔལ་ལྡན་ཚོགས་གཙོ་མཆོག Senior Citizen ང་རང་ཚོ་དངུལ་ཁང་ནང་ལོ་གཅིག་གི་ཨ་ནི་གཏན་འཇགས་དངུལ་བཞག་པའི་སྐབས་སུ་དཔལ་ལྡན་ཚོགས་གཙོ་མཆོག Fixed Deposit བཞག་པའི་སྐབས་སུ་ལོ་གཅིག་ལ་སྐྱེད་ཀ་དེ་7.2%ཡོད་རེད། ད་རྒྱལ་ཁབ་ཅིག་གི་ངོ་བོ་ཐོག་ནས་གལ་སྲིད་ང་རང་ཚོ་ཕྲུ་གུ་གསོ་སྐྱོང་ལ་ཆུང་དུས་ནས་སྲིད་ཇུས་ཅིག་གང་ལྟར་ལེགས་པོ་ཅིག་ཕ་གིར་མཐུན་རྐྱེན་སྦྱར་ཐུབ་པ་ཡིན་ན་ལོ་གཅིག་ལ་སྐྱེད་ཀ་ཡོང་འབབ་དེ་13%ཆགས་ཀྱི་འདུག་བྱས་ཙང་དེ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་སྤྱི་ཡོངས་ཀྱི་ཐོག་ནས་ད་ལྟ་དེ་ང་རང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ཐོག་ནས་ཨ་ནི་ཕྲུ་གུ་གསོ་སྐྱོང་རེད། དེ་བཞིན་གྱི་ལས་འཆར་མང་པོ་ལ་གང་ལྟར་ཐུགས་སྣང་གནང་ཤག་མ་འོངས་པ་འདི་ཨ་ནི་རྒྱ་སྐྱེད་གནང་དགོས་ཡ་དེ་གལ་ཆེན་པོ་འདུག་སོ་སོ་ཡིན་ན་དེ་ལ་རྒྱབ་སྐྱོར་ཞུ་གི་ཡོད། ད་འདི་ཡིན་དུས་ཙམ་པ་ལ་ང་རང་ཚོ་མི་ཆའི་ཐོན་ཁུངས་འདི་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ། ད་ང་རང་ཚོ་དེང་སང་ང་རང་ཚོ་བོད་པ་མང་པོ་ཅིག་ཕ་གིར་ཕྱི་རྒྱལ་ཁག་ལ་ཕེབས་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་པ་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་གཅིག་དེ་རང་བཙན་པ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ ད་གོ་ཐོས་ལ་ཕྱི་རྒྱལ་ཁག་ལ་ང་ཚོ་ཕ་གིར་ཨ་ནི་སོ་སོ་རང་བཙན་ལག་དེབ་འདི་བསྐྱར་དུ་གང་ལྟར་འགྱུར་བ་ཞིག་བཏང་དགོས་འདུག་ག་ཅིན་དེ་སྔ་རྒྱ་གར་ནས་ཕེབས་པ་ཡིན་ན་ཡང་ཕྱི་རྒྱལ་ལ་འདི་ཡང་བསྐྱར་དུ་འགྱུར་བ་བཏང་དུས་ཙམ་པ་ལ་ང་རང་ཚོ་རང་བཙན་ལག་དེབ་ཡོད་མཁན་ཚང་མ་ལ་ཐུན་མོང་མ་ཡིན་པའི་ཨང་གྲངས་ཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ཡུ་ནིག་ID། ད་རྒྱ་གར་ནས་ཕེབས་དུས་ཙམ་པ་ལ་IN། ཡང་ཕྱི་རྒྱལ་ལ་ཕེབས་པ་ཡིན་ན་དཔེ་བཞག་ན་ཨ་རི་ལ་ཕེབས་པ་ཡིན་US། དེ་ཡིན་དུས་འདི་ངའི་བསམ་པ་ལ་འདི་བསྒྱུར་བཅོས་དགོས་ཡ་ཟེར་མཁན་མཐོང་གི་མི་འདུག་འདི་ཨང་གྲངས་དེ་ཐུན་མོང་མ་ཡིན་པ་ཡིན་དུས་ཙམ་པ་ལ་འདི་ཆ་ཚང་ལོག་ལ་གང་ལྟར་ཐུན་མོང་མ་ཡིན་པ་ཆགས་བསྡད་ཀྱི་ཡོད་རེད། འདི་བསྒྱུར་བཅོས་བཏང་ཡ་ལ་གོ་ཐོས་ལ་ཧ་ལམ་ང་ཚོའི་ད་ལྟ་ཕ་གིའི་ཕྱི་སྐྱོད་ལག་དེབ་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་IC། དེ་དེབ་སྐྱེལ་ཁོ་གསར་བཟོ་བྱས་ལས་ལྷག་དེ་འདྲའི་དུས་ཚོད་འགོར་ཡ་གི་གནས་སྟངས་ཅིག་ད་ལྟ་གོ་ཡ་འདུག་དེ་ཡིན་དུས་འདི་མ་འོངས་པ་གང་ལྟར་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་རེད་ཤག་མཐའ་མ་དེ་ལ་ད་ལྟ་དེ་དཔལ་འབྱོར་ལས་ཁུངས་དང་ཐད་ཀར་འབྲེལ་བ་དེ་ད་ལྟ་ཀམ་པུ་ཊར་སྡེ་ཚན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྤྱི་ཡོངས་ཀྱི་ཐོག་ནས་ང་རང་ཚོ་གཞུང་གི་ངོས་ནས་དཔལ་ལྡན་ཚོགས་གཙོ་མཆོག་Comprehensive ID Policy ཡོད་རེད་ཡོད་མ་རེད། དེ་མེད་པ་ཡིན་ན་གང་ལྟར་ཡོད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་ང་ཚོ་སྤྱི་ཡོངས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་སྒང་ལ་འགྲོ་བསྡད་ཡོད་རེད། ཨ་ནི་ཁ་སང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ཨ་ནི་ང་ཚོ་ཅིག་རོགས་དངུལ་མང་པོ་ཅིག་ཚེ་ཐད་ཀར་ཤ་ཁུ་ཤ་ལ་ཐིམ་པ་ནང་བཞིན་བྱས་ནས་ཐད་ཀར་གྱི་ཅིག་ལེན་ཡག་གི་ཐབས་ཤེས་མང་པོ་ཅིག་བཏང་བསྡད་ཡོད། འགོ་བཙུགས་ཡོད་ལ་དཔེ་ཡག་པོ་རེད། དེ་འདྲ་བཟོ་ཐུབ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དྲི་བ་ག་རེ་ཡིན་ལབ་ན། ད་ང་རང་ཚོ་གི་རང་བཙན་ལག་དེབ་དཔྱ་ཁྲལ་ལག་དེབ་ཀྱི་བརྒྱ་ཆ་དེ་ཡར་ཅིག་སྤར་ནས་རྒྱ་བལ་འབྲུག་གསུམ་ནང་ལ་ཁ་སང་ཡར་ཅིག་སྤར་ཡོད་རེད། བརྒྱ་ཆ་ཡར་སྤར་ནས་ད་དེ་གི་ཅིག་དཔལ་འབྱོར་ལས་ཁུངས་ལ་དངུལ་འབབ་འདྲ་བོ་དེ་བརྒྱ་ཆ་ག་ཚོད་འཕར་འདུག་དེ་གི་མ་དངུལ་ལ་ཐུགས་ཕན་གསོས་པ་འདྲ་བོ་ཅིག་གི་ཁྱད་པར་བཟོ་གི་འདུག་ཨེས། དེ་དྲི་བ་གཅིག་དྲིས་ཡ་ཡིན། ད་དེ་ནས་གལ་ཆེ་ཤོས་དེ་ད་དེ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ལ་མི་སྒེར་ལ་སྡོམ་ཅིག་བརྒྱབ་བཞག་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་གྲོས་ཆོད་ཡིག་ཆ་ཨང་34པའི་དགོངས་དོན་བཞིན། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་རང་སྐྱོང་ཁེ་གཉེར་ཞིག་ཏུ་བསྒྱུར་རྒྱུ་གི་ཐག་གཅོད་ཟིན་ཡོད་པ་དེ་ལ། ཤེས་བདག་ཁག་ཅིག་ནས་མོས་མཐུན་མེད་པ་སྐོར་དང་། ཁག་ཅིག་ནས་སོ་སོས་ཀྱི་འཛུགས་ཡོད་པ་དེ་དགོས་མཁོ་ཆགས་པ་ཕྱིར་འཐེན་ཞུ་རྒྱུ་གནས་འབྲེལ་བརྗོད་བྱུང་ལ་རེད། ད་དེ་གཅིག་རེད། དེ་སྒང་དེ་ལ་ད་ལྟ་ནས་ཤེས་བདག་བརྒྱ་ཆ་63ཙམ་ཅིག་གིས་ཨ་ནི་སོ་སོ་གི་ཤེས་བདག་ཕྱིར་འཐེན་བྱེད་ཀྱི་ཡིན། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒོ་བརྒྱབ་དགོས་རེད། དེ་འདྲ་ལབ་ཤག་དེ་འདྲ་ལབ་དུས་ཙམ་པ་ང་ཚོ་གྲོས་ཆོད་དེ་རང་སྐྱོང་ཁེ་གཉེར་ཅིག་ཏུ་བསྒྱུར་ལབ་དུས་ཙམ་པ་རྦད་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་རྦད་དེ་ལོགས་ཀ་ཅིག་ལ་མི་སྒེར་ཅིག་ལ་སྤྲད་ཤོག་ལབ་ནས་ང་ཚོ་གི་གྲོས་ཆོད་བཞག་ཡ་མ་རེད་བསམ་གྱི་འདུག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ང་ཚོ་གི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་འོག་ལ་ཡོད་པའི་རང་དབང་ཅིག་གི་སྡེ་ཚན་ཁེ་གཉེར་ཅིག་སྡེ་ཚན་ཅིག་ལ་བསྒྱུར་ནས་དཔེ་ཆ་བཞག་ན་ང་ཚོ་ད་ལྟ་ཏག་ཏག་ཏུ་བསྡད་ཀྱི་མ་རེད་དེ། དཔེ་བཞག་ན་རྩིས་ཞིབ་ནང་བཞིན་བྱས་ཁོ་རང་གི་འགན་འཛིན་དེ་ལོགས་སུ་བཏང་ཡ་ཡོད་འཇོག་ཁོ་རང་སྡེ་ཚན་ལོགས་ཀ་ཅིག་བྱས་འཇོག་འོ་དེ་འདྲ་ཅིག་ནས་བསྒྱུར་ཐུབ་ན་ལ་རེད། ཡིན་ན་དེ་ཅིག་ཡིན་ན་བཀའ་ཤག་གིས་ད་ཅིག་ག་རེ་ལབ་དགོས་རེད། ད་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ལ་འདོད་པ་རྩ་བ་ནས་ནི་མི་འདུག་ག་ཚོད་ཡ་ང་ཚོ་གི་འབུལ་ཆ་བཏང་ནས་མར་འབུལ་ཆ་བཏང་བསྡད་ཡ་ཅིག་རེད་མེད་ཞིག་དེ་ཅིག་ཡ་ཁྲིད་ཡ་འདྲ་བོ་ཅིག་དང་སླར་གསོ་བྱེད་ཡ་དང་ཨ་ནི་ཅིག་ད་ལྟ་བར་དུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒང་ལ་དཔེ་ཆ་བཞག་ན་ང་རང་ཚོ་བོད་མིའི་ནང་ལ་དཔལ་འབྱོར་ཡོད་ནི་མང་པོ་ཡོད་རེད། དེ་ཚོ་ལ་དེ་ནང་ལ་དངུལ་བླུག་ཐུབ་ས་རེད་པས། བླུག་གི་ཡིན་པས། གསལ་བསྒྲགས་འདྲ་བོ་སྒུག་དེ་ང་ཚོ་ཞེ་དྲག་དངུལ་མང་པོ་དེ་འདྲ་ད་གལ་མེད་དེ་ཁྲལ་ཕྲན་བུ་ཅིག་ཡོད་ན་ད་ཅིག་བླུག་དགོས་བསམ་སོང་ཡ། ཁྱོན་ནས་མི་འདུག་ཡ། མར་གཡར་ཡ་དེ་ཡ་ཡང་བསྐྱར་ང་རང་ཚོ་ཁྲིམས་དང་ཏག་ཏག་བསྡད་ཡོད་མེད་ཀྱི་གནས་སྟངས་ཀྱི་སྡེ་ཚན་དེ་འདྲ་ནས་མར་གཡར་བསྡད་ཀྱི་འདུག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དངོས་གནས་བྱས་ན་ཁྲིམས་དང་ལྡན་པའི་ཐོག་ནས་མར་གཡར་ཡ་དེ་མ་ཡིན་ཀྱང་ཡང་ཅིག་ཟུར་དུ་བ་ཅིག་ནས་ཅིག་ཡོད་རེད། ད་དེ་ཚོ་ཚང་མ་མང་པོ་ལབ་དགོས་མ་རེད་ཡ། མང་པོ་མགོ་ཚོས་ནས་ཅིག་ཚུད་དགོས་དེ་འདྲ་ཅིག་ནས་མར་གཡར་མ་ཆོག་ས་འདྲ་བ་ཅིག་ནས་ལ་མར་ཅིག་དེ་བཅུ་རིགས་འདྲ་ཅིག་རྒྱག་གཡར་ཐུབ། ད་གཡར་ཆོག་ས་ད་ཁྲིམས་དང་ལྡན་པ་གི་གཡར་ས་དེ་ནས་ཅིག་ཀུང་སི་འདྲ་བ་ཅིག་བྱེད་དུས་ད། ད་རེས་དྲི་བ་ལབ་ན་མི་འདུག་ད་བསམ་ཚུལ་ལབ་ན་མི་འདུག་ད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ད་ག་རེ་བྱེད་འདོད་ཡོད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ད་རེས་ཅིག་ཁྱེད་དངོས་གནས་ག་རེ་ལྟ་འདྲ་བོ་ཡིན་ན་ཁྲིད་འདོད་མེད་པ་ཡིན་ན་ཁྲིད་འདོད་མེད་ལབ་བཞག་ན་ཨ་ནི་དེ་ཤིང་བཟོ་གི་ང་ཚོ་ཡང་བསམ་སྣང་ཅིག་བཏང་ཡ་རེད། ཡང་སེ་ཡང་སེ་གྲོས་ཚོགས་དེ་ནས་ཞུ་དུ་མ་དགོས་པ་ཅིག་བྱུང་རོགས་བྱེད་ན་བསམ་གི་འདུག་ཐུགས་རྗེ་ཆེ། གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་དང་འབྲེལ་བའི་གི་ལས་བསྡོམས་སྒང་ལ་ཡང་དྲི་བ་ཚོ་ལན་འདེབས་ཞུ་ཆོག་པ་བྱེད། བཀུར་འོས་སྤྱི་འཐུས་གཅིག་གིས་ དཔལ་འབྱོར་ལས་ཁུངས་དཔྱ་ཁྲལ་ཚན་པས་དང་བླངས་དཔྱ་དངུལ་གསར་བཟོའི་ལས་དོན་ལ་ཡང་ས་གནས་ལ་བཅར་བའི་འབྲེལ་བ་ཐོག་ནས་ངག་བརྗོད་གནང་བ་རེད། གྲོས་ཚོགས་ཚོགས་དུས་དེའི་གོང་མ་དེའི་སྐབས་ལ་མང་པོ་ཅིག་ངག་བརྗོད་གནང་སོང་། ལས་བྱེད་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ཧུར་ཐག་འབད་ཐག་གནང་བྱས། དུས་ཚོད་ལ་ལྟོས་མེད། དཀའ་ངལ་ལ་ལྟོས་མེད། ཨ་ནི་མཚན་ཕྱི་པོ་བར་དུ་འདུག་བྱས་ནས་ལས་ཀ་བྱས་བསྡད་པ་འདི་གིས་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ལས་བྱེད་ཀྱི་ལས་ཀ་བྱེད་སྟངས་ལ་ཡང་རྒྱུན་ལྡན་ནས་ཅིག་མ་གཟིགས་མཁན་དེ་ཚོས་ཀྱི་ཨ་ནི་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་ཤག་ས་གནས་མང་པོ་ཅིག་ཕྱིན་པ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚང་མ་དེ་འདྲས་ཡིན་པ་ཡིན་ན་ད་དཔེ་ཡག་པོ་རེད་ཟེར་ནས་འདུག་བྱས་ནས་གསུང་མཁན་བྱུང་སོང་། དེ་ཡིན་པའི་སོང་ཙང་གྲོས་ཚོགས་ཚོགས་དུས་སྔོན་མ་དེའི་སྐབས་ལ་ཞུས་པ་ཡིན། ད་ལྟ་དེ་ཞུས་པ་ཡིན། མིག་དཔེ་ཡག་པོ་ཅིག་བཞག་ཤག་སྤྱི་ཚོགས་ནང་ལོགས་ལ་ཡང་བག་ཆགས་ཡག་པོ་ཞིག་བཞག་ཤག་ཟེར་ནས་ཞུ་གི་ཡོད། དེ་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དེ་ནས་གནད་དོན་གཞན་པ་དེ་ཨ་རི་ལ་ཡ་བོད་མི་དེ་ག་དེ་གནས་སྤོ་བྱེད་ཡ་འགོ་བཙུགས་པ་ནས་བྱས་བྱས་ད་ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་བཙུགས་ཐུབ་ཡོད་པ་དང་། གཟའ་མཇུག་སློབ་གྲྭ་མང་པོ་བཙུགས་ཐུབ་ཡོད་པ། དེ་ཚོའི་ནང་ལོགས་ལ་ད་ལྟ་ཡང་ཕྲན་བུ་ཕྲན་བུ་དཀའ་ངལ་འཕྲད་བསྡད་ཡོད་ཀྱི་ཡོད་པའི་གནས་སྟངས་ཚོ་ཅིག་གསུངས་པ་རེད། ས་ཆ་གཉིས་ཅིག་དཔེ་བཞག་བྱས། ད་ད་ལྟའི་རིང་ག་ལ་ང་ཚོའི་ས་གནས་ཚང་མ་ལ་ཕྱིན་པ་རེད། ས་གནས་ཁག་ཅིག་ལ་གནས་སྟངས་ཡག་པོ་ཡོད་རེད། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོས་ཀྱི་འགན་འཁྱེར་བྱས། ཨ་ནི་ཚོང་གི་སྡེ་ཚན་རེད། དེ་ཚོ་ལ་འབྲེལ་བ་བྱས་བྱས་གཟའ་མཇུག་སློབ་གྲྭའི་འགྲོ་སོང་བཏང་ཡ་ཚོའི་འབེལ་འབེལ་ལྷུག་ལྷུག་བཟོ་འདྲ་བྱས་བྱས། དཔེར་ན་སན་ཧྥ་རན་སིས་ཀོ་བཟོ་འདྲ་ཕྱིན་པ་ཡིན་ན་དེ་ཚོའི་ནང་ལ་ཡག་ཐག་ཆོད་འགྲོ་ཞིག་འགྲོ་བསྡད་ཡོད་རེད། ས་ཁུལ་ཁག་ཅིག་ལ་ནི་ས་གནས་ཀྱི་སྲིད་གཞུང་དང་དབུས་གཞུང་ནས་ཡང་རག་ཡག་གི་ཐབས་ཤེས་དེ་འདྲ་བྱས་བྱས་ཡག་ཐག་ཆོད་འགྲོ་འདུག་འདུག་ཨ་ནི་འཛིན་ཁང་འཚོགས་ས་ཡོད་དང་མེད་ཀྱི་དཀའ་ངལ་དེ་ད་མང་པོ་ཅིག་ཡོད་རེད། དེ་ད་ལྟ་ལམ་སང་ཡང་འཛིན་ཁང་འཚོགས་ས་དེ་སོ་སོ་རང་གི་ཅིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ས་ཆ་བདག་དབང་ཡོད་པ་ས་ཆ་ཉོ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འདི་ཡང་ད་ལྟ་རིང་ག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་གནས་བབ་ཡོད་མེད་དང་། བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ནའི་མཐུན་འགྱུར་སྦྱར་ཐུབ་ཡ་གི་གནས་སྟངས་ཡོད་མེད་དེ་བསམ་བཏང་དགོས་ཡ་ཅིག་རེད། ད་ལྟ་ཚོགས་ཁང་འདི་ནང་ནས་ཡོད་པའི་གི་བཀུར་འོས་སྤྱི་འཐུས་གཅིག་གིས་སྔས་མ་འབྲེལ་བ་ཅིག་གནང་སོང་། ཨ་རིའི་ནང་ལོགས་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོར་རོགས་པ་བྱས་ཏེ། ང་ཚོ་ཨ་རི་གཞུང་དང་གྲོས་ཚོགས་ལ་ཅིག་ཞུས་ན་ག་འདྲ་བྱེད་ཀྱི་རེད་ཟེར་ནས་ཅིག་གསུངས་སོང་། ངས་དེ་དུས་ཞུས་པ་ཡིན། ད་ཨ་ལེ་ད་ལྟ་རིང་ག་ལ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྡུག་ལྟ་དགོས་ས་དེ་གཙོ་བོ་དེ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཆགས་ཀྱི་འདུག་ཡང་གལ་སྲིད་དེ་འདྲས་ཅིག་ཞུས་བྱས་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ལ་དེ་ནས་ཚུར་གནང་བསྡད་ཡ་དེ་ལ་ཡ་དོ་ཕོག་འགྲོ་གི་ཡོད་པ་ཡིན་ན་ནི་དེ་མ་གནང་ན། ཡང་དེའི་འཕར་མ་དེ་འདྲས་རག་ཡ་ཡོད་པ་ཡིན་ན་ནི་ཁོ་ག་རེ་ཡིན་ན་གནང་ཆོག་གི་རེད། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ཅིག་གསུངས་སོང་། Congressional funding ད་ངས་ཚིག་དཀྱིལ་དེ་ཞེ་དྲག་གོ་མ་སོང་། Congressional funding ཟེར་ཡ་དེ་གྲོས་ཚོགས་ནས་བཀའ་འཁྲོལ་སྤྲད་བྱས་གནང་དགོས་ཡ་ཅིག་རེད། དེ་ཡིན་དུས་ད་ལྟའི་གནས་སྐབས་ལ་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ད་དགོས་མཁོ་ཆེ་ཡ་དེ་རྒྱ་གར་དང་བལ་ཡུལ་ནང་ལ་ཆགས་ཀྱི་ཡོད་དུས་ཙམ་པ་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཟེར་དགོས་རེད། ད་ང་ཚོ་ནུས་པ་གང་ཡོད་པ་དེ་གས་དེ་དེའི་ནང་ལོགས་ལ་ཡ་ཅིག་བཏང་བྱས་འདིའི་སྤྱི་ཚོགས་དེ་ག་ལ་གང་འཚམ་ཞིག་ཡར་རྒྱས་བཏང་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་ཚོའི་ཐོག་ལ་ཡང་རོགས་བྱེད་ཐུབ་ཡ་འདུག་པས། ག་འདྲས་སེ་ཐུབ་དེ་རིམ་པ་འདྲ་པོ་ཅིག་ད་ལྟའི་བཀའ་ཤག་གིས་བསམ་བློ་དེ་འདྲ་ཞིག་བཏང་བསྡད་ཀྱི་ཡོད་ཟེར་ནས། དེ་ཞུ་ཡ་ཡིན། ད་ད་ལྟ་རྡོག་རྡོག་ག་རེ་གསུང་གི་ཡོད་ཟེར་ན་བཀུར་འོས་སྤྱི་འཐུས་ཀྱི་ཐབས་ལམ་ཡོད་རེད། ཐབས་ལམ་གཅིག་དེ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཡ་ད་དངུལ་སྦྱིན་རག་ཡག་གི་ཨ་ནི་འཆར་གཞི་བཟོ་སྟངས་དང་དེ་ཚོའི་ཐོག་ལ་ཡ་ཟབ་སྦྱོང་ཅིག་སྤྲད་ཐུབ་ན་ཟེར་ནས་འདི་གསུངས་པ་རེད། ད་ད་ལྟ་ལམ་སང་དེ་ཉི་མ་གཉིས་ནང་ལོགས་ལ་འགྲུབ་ཐུབ་ཀྱི་ཡོད་མེད་མི་ཤེས། ཡིན་ནའི་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་དེ་ཁ་སང་གྲོས་ཚོགས་ལ་ཅིག་ཞུས་པ་ཡིན། ཕྱི་ཟླ་12ཀྱི་ཚེས་8དང་9ལ་ཡ་ཚོགས་ཡག་གི་ཐུགས་གཏན་འཁེལ་བསྡད་ཡོད་རེད། ཨ་ནི་སྐབས་དེ་དུས་ཡང་ལས་རིམ་ནང་ལོགས་ལ་བཅུག་ན་ཡོང་གི་འདུག་པས། ཡང་མིན་ན་ཉི་མ་ཕྱེད་ཀ་ཞིག་ཐེ་བ་ཚོགས་དགོས་ཀྱི་འདུག་པས། དེ་འདྲའི་ཅིག་དོན་གཅོད་མཉམ་དུ་ཕྱི་དྲིལ་ལས་ཁུངས་བརྒྱུད་ནས་འབྲེལ་བ་ཞུས་ནས་ཨ་ནི་ང་ཚོ་དེ་དེ་འདྲ་ཅིག་ཟབ་སྦྱོང་ཅིག་སྤྱི་ཟླ་12རང་ལ་ཚོགས་ཐུབ་ཀྱི་འདུག་པས། གང་ལྟར་ད་འགྲོ་སོང་བཏང་བའི་ཞོར་རེད། ཁོང་ཚང་མ་ལོ་ཕན་ཕེབས་ཀྱི་ཡོད་རེད། ཡང་བྱང་ཨ་མི་རི་ཀའི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་འདྲ་བོ་ཅིག་ལ་སྒུག་བསྡད་དགོས་ཀྱི་ཡོད་ན་ཡང་ལོ་རྗེས་མ་བར་དུ་སྒུག་བསྡད་དགོས་ཡག་གནས་སྟངས་ཆགས་ཀྱི་ཡོད་དུས་དེ་འདྲའི་གི་ཐབས་ལམ་ཅིག་འདུག་པས་མི་འདུག་པས། འདི་ལྟ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ད་དེའི་ནང་ལོགས་ནས་ད་སྤྱི་བཏང་གི་ཨ་མི་རི་ཀ་ནང་ལོགས་ལ་ཡིན་པ་ཡིན་ནའི་མངའ་སྡེ་སོ་སོ་སོའི་གི་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་མི་འདྲ་མི་འདྲ་ཡོད་ཀྱི་རེད་དེ། ཡིན་ནའི་མངའ་སྡེ་ཁ་ཤས་ནང་ལོགས་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚོས་གི་ ཐབས་ཤེས་ཡག་པོ་བྱེད་ཐུབ་ཀྱི་ཡོད་པ་དེ་ཚོ་ལ་དཔེ་བླངས་ནས། ད་སྔས་མ་ནས་ང་དོན་གཅོད་ཡིན་པའི་སྐབས་ནས་བྱས་ནས་ང་ཚོ་ལབ་བསྡད་ཀྱི་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇིའི་སྐད་ནང་ལ་ཡང་best practices་ལབ་ནས་སྔས་མའི་གི་སྒྲིག་འཛུགས་ཅིག་དང་གང་ཟག་ཅིག་ལས་ཀ་བྱས་བཞག་དེ་འདྲ་ཡོད་པ་ཡིན་ན། དེ་ནས་ཉམས་མྱོང་བླངས་བྱས་ང་ཚོ་གཞན་པ་ལ་ཡང་དཔེ་ལྟ་ཐུབ་ཡ། ག་འདྲ་འདུག་ཁེ་ན་ཌ་ཡིན་པ་ཡིན་ནའི་ཁེ་ན་ཌ་གནས་སྟངས་ཚང་མ་གཅིག་པ་རེད་མི་འདུག་ཀེལ་ག་རི་འདྲ་བོ་ཡིན་ན་མངའ་སྡེ་གཞུང་ལ་ཞུ་ས་མང་པོ་འདུག་ད་དེ་ཚོ་ཞུ་ས་ཤེས་དང་མི་ཤེས་དང་དེ་འདྲའི་གི་གནས་སྟངས་དང་། ཨ་ནི་ཅིག་རོགས་ཚོགས་ལ་འབྲེལ་བ་བྱེད་ཐུབ་དང་མི་ཐུབ་དང་། དཀའ་ལས་རྒྱབ་ཐུབ་དང་མི་ཐུབ། དེ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཁྱེར་མཁན་ཚང་མ་ལོ་གླ་ཆ་ཡོད་མ་རེད། སྐབས་རེ་རྙོག་དྲ་མང་པོ་ནང་ལོགས་ལ་ཡ་ཚུད་དགོས་ཡ་དང་། སྐབས་རེ་མི་མང་ཁ་རྡུང་བཟས་དགོས་ཡ་དང་། དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་ཨ་ནི་ཡང་སྐབས་རེ་ས་གནས་ལ་ཡ་རྒྱུན་ལས་བྱེད་མཁན་མེད་པའི་དཀའ་ངལ། ཁ་ཤས་ལ་ནི་འཚང་ཁ་ཡོད་བསྡད་པའི་དཀའ་ངལ། ད་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་དེ་ཚོ་ད་དེང་སང་ད་ལྟ་ཉེ་ཆར་འདུག་སེ་འགྲོ་བའི་སྐབས་དེ་ལ་ཡང་སྔས་མ་མེད་ས་དེ་བ་ལས་ཡང་ཡག་པོ་ཆགས་བསྡད་པའི་གནས་སྟངས་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་བོད་རིགས་ཚོགས་པ་སོ་སོ་སོའི་གི་གནས་སྟངས་མི་འདྲ་མི་འདྲ་ཡོད་རེད་ཟེར་ནས། དེ་གཅིག་དང་། ང་ཚོ་རང་ཁ་རང་གསོ་བྱེད་དགོས་ཡ་གི་དེའི་སྐོར་དེ་གསུངས་པ་རེད། ང་ཚོས་ད་དམིགས་ཡུལ་འདི་རང་ཁ་རང་གསོ་ཟིན་གྱི་ཡོད་རེད། ད་ལྟ་དཔལ་འབྱོར་ཐབས་ཤེས་བྱས་བཞག་པ་དེ་ཚོ་གིས་འདི་ག་ཞིག་ཐབས་ཤེས་བྱས་བཞག་ཡོད། འདི་ག་ཞིག་རག་སོང་ཟེར་ནས་ང་ཚོ་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་འདྲ་ཞེ་དྲག་བྱེད་ཀྱི་མེད། དེ་བྱེད་མི་དགོས་ཡ་རྒྱུ་མཚན་དེ་ཁ་སང་གྲོས་ཚོགས་ནང་ལ་ཞུས་པ་ཡིན། ང་ཚོ་དཔལ་འབྱོར་འདུ་འགོད་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་མ་རེད། ང་ཚོའི་འཐབ་རྩོད་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་དོ་སྣང་གཙོ་བོ་དེ་འཐབ་རྩོད་ཀྱི་གནད་དོན་སྒང་ལ་སླེབས་དགོས་ཡ་དང་། དཔལ་འབྱོར་འདུ་འགོད་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་དེ་ནི་བཀའ་ཤག་གི་གྲོས་ཚོགས་ལ་ཞུ་ཡོང་གི་རེད། ད་ལྟ་དཔལ་འབྱོར་འདུ་འགོད་ཀྱི་དཀའ་ངལ་ཆེན་པོ་དེ་འདྲ་གང་ཡང་མེད། ད་ལྟའི་དུས་ཚོད་དེ་ལ་བོད་མིའི་སྒྲིག་འཛུགས་བཙུགས་པ་ནས་བྱས་རྗེས་དངུལ་གྱི་འགྲོ་གྲོན་མང་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་དུས་ཚོད་དེ་ང་ཚོ་མི་མང་ཞབས་ཞུ་ཡ་ལ་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་ཡ་དང་། ད་བཀུར་འོས་སྤྱི་འཐུས་ཀྱི་རེ་བ་འདི་གང་ལྟར་ལོ་10འི་ནང་ལོགས་ལ་ཨ་ནི་བརྒྱ་ཆ་50ཞིག་རང་ཁ་རང་གསོ་བྱེད་ཐུབ་ཡ་དང་། ཨ་ནི་ལོ་15ནང་ལོགས་ལ་བརྒྱ་ཆ་90རང་ཁ་བྱེད། ད་འདི་ག་ཚོད་ཐུབ་ཀྱི་ཡོད་མེད་ཟེར་མཁན་འདི་བཀུར་འོས་སྤྱི་འཐུས་ཀྱི་དགོངས་པ་རེད། ད་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། འབད་བརྩོན་བྱེད་པ་ལ་ད་མཐའ་མ་འགྲོ་ས་འདི་ང་རང་ཚོ་བོད་པས་ཀྱི་བོད་པ་ལ་ཡ་ག་འདྲས་ཅིག་ཡང་མིན་ན་བོད་མིས་ཀྱི་བོད་མིའི་སྒྲིག་འཛུགས་ལ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ད་རང་ཁ་རང་གསོ་ཆགས་ཡ་གི་ལམ་ཁ་དེ་ཡོད་རེད་མ་གཏོགས་ཅིག་གི་གཞན་པ་ལ་ལག་པ་བརྐྱངས་བསྡད་པ་ཡིན་ན། བོད་རིགས་མ་ཡིན་པ་སུ་གཅིག་ལག་པ་བརྐྱངས་བསྡད་པ་ཡིན་ནའི་ང་ཚོ་གཞན་པ་ཅིག་ལ་བརྟེན་བསྡད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་པ་དང་། དེ་སྔ་ཡང་ཞུ་རྒྱུ་བྱུང་། ད་ང་ཚོ་སྔོན་རྩིས་ནང་ལོགས་ནས་ཡར་མར་ཅིག་བྱས་ཡོང་དུས་སྤྱི་སྙོམས་ནས་བརྒྱ་ཆ་9ཅིག་བོད་པ་ཚོ་བསྡུ་གི་ཡོད་རེད། བརྒྱ་ཆ་91ཅིག་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཕྱི་ལ་ཡ་ལག་པ་མ་བརྐྱངས་རང་བརྐྱངས་བཟོ་འདྲ་པོ་ཅིག་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ས་གནས་ཕྱོགས་ཕྱོགས་ཕེབས་ནས་རེད། སྤྱི་ཚོགས་ཀྱི་བདེ་དོན་དང་ཐོག་ལ་ཡིན་པ་ཡིན་ནའི་འདི་བྱེད་དགོས་ཀྱི་འདུག་འདི་བྱེད་དགོས་ཀྱི་འདུག་ཟེར་ནས་བཀའ་མང་པོ་གནང་གི་ཡོད་རེད། དེ་ཚོ་ཚང་མ་ལོག་ལ་འགྲོ་སོང་བཏང་ཡ་ཞིག་དགོས་ཀྱི་ཡོད་རེད། དེ་གའི་ཚང་མ་ལོག་ད་ལྟའི་གི་འགྲོ་སོང་དེ་ལ་བལྟས་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་གནས་སྟངས་འདི་འདྲའི་ཅིག་ལ་ཡ་ད་མྱུར་པོ་འདི་ག་ཞིག་སླེབས་ཐུབ་ཀྱི་ཡོད་མེད་མི་ཤེས་ཏེ། ད་འདིའི་སྤྱི་ཚོགས་ཀྱི་གནས་བབ་དང་། ཨ་ནི་མང་ཚོགས་ཀྱི་བསམ་བློ་བཏང་སྟངས་མང་པོ་ཞེ་པོ་ཅིག་ལ་རག་ལས་ཀྱི་ཡོད་རེད། ཨ་ནི་འགོ་ཁྲིད་ཐུབ་པ་ཡིན་ན་ང་ཚོ་དེ་སྒང་ནས་ཡོང་མཁན་ནས་མར་འགོ་ཁྲིད་བྱས། ང་རང་ཚོ་གིས་ཞལ་འདེབས་ག་ཚོད་རྒྱབ་ཐུབ་ཀྱི་འདུག་དེ་འདྲ་ཞིག་བྱས་པ་ཡིན་ན་ལོ་རྟག་པར་རེ་ཞིག་ཨ་ནི་དེ་ནས་མར་འགོ་བཙུགས་བྱས། ཨ་ནི་རང་ཁ་རང་གསོ་གི་ལམ་ཁ་སྒང་ལ་མི་མང་གཞན་པ་ལས་དཔེ་བལྟ་ཡག་འདྲ་པོ་ཅིག་ཏན་ཏན་ཡོང་སྲིད་པ་རེད་བསམ་གྱི་འདུག་ཡིན་ནའི་བརྒྱ་ཆ་གསུངས་བཞག་པ་དེ་གས་དེ་མཐའ་གཅིག་ཏུ་ང་ཚོ་དེ་འདྲས་སྒྲུབ་ཐུབ་ཀྱི་རེད་སྒྲུབ་ཐུབ་ཀྱི་མ་རེད་ཟེར་ཞུ་ཤེས་ཀྱི་མ་རེད། ཅི་རྩ་བའི་ཆ་ནས་ད་ལྟའི་བཀའ་ཤག་སྐབས་16གིས་ད་ལོ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་ཅིག་གི་དུས་ཡུན་ལྷག་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ཕུགས་རྒྱང་རིང་པོའི་གི་དགོངས་པ་དེ་ང་ཚོ་ཡིན་ནའི་ད་ག་རང་བསམ་སྟངས་འགྲོ་བསྡད་ཀྱི་ཡོད་ཟེར་ཞུ་ཡ་གཅིག་དང་། བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ཡ་རྒྱལ་ཁབ་ཡར་རྒྱས་འགྲོ་བ་ལ་ཡ་ད་དཔལ་འབྱོར་གྱི་མཐུན་རྐྱེན་དགོས་ཀྱི་ཡོད་རེད། མི་ཆ་གི་མཐུན་རྐྱེན་དགོས་ཀྱི་ཡོད་རེད་གསུང་ཡ་དེ་བདེན་པ་རེད། དཔལ་འབྱོར་གྱི་མཐུན་རྐྱེན་ཐོག་ནས་ད་ལྟ་ག་ལ་གང་འཚམ་ཡག་ཐག་ཆོད་འདྲ་བོ་ཞིག་འགྲོ་བསྡད་ཡོད། མི་ཆའི་གི་མཐུན་རྐྱེན་དེ་ད་ང་རང་ཚོ་དེ་རྡ་རམ་ས་ལ་གཅིག་པུ་ལ་གཟིགས་པ་ཡིན་ནའི། བོད་ནས་ཕེབས་མཁན་གྱི་མི་རབས་འདི་ད་ཕལ་ཆེར་འཛིན་སྐྱོང་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་ལྷག་ཡོད་མ་རེད། མང་ཆེ་བ་ཅིག་ང་ཚོ་བཙན་བྱོལ་ནང་ལ་སྐྱེས་བཞག་པ་དང་། ཨ་ནི་ཕྱིས་སུ་བོད་ནས་80་གྱ་གྲངས་དང་90་གོ་གྲངས་ནང་ཕེབས་བཞག་མཁན་གྱི་བོད་ནས་ཕེབས་བཞག་མཁན་དེ་ཚོ་ད་འགན་བཞེས་བྱས། ཐོག་མ་59ནས་ད་59སྔོན་ལ་སླེབས་སྐྱོར་གྱི་བོད་པའི་ད་ཕལ་ཆེར་མི་རབས་ང་ཚོ་འཛིན་སྐྱོང་ནང་ལོགས་ལ་ལྷག་ཡོད་མ་རེད། དྲུང་ཆེའི་ནང་ལོགས་ལ་ཡིན་པ་ཡིན་ནའི་དྲུང་ཆེ་རྒན་པ་ཚོ་ད་དགུང་ལོ་58 59དེ་ག་ཅིག་ཕེབས་ཀྱི་ཡོད་རེད། དྲུང་ཆེ་གཞོན་པ་ཚོ་52 53། གཞོན་ཤོས་ཚོ་46དེ་འདྲས་ཡོད་པ་དེ་འདྲའི་གནས་སྟངས་རེད། ད་ཁོང་རྣམ་པ་ཚོ་ལོ་མང་པོ་ཕྱག་ལས་གནང་བྱས་ཉམས་མྱོང་ག་ལ་གང་འཚམ་བསགས་ཡོད་རེད་དེ། ད་ལས་བྱེད་གསར་པ་འཛུལ་མཁན་དཀོན་རུ་འགྲོ་ཡ་དང་། ལྷག་པར་དུ་ལས་བྱེད་རྒན་པ་རྣམས་ཞིག་དྲུང་གཞོན་ཟུང་དྲུང་དེའི་གནས་རིམ་ཚོ་ལ་ཡ་གསར་པ་འཛུལ་མཁན་དཀོན་པོ། ལས་བྱེད་དེ་གའི་མན་ཆད་ལ་ཡིན་པ་ཡིན་ནའི་པ་ར་ཅི་ལ་ཡ་ཡིག་རྒྱུགས་བཏང་དུས་ཙམ་པ་ལ་མ་རག་པའི་དཀའ་ངལ་དེ་འདྲའི་ འཕྲད་བསྡད་ཡ་དང་ད་ད་ལྟ་ཡང་ཨོ་ཙི་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་མིའི་ནུས་པའི་སྒང་ལ་ཡང་ད་ད་ལྟ་དུས་ཚོད་མང་པོ་ཞེ་པོ་ཞིག་བཏང་གི་ཡོད་རེད། ད་རེས་བཀའ་ཤག་སྐབས་16་གི་ཨ་མི་རི་ཀའི་གཞུང་གི་ངོས་ནས་འགྲོ་སོང་མང་པོ་ཞིག་བཏང་གི་ཡོད་རེད། མིའི་ནུས་པ་གོང་མཐོར་སྤེལ་ཡ། སྒྲིག་འཛུགས་ཀྱི་ནུས་པ་གོང་མཐོར་སྤེལ་ཡ། དེ་ཚོ་སྒང་ལ་མང་པོ་ཞིག་བཏང་གི་ཡོད་རེད། ཡིན་ནའི་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་གསུང་ཡ་དེ་གཙོ་བོ་དེ་ད་ཕ་མ་དང་ཕྲུ་གུའི་བར་གྱི་འབྲེལ་བ་དང་གསོ་སྐྱོང་བྱེད་སྟངས་ཀྱི་སྐོར་ལ་ཡ། བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་བྱུས་ཅིག་ཡོད་རེད་ཡོད་མ་རེད་ཟེར་ནས། ད་ད་ལྟ་བར་དུ་ཡོད་བསྡད་པ་དེ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཕྲུ་གུ་ཆུང་ཆུང་ཚང་མ་ལོ་ཕ་མའི་ཉེ་འཁྲིས་ལ་བསྡད་དགོས་ཡ་གི་སྲིད་བྱུས་དེ་ཡོད་ཡོད་པ་རེད། སློབ་གྲྭ་ཁག་ལ་ཡིན་པ་ཡིན་ནའི་གཞིས་ཆགས་ཆེ་ཆུང་ལ་མ་ལྟོས་པའི་གི་ཕྲུ་གུ་གྲངས་15འི་སྒང་ལ་ཡོད་པ་ཡིན་ན། ཨ་ནི་སློབ་གྲྭ་དེ་ད་ང་ཚོ་འགྲོ་སོང་ག་ཚོད་འགྲོ་གི་ཡོད་པ་ཡིན་ནའི། དགེ་རྒན་དང་འཛིན་སྐྱོང་གི་འགྲོ་སོང་འཕར་མ་ག་ཚོད་འགྲོ་གི་ཡོད་པ་ཡིན་ནའི། ཨ་ནི་བོད་མིའི་རུབ་སྡོད་གཞིས་ཆགས་དེ་གའི་ནང་ལོགས་ལ་ཡང་གནས་ཐུབ་ཡ་གི་འབད་བརྩོན་དེ་མུ་མཐུད་བྱེད་མུས་རེད། ཕྱི་རྒྱལ་ཁག་ལ་ང་ཚོ་འགྲོ་བའི་སྐབས་ལ་སློབ་གསོ་རྒྱག་གི་ཡོད་རེད། དཔེར་ན། ཕྱི་རྒྱལ་ལ་ཡོད་མཁན་ཚོ་ལྷག་པར་དུ་ཕྲུ་གུ་ཆུང་བའི་སྐབས་ལ་ཕ་མའི་རྩ་ལ་ཉར་ཚགས་བྱེད་པའི་སྐབས་ལ་བོད་སྐད་གོ་ཐུབ་ཡ་དང་། ཟ་སྐད་འཐུང་སྐད་བཤད་ཐུབ་ཡ་གི་གནས་སྟངས་ཡོད་རེད། དེ་ནས་ཏོག་ཙམ་ཆེ་རུ་ཆགས་སློབ་གྲྭ་ལ་འགྲོ་ཡ་འགོ་ཚུགས་ཡོང་དུས། ཨ་ནི་བོད་སྐད་ཡང་ཉུང་དུ་བརྒྱབ་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཆགས་ཀྱི་ཡོད་དུས། ཨ་ནི་བོད་པའི་སྐད་ཡིག་སྲུང་སྐྱོབ་ཁོ་རང་བྱེད་དགོས་ཀྱི་ཡོད་ན་ནང་ལ་ཡིན་ངེས་པར་དུ་ཕ་མས་ཀྱིས་བོད་སྐད་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་ག་དུས་ནས་དུས་བཞིན་ཞུ་བསྡད་ཀྱི་ཡོད། ཨ་ནི་བོད་སྐད་ཙམ་དུ་མ་ཡིན་པའི་གི་བོད་པའི་གི་བོད་མི་རིགས་ད་དང་འབྲེལ་བ་ཡོད་པའི་གི་བཟང་སྤྱོད་དང་དེ་གའི་དེ་ངེས་པར་དུ་བསླབ་ན་མ་གཏོགས་ཅིག་གི་སྔས་མ་ནས་ཞུ་བསྡད་ཀྱི་ཡོད། སློབ་སྦྱོང་ཡག་པོ་ཡོད་པ་ཡིན་ནའི་སྤྱོད་པ་ཡག་པོ་མེད་པ་ཡིན་ན། ཁོ་སྤྱི་ཚོགས་ནང་ལོགས་ལ་ཡང་མཐོང་བ་ཡོང་ཡ་ཡོད་མ་རེད། སྤྱི་ཚོགས་ལ་ཕན་ཐོགས་པའི་གི་བྱ་ལས་ཅིག་སྒྲུབ་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་དུས། དེ་ཚོ་ཕྲན་ཁ་དེ་གལ་ཆེན་པོ་ཡིན་པ་དེ་ཤེས་ཀྱི་ཡོད། ད་སྲིད་བྱུས་རང་གི་ངོ་བོ་ཐོག་ནས་ཡིག་ཆ་བཟོ་ཡོད་རེད་པས་ཟེར་ན་ཟུར་དུ། དེ་འདྲའི་བཟོ་བ་དེ་འདྲའི་གང་བྱུང་ཡོད་མ་རེད། ད་ལྟ་ལས་ཀ་ག་རེ་བྱེད་བསྡད་ཀྱི་ཡོད་པ་དེ་ཕ་མ་དང་ཕྲུ་གུ་གཉིས་ཡག་པོ་ཡོང་ཡ་དང་། ད་ལྟ་འཕྲོད་བསྟེན་ལས་ཁུངས་ནས་ཆ་བཞག་གི་ཡིན་ན། འཕྲོད་བསྟེན་དང་འབྲེལ་བ་རེད་དེ། ཡིན་ནའི་མ་དང་བྱིས་པའི་གི་ལས་གཞི་དེ་སྔ་བྱུང་མ་མྱོང་བའི་ད་ང་ཚོ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཕྲུ་གུ་གསར་བཙས་རེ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 ་ལ་ཡ། ཨ་ནི་ཕྲུ་གུ་དེ་ཚོ་བེད་སྤྱོད་བཏང་ཡ་གི་ད་དེང་སང་15000ཞིག་གི་ཅ་ལག་ཉོས་བྱས་དེ་ཚོ་ཕུལ་གྱི་ཡོད་རེད། ཕ་མ་མ་གི་ཟས་བཅུད་ལས་ཕན་ཡག་གི་རོགས་སྐྱོར་བྱེད་ཀྱི་ཡོད་རེད། ཕྲུ་གུའི་ཟས་བཅུད་ལས་ཕན་ཡག་གི་རོགས་སྐྱོར་བྱེད་ཀྱི་ཡོད་རེད་དེ། ད་ལྟ་བར་དུ་ད་བྱས་བཞག་པའི་ནང་ལོགས་ནས་ད་ལྟའི་དུས་ཚོད་དེ་ལ་བཀའ་ཤག་གི་འཆར་འབུལ་ཞུས་གྲོས་ཚོགས་བཀའ་འཁྲོལ་གནང་ནས་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད། ད་མ་འོངས་པ་སྲིད་བྱུས་དེ་འདྲ་ཅིག་དགོས་ཀྱི་འདུག་དགོས་ཀྱི་མི་འདུག་ད་ང་ཚོ་དེ་ལ་ད་ལྟ་ཉམས་ཞིབ་དང་དེ་འདྲ་བྱས་བསྡད་པའི་སྐབས་ལ་ཡ་ང་ཚོ་ལ་ཞུ་མཁན་མང་པོ་འདུག་གཞོན་སྐྱེས་ཀྱི་སྲིད་བྱུས་དགོས་ཀྱི་འདུག་ད་མ་དང་བྱིས་པའི་སྲིད་བྱུས་དགོས་ཀྱི་འདུག་བུད་མེད་སྲིད་བྱུས་དགོས་ཀྱི་འདུག་མང་པོ་ཞེ་པོ་ཅིག་སྐབས་རེ་སྐབས་རེ་ང་ཚོ་དེ་འདྲའི་རྐྱང་རྐྱང་ཅིག་བཟོས་རྗེས་འཛིན་སྐྱོང་གི་ལས་ཀ་ཁོ་རང་ནང་ལོགས་ལ་མར་ཐིམ་མ་ཚར་ཅིག་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཅིག་གི་ནང་བཞིན་བྱས་ནས་ཡང་བྱེད་སྟངས་ཀྱི་གནས་བབ་དེ་འདྲའི་ད་ཡོང་གི་འདུག་ཡིན་ནའི་ཡང་ཚང་མ་རང་བཙན་ཡོད་པའི་རྒྱལ་ཁབ་ནང་བཞིན་བྱས་ནས་ང་ཚོ་བྱེད་ཆོག་གི་མ་རེད་ཟེར་ཞུ་ཐུབ་པ་དེ་ག་དེ་ང་ཚོ་ཞུ་དགོས་ཀྱི་རེད་པ། ཡང་རང་བཙན་ཡོད་པའི་རྒྱལ་ཁབ་ནང་བཞིན་བྱས་ནས་ང་ཚོ་མཐུན་རྐྱེན་སྦྱར་ཐུབ་ཡ་དེ་དཔེ་མི་སྲིད་ཁག་པོ་རེད་ཟེར་ནས་དེ་ཅིག་ཞུ་བ་ཡིན་ན་བསམ་སོང་། ད་ལྟ་དཔལ་འབྱོར་ལས་ཁུངས་ཀྱིས་དངུལ་བཅོལ་བཞག་པ་ཡིན་ན་བརྒྱ་ཆ་དེ་ག་ཞིག་རག་གི་ཡོད་རེད། ཕྲུ་གུ་གསོ་སྐྱོང་བྱས་པ་ཡིན་ན་ཨ་ནི་བརྒྱ་ཆ་དེ་ག་ཆགས་ཡོད། ད་དེ་རྩིས་སྐོར་སྟངས་དེ་ག་འདྲས་སྐོར་ཡོད་མེད་དེ་ངས་ཤེས་མ་སོང་སྟེ། ཡིན་པ་ཡིན་ནའི་ཁོ་ཡང་སྒྲུབ་བྱེད་ཅིག་ཏན་ཏན་དེ་རྒྱབ་ལོགས་ལ་ཡོད་ཀྱི་རེད། ད་དོན་དག་བརྒྱ་ཆ་གསུང་བ་ཡིན་ནའི་ག་རེ་གསུང་བ་ཡིན་ནའི་ཕྲུ་གུ་གི་འཚར་ལོངས་བྱེད་ཡ་དང་དེ་ཚོའི་ཐོག་ལ་ཡ་ང་ཚོས་ཀྱི་ལྟ་སྐྱོང་ཡག་པོ་བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་དེའི་ཁེ་འབབ་དེ་ཆེ་ཡ་ཡོད་པའི་ད་གནས་བབ་བཟོ་འདྲ་ཅིག་དེ་འདྲའི་ཅིག་ལ་གོ་བ་ལེན་པའི་ཐོག་ནས་བཤད་པ་ཡིན་ན་དེ་དངོས་ཡོད་རང་རེད་ཅེས་ཞུ་ཡ་ཡིན། ཨ་ནི་ཕྱི་རྒྱལ་ལ་འགྲོ་མཁན་ཚོ་དང་བླངས་དཔྱ་ཁྲལ་དང་ད་ལྟ་Unique ID་དེ་བསྒྱུར་བཅོས་གཏོང་དགོས་ཡ་མཐོང་མ་སོང་ཞེས་གསུངས་པ་རེད། ད་ལྟ་ང་ཚོ་འགྱུར་བ་བཏང་བཞག་པ་དེ་དཔལ་འབྱོར་ལས་ཁུངས་ང་ལ་གས་གསུངས་མ་སོང་། ང་ལ་གོ་བསྡུར་བྱས་གས་བྱས་མ་སོང་། དེ་ཙང་འགྱུར་བ་བཏང་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་མེད། སྔ་མོ་སྐད་ཆ་གཅིག་ག་རེ་བྱུང་བ་རེད་ཟེར་ན་Unique ID་དེའི་ནང་ལོགས་ལ་IN་དང་NP ཟེར་ཡ་དེ་ཚོ་དཀའ་ངལ་ཞིག་འཕྲད་ཀྱི་འདུག་ཁ་སང་བལ་ཡུལ་ནས་ཡི་གེ་དེ་གའི་དེ་ལ་NP་བྲིས་བཞག་དུས་ཙམ་པ་ལ་རྒྱ་གར་དེ་བ་སླེབས་ཡོང་དུས་ཙམ་པ་ཁྱེད་རང་རྒྱ་གར་ནས་རེད་མི་འདུག་བ། བལ་ཡུལ་ནས་རེད་འདུག་བ་ཟེར་ནས་ལམ་སང་བལྟས་བྱས་ཚུར་ལབ་ཡོང་གི་འདུག་ཟེར་ཡ་དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་འདུག་ད་བལ་ཡུལ་ལ་NP་དེ་རྒྱབ་དགོས་ཀྱི་འདུག་མི་འདུག་ཟེར་སྐད་ཆ་དེ་བྱུང་བ་རེད། དེ་མ་གཏོགས་ཅིག་གིས་ད་ལྟ་ང་ཚོ་འདི་སྒང་ལ་ཡ་འགྱུར་བ་བཏང་ཡག་གི་བསམ་བློ་དེ་འདྲ་གང་ཡང་ཡོད་མ་རེད། བཀུར་འོས་སྤྱི་འཐུས་ཀྱིས་དེ་འདྲའི་གསན་ཡོད་པ་ཡིན་ན་ཁོ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། དེ་དང་ཞོར་ལ་ཡ་Unique ID་དེ་བརྗེ་པོ་བརྒྱབ་པ་ཡིན་ན། ད་དཔལ་འབྱོར་ལས་ཁུངས་ལ་རྒྱབ་དགོས་ཀྱི་ཡོད་རེད། དེ་གི་དུས་ཚོད་ཀྱི་འགོར་གཞི་དེ་IC་ལས་དུས་ཚོད་མང་ང་འགོར་གཞི་འདུག་འདྲ་བོ་ཞིག་གསུངས་སོང་། དེ་དེ་འདྲའི་འགོར་གཞི་ཡོད་མ་རེད། ད་དེང་སང་ང་ཚོ་ལས་བྱེད་ཚོས་ ལས་ཀ་བྱེད་སྟངས་དང་ལས་དོན་བྱེད་ཕྱོགས་ཀྱི་འགྲོ་ལུགས་དང་ཆ་ཚང་ཅིག་ཚགས་ཚུད་པོ་བཟོས་བྱས་དེ་ག་སྒོར་གཞས་ཆགས་དགོས་ཡ་དེ་འདྲ་ཡོད་མ་རེད། གལ་སྲིད་དེ་འདྲའི་ཨ་ལས་དང་པོ་ID་བརྗེ་པོ་རྒྱག་དགོས་ཡ་གི་ID་ཡུ་ནིག་ID་གི་ཨང་ཀི་དེ་བརྗེ་པོ་རྒྱག་དགོས་ཡ་གི་གནས་སྟངས་དེ་མཐོང་གི་མི་འདུག་གང་ཡོད་པ་ད་ག་རང་གི་སྒྲིག་ཡ་ཅིག་རེད། གལ་སྲིད་དེ་འདྲའི་གསུང་མཁན་ཡོད་པ་ཡིན་ནའི་དུས་ཚོད་དེ་ག་ཞིག་འགོར་གི་ཡོད་པ་ཡིན་ན་ཁ་ཐུག་ཁ་ཐུག་གསུང་རོགས་གནང་། གྲོས་ཚོགས་སྒུག་མ་དགོས་བྱས་བྱས་འཛིན་སྐྱོང་ལ་ཁ་ཐུག་ཁ་ཐུག་གསུང་བ་ཡིན་ན་ང་ཚོའི་དཔལ་འབྱོར་ལས་ཁུངས་ལ་ཡ་དེ་འདྲའི་བྱེ་བྲག་གི་གནས་ཚུལ་དེ་འདྲ་མཁྱེན་པ་དེ་འདྲ་བྱུང་བ་ཡིན་ན་དེ་ལ་ཡ་སྙན་ཞུ་དེ་འདྲ་བརྒྱབ་ཤག་དུས་ཚོད་དེ་ག་ཞིག་འགོར་ཤག་ད་ག་རེ་བྱས་ནས་འགོར་དགོས་ཡོད་གསུང་ཡ་དེ་འདྲ་ཡོད་པ་ཡིན་ན་ཁ་ཐུག་ཁ་ཐུག་གསུང་རོགས་གནང་། ང་ཚོ་དཔལ་འབྱོར་ལས་ཁུངས་ནས་ག་རེ་བྱེད་དགོས་འདུག་གང་མགྱོགས་མགྱོགས་སྟོན་ཡག་གི་ཆེད་དུ་གལ་སྲིད་ཡང་འཐུས་ཤོར་འདྲ་བོ་དེ་འདྲ་འགྲོ་གི་ཡོད་ན། ཡང་སྐབས་རེ་སྐབས་རེ་ལས་བྱེད་ཚོ་དཔེར་ན་ད་ལྟ་དེབ་བཟོ་བའི་སྐབས་དེར་ད་ཡོ་རོབ་ལ་ཁག་ཅིག་ཕེབས་པ་རེད། ཨ་མི་རི་ཀ་ཁག་ཅིག་ཕེབས་པ་རེད། དེ་ལ་ཡང་འབྲེལ་ཡོད་ཀྱི་ལས་བྱེད་མེད་པའི་སྐབས་ལ་ཞུ་མཁན་དེ་འདྲ་བྱུང་ཡོད་ན་ཡང་ཉི་མ་15་20་ཟླ་བ་གཅིག་དེ་རིང་ག་ལ་འབྲེལ་ཡོད་ལས་བྱེད་ཡོད་མ་རེད་བ། དེ་དུས་ཡང་རྗེས་ལུས་ཐེབས་པ་དེ་འདྲ་བྱུང་ཡོད་ན་མ་གཏོགས་གཅིག་གིས་ལས་བྱེད་དེ་ཡོད་པའི་སྐབས་ལ་ཡང་དུས་ཐོག་དུས་ཐོག་ནས་ཡིག་ཆ་ཚང་མ་ཚང་ཡོད་ན། ཆ་རྐྱེན་ནང་བཀོད་ད་ཆ་རྐྱེན་གང་ཡོད་པ་སྒྲིག་གཞི་ནང་གང་ཡོད་པ་དེ་གས་དེ་ཚང་ཡོད་ན་དུས་ཚོད་དེ་ག་འགོར་དགོས་ཡ་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། ད་ག་ནང་བཞིན་བྱས་ནས་Comprehensive ID Policy ཅིག་བཟོ་གི་རེད་བཟོ་གི་མ་རེད་ཟེར་ཡ་དེ་ངས་གོ་ཡ་དེ་ID་cost ཕལ་ཆེར་དེ་མེད་འགྲོ། དེ་འདྲའི་ཅིག་ད་ལྟ་ཡོད་ཡོད་པ་འདྲ་བོ་ཅིག་རེད། ད་ལྟ་ང་ཚོ་དེ་དང་བླངས་དཔྱ་དངུལ་ལག་དེབ་དེ། གྲོས་ཚོགས་དེའི་ནང་ལ་བཀའ་མོལ་མང་པོ་བྱུང་རེད། དང་བླངས་དཔྱ་དངུལ་ལག་དེབ་དེ་ID་རེད་པས་མ་རེད་པས་ཟེར་ནས་སྐད་ཆ་མང་པོ་བྱུང་བ་རེད། ད་དེ་ཚོའི་གནད་དོན་ཚོ་གྲོས་ཚོགས་རང་ནས་གླེང་བཞག་ཆོག་གི་གནད་དོན་གཅིག་དང་། བོད་མི་སྤྱི་ལ་ཡང་འབྲེལ་བ་ཡོད་པ་ཕྱིན་པ་སོང་ཙང་ཡིན་གཅིག་མིན་གཅིག་འཛིན་སྐྱོང་གཅིག་པུ་ནས་བྱེད་དགོས་ཡག་གི་གནད་དོན་ཅིག་མ་རེད། ཨ་ནི་དེ་ཚོའི་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཡང་གྲོས་ཚོགས་ཀྱི་ངོས་ནས་དེ་འདྲའི་དགོས་མཁོ་ཅིག་གཟིགས་པ་ཡིན་པ་ཡིན་ན་ཚོགས་ཆུང་བཙུགས་བྱས། ཨ་ནི་དེའི་སྙན་ཐོ་གྲོས་ཚོགས་ནང་སླེབས་གཏན་འབེབས་བྱས་འཛིན་སྐྱོང་གིས་ལག་བསྟར་བྱེད་དགོས་ཡ་གནས་སྟངས་དེ་འདྲའི་ལམ་ཁ་ཅིག་ཡོད་ཡོད་པ་རེད་ཟེར་ནས་འདི་གཅིག་ཞུ་ཡ་འདོད་པ་བྱུང་སོང་། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཐད་ཀར་དངུལ་ལེན་ཡ་དེ་ཡག་པོ་ཞེ་དྲག་བྱུང་འདུག་ཞེས་གསུངས་པ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་ང་ཚོ་འབད་བརྩོན་ཚང་མ་ལོ་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་པོ་ཡོང་ཡ་དང་དེ་ཚོའི་ཐོག་ལ་བསམ་བཏང་ནས་བྱེད་ཀྱི་ཡོད་རེད། ཡང་སྐབས་རེ་སྐབས་རེ་ལས་ཀ་ཁ་ཤས་ལ་ཡ་དོགས་པ་རྣམ་རྟོག་འདྲ་བོ་མང་པོ་མེད་འགྲོ་བསམ་བསམ་འདྲ་བོ་དེ་ནས་ད་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ལྷག་བསམ་རྣམ་དག་གི་ཐོག་ནས་བོད་སྤྱི་པ་རང་ལ་ཕན་ཐོགས་ཡག་གི་བསམ་བཏང་ནས་བྱེད་བསྡད་ཀྱི་ཡོད་རེད། ད་ལྟ་དེ་དེའི་ཁོངས་སུ་ཚུད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ད་དང་བླངས་དཔྱ་དངུལ་སྤར་ནས་ཨ་ནི་དངུལ་མང་ལ་ག་ཚོད་ཕྱིན་པ་རེད། ད་དེ་དངོས་གནས་བྱས་ན་སོ་སོས་རྩིས་སྐོར་ནས་རྩིས་སྐོར་ཐུབ་ཡ་འདྲ་བོ་ཅིག་རེད། བོད་པ་ག་ཚོད་དཔྱ་ཁྲལ་སྤྲད་ཀྱི་ཡོད་རེད། དེའི་སྒང་ལ་སྒོར་མོ་ག་ཚོད་ཐེབས་པ་ཆགས་ཡོད་རེད། དེ་ཡ་བསྒྱུར་བཞག་པ་ཡིན་ན་བསྡོམས་དེ་སླེབས་འགྲོ་གི་ཡོད་རེད། ད་ཡིན་ན་དེ་བཀའ་འདྲི་གནང་བའི་སོང་ཙང་2022-23་ཆ་བཞག་གི་ཡིན་ན་ས་ཡ་245་སླེབས་བསྡད་ཤག་ད་33-34་ལ་ཨ་ནི་ས་ཡ་320་འདུག་ཕྱིན་ཆགས་བསྡད་ཡོད་རེད་ཟེར། ད་འདི་ཁྱོན་ཡོངས་ཀྱི་སྐད་ཆ་རེད། ད་ལྟ་རྒྱ་བལ་འབྲུག་གསུམ་གཅིག་པོ་མ་རེད། རྒྱ་བལ་འབྲུག་གསུམ་གྱི་གྲངས་ཀ་བྱས་པ་ཡིན་ན། རྒྱ་བལ་འབྲུག་གསུམ་གཅིག་པོར་བྱས་པ་ཡིན་ན་གྲངས་ཀ་ག་རེ་ཆགས་ཀྱི་ཡོད་མེད་དེ་དགོས་ཀྱི་ཡོད་ན་ང་ཚོ་དཔལ་འབྱོར་ལས་ཁུངས་ནས་སྟོན་ཆོག་ཞེས་ཞུ་ཡ་ཡིན། དེ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་སྐོར་དེ་རེད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ལ་བཀའ་ཤག་ལ་ཡ་ག་ཚོད་ཞུས་པ་ཡིན་ནའི་མར་འགྲོ་གི་འདུག་ཟེར་ཡ་བཟོ་འདྲ་ཞིག་ད་དེ་འདྲ་ཅིག་གསུངས་སོང་། དེའི་གནད་དོན་ཡོངས་རྫོགས་གྲོས་ཚོགས་འདི་ནང་ལོགས་ལ་ཇི་མ་ཇི་བཞིན་ད་གནས་ཚུལ་གང་ཡང་མ་ལྷག་པར་བགྲོ་གླེང་བྱས་པ་རེད། བགྲོ་གླེང་བྱས་ནས་སྐབས་དེ་དུས་ཀྱི་བཀའ་ཤག་གི་མཐོང་ཚུལ་དང་བསམ་ཚུལ་ག་རེ་ཡོད་པ་དེ་ག་ཚང་མ་ལོག་གྲོས་ཚོགས་ལ་སྙན་སེང་ཞུས་པ་རེད། སྙན་སེང་ཞུས་ནས་གྲོས་ཚོགས་ཀྱི་གྲོས་ཆོད་དེ་གཏན་འབེབས་བྱས་པ་རེད། གྲོས་ཚོགས་ནང་ལོགས་ལ་གྲོས་བསྡུར་བྱས་ནས་གཏན་འབེབས་བྱས་ཤིང་དེ་གྲོས་ཚོགས་ཀྱི་གྲོས་ཆོད་དེ་ལུང་འདྲེན་བྱས་པ་ལ་སྐྱོན་གང་ཡང་ཡོད་མ་རེད་པ། གྲོས་ཚོགས་ཀྱི་ཐག་གཅོད་ཅིག་རེད། གྲོས་ཚོགས་ཀྱི་ཐག་གཅོད་འདི་བརྒྱུད་ནས་ད་ག་རེ་ལས་ཀ་དང་པོ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། འགན་འཛིན་ལྷན་ཚོགས་གསར་པ་བཟོ་དགོས་ཀྱི་ཡོད་རེད། དེའི་ཆེད་དུ་དཔལ་འབྱོར་ལས་ཁུངས་ཀྱིས་གྲོས་ཚོགས་ཀྱི་གྲོས་ཆོད་འདུག་བཞག་པ་དང་མ་ཤེས་བདག་པོ་ཚང་མ་ལ་འབྲེལ་བ་བྱས་བྱས། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ནང་ལོགས་ལ་མ་ཤེས་བདག་པོ་ད་ཁ་སང་དཔལ་འབྱོར་ལས་ཁུངས་ཀྱི་བརྒྱ་ཆ་གཅིག་ཡོད་རེད་དངུལ་དེ། དཔལ་འབྱོར་ལས་ཁུངས་ཀྱི་བརྒྱ་ཆ་3་ཡོད་པ་ཡིན་ན་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ག་ཚོད་བྱེད་ཀྱི་རེད། དེ་ལ་དཔག་པའི་གི་དཔལ་འབྱོར་ལས་ཁུངས་ཀྱི་རྐུབ་བཀྱག་གཅིག་ཡོད་ན་དེ་ཉར་གི་རེད་མ་གཏོགས་གཅིག་གི་དེ་ལས་ལྷག་པ་བཞག་ཆོག་གི་མ་རེད། བཞག་གི་མ་རེད་པ། མ་ཤེས་བདག་པོ་གཞན་པ་ནང་ལོགས་ནས་ད་directors་ཟེར་ནས་འགན་འཛིན་ཚོ་དོན་དགོས་ཀྱི་ཡོད་རེད། ཡིན་ནའི་སུ་གཅིག་གིས་དང་དུ་བླངས་ཡོད་མ་རེད། མ་ཤེས་བདག་པོའི་ནང་ལོགས་ནས། ཚོགས་འདུ་ཚོགས་པའི་སྐབས་ལ་དུས་ཚོད་ཀྱིས་ང་ཚོས་ག་ཚོད་ཐུབ་ཐུབ་ཅིག་བསྟུན་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ག་རེ་ཟེར་ན་དུས་ཚོད་འདི་ཨ་མི་རི་ཀ་དང་ཡོ་རོབ་ལ་བསྟུན་དགོས་ཀྱི་ཡོད་རེད། ད་ལྟ་ཚེས་20ཉིན་མོ་དེ་ཟླ་བ་འདི་གི་ཚེས་23གྱི་དགོང་དག་ལ་ང་ཚོ་ད་ལྟ་ཚོགས་འདུ་ཡང་བསྐྱར་ཅིག་ཚོགས་ཀྱི་ཡོད། ཨ་ནི་ཚོགས་འདུ་དེ་འདྲའི་ཚོགས་པའི་སྐབས་ལ་མང་པོ་ཅིག་བཅར་གྱི་མི་འདུག་བ། སོ་སོ་སོའི་དངུལ་བཅུག་བཞག་ཡོད་རེད། སོ་སོ་སོའི་དངུལ་བདག་པོ་རྒྱག་ཡ་ལ་འདིའི་ཐོག་ལ་ཐག་གཅོད་བྱེད་ཡ་ནང་ལོགས་ལ་ཚོགས་འདུ་ཕེབས་རོགས་བྱེད་ཟེར་ནས་ཕེབས་ཀྱི་མི་འདུག་བ། དེ་ཡིན་དུས་ད་མཐའ་མ་ཨ་ལོག་པྲ་སཱད་ལ་སྐད་ཆ་དྲིས་ནས་དེ་ཚོ་སྐོར་ལ་ཡ་ཐག་གཅོད་ཅིག་དགོས་ཀྱི་རེད་བྱས་ནས། ཨ་ནི་དོ་བདག་སོ་སོ་སོ་ལ་ཡི་གེ་བཏང་བ་རེད། དོ་བདག་སོ་སོ་སོ་ལ་ཡི་གེ་བཏང་བྱས་ད་ཁྱེད་རང་ཚོའི་དགོངས་པ་ག་རེ་ཡིན་པ། དེ་མུ་མཐུད་ནས་འགྲོ་དགོས་ཀྱི་ཡོད་རེད་པས། སྒོ་རྒྱག་དགོས་ཀྱི་ཡོད་རེད་པས། ཡང་མིན་ན་ཐབས་ཤེས་གཞན་པ་ཅིག་སྟོན་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ། ད་ད་ལྟ་འདི་ནང་ལ་འཁོད་བསྡད་པའི་གི་ཨ་ནི་བརྒྱ་ཆ་63། ག་རེ་ཟེར་དགོས་རེད། ད་ལྟ་བརྒྱ་ཆ་འདི་གསུངས་བསྡད་དེ་རེད། བརྒྱ་ཆ་63གྱིས་ཨ་ནི་ད་ཁོང་ཚོ་མ་རྩ་ཕྱིར་འཐེན་བྱེད་ཀྱི་ཡིན། མ་རྩ་ཕྱིར་འཐེན་བྱེད་ཀྱི་ཡིན། སྒོ་རྒྱག་དགོས་ཀྱི་འདུག་གསུང་གི་ཡོད། ད་སྒོ་རྒྱག་པ་ཡིན་ན་ལམ་སང་སྒོ་རྒྱག་དགོས་ཀྱི་ཡོད་ན་ཚང་མ་ལ་སྒོ་རྒྱག་དགོས་ཀྱི་འདུག་གསུངས་པ་ཡིན་ན། ཨ་ནི་དེའི་དཔག་པའི་གི་ཨ་ནི་ལས་རིམ་ཅིག་འགྲོ། ད་ལྟ་དངུལ་ཕར་བུ་ལོན་གཡར་བཞག་པ་འདི་གའི་ཚང་མ་ལོག་ཚུར་སློག་བྱས་ཨ་ནི། ཌི་སོ་ལུ་ཤན་གྱི་འགྲོ་སྟངས་ཅིག་དེ་ཡང་RBIགི་རྒྱ་གར་གཞུང་གི་དབུས་ཀྱི་དངུལ་ཁང་ཆེན་མོའི་གི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་དེ་ཡང་ཌི་སོ་ལུ་ཤན་གྱི་ཚོགས་ཆུང་བཙུགས་དགོས་ཡ་དང་ཡུལ་ཁྲིམས་བསྟུན་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་བར་དུ་བཀུར་འོས་སྤྱི་འཐུས་ནང་ལོགས་ནས་གཅིག་འདི་གསུངས་སོང་། ད་ལྟ་ག་རེ་གསལ་བསྒྲགས་གནང་མ་སོང་། འདི་ཚོང་གི་ལས་གཞི་རེད། བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་དཔེ་བཞག་ས་དེ་རྩིས་ཞིབ་ལས་ཁུངས་འདྲ་བོ་ཅིག་བྱུང་བ་རེད་ནང་བཞིན་ཅིག་བཟོ་ཐུབ་མ། དེ་གཉིས་ངོ་བོ་ཁོ་རང་ཁ་ཁ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་འདི་གའི་དེ་དབུས་ལྷན་ཁང་ཁག་ལ་ཡོད་རེད། རྩིས་ཞིབ་ལས་ཁུངས་དེབ་སྐྱེལ་ཡོད་མ་རེད། དེབ་སྐྱེལ་ཁོ་རང་ཡོད་མ་རེད། ད་ལྟ་མ་ཤེས་བདག་པོ་གཅིག་གིས་ག་རེ་ལབ་ཀྱི་ཡོད་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ག་རེ་བྱས་གནས་ཐུབ་ཀྱི་ཡོད་མ། ནང་སྲིད་གནས་ཐུབ་ཀྱི་འདུག་ཨ་ཟེར་དཔེ་དེ་འདྲ་བཞག་ཡོང་གི་རེད། ནང་སྲིད་དེ་ཁེ་མེད་ཀྱི་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་རེད། དེ་ངོ་བོ་ཁ་ཁ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཚོང་གི་ངོ་བོ་རེད། ཚོང་གི་ངོ་བོ་ཡིན་དུས་ཙམ་པ་ལ་རྒྱ་གར་གྱི་ཡུལ་ཁྲིམས་ཚོང་གི་དེབ་སྐྱེལ་བྱས་བཞག་པའི་གི་དེའི་སྒྲིག་འཛུགས་གཞི་བཟུང་བྱས་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་རྩིས་ཞིབ་ལས་ཁུངས་ལྟ་བུ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཚོ་ཚོགས་པ་གི་ངོ་བོ་དང་སྒྲིག་འཛུགས་དང་དེ་ཚོ་ཚང་མ་ལོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་ནས་དེ་བཞིན་ཞུ་གི་ཡོད། ཤེས་བདག་འདོད་བློ་མེད་པ་དང་དེ་ཚོ་ང་ཚོ་འགན་འཛིན་ལྷན་ཚོགས་ནང་ལ་གང་ཚོགས་པ་དེ་དགོངས་ཚུལ་སོགས་ཀྱི་བསམ་ཚུལ་གང་བྱུང་ཤེས་བདག་བདག་པོ་ཚོས་ཀྱི་མ་ཤེས་བདག་པོ་ཚོས་ཀྱི་དགོངས་ཚུལ་ག་རེ་གསུངས་པ་དེ་ཕྱོགས་བསྡོམས་བྱས་བྱས་ང་ཚོ་ཚིག་ཐོ་ནང་ལ་བཀོད་བཞག་པ་ད་ག་རང་དེ་ཚུར་བཀོད་ཡོད་རེད། དེ་ལ་ང་ཚོས་བཟོ་དགོས་ཡ་དང་བཅོས་དགོས་ཡ་གི་གནས་སྟངས་གང་ཡང་ཡོད་མ་རེད། དེ་གང་ཡོད་པ་དེ་ང་ཚོས་ཞུས་ཡོད། ད་ཤེས་བདག་ནང་ལོགས་ནས་མ་རྩ་ཆེ་ཤོས་བླུག་མཁན་གཅིག་སུད་སི་ནས་རེད། ད་ལོ་ང་སུད་སི་བཅར་བའི་སྐབས་ལ་ཁོ་རང་མཇལ་སོང་། ད་ཆེད་མངགས་ད་ང་ཚོ་ཁོ་རང་གིས་ང་ཐུག་ག་ཡོང་པ་མ་རེད། ང་ཡང་ཕར་ཐུག་ག་ཕྱིན་མེད་དེ་ཡིན་ནའི་ང་ཚོ་སུད་སི་གཅིག་སྐབས་ལ་མཇལ་སོང་། ཁོ་རང་འདྲ་བོ་བྱས་ན་གསུང་གི་འདུག་ད་ང་ནི་ཐོག་མ་ནས་མི་ད་ག་རང་ཡིན། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་སྒོ་བརྒྱབ་པ་ཡིན་ན་ཁོ་རང་གི་དངུལ་དེ་ཨ་ནི་སྐྱེད་མེད་ཀྱི་ཐོག་ནས་དེ་བ་ལ་ཕན་ཐོགས་ཡ་དེ་འདྲའི་བོད་པའི་སྤྱི་ཚོགས་ནང་ལ་གཡར་ཡ་དེ་འདྲ་ཡོད་པ་ཡིན་ན་གཡར་རོགས་བྱེད་ཟེར་ནས་གསུང་གི་འདུག་ད་ང་ཡང་བསྐྱར་ད་ལྟ་ཁོ་རང་ལ་བཀའ་མོལ་ཞུ་རྒྱུ་ལྷག་བསྡད་ཡོད། ག་རེ་ཟེར་ན་དཔལ་འབྱོར་ལས་ཁུངས་ཀྱི་ཁོ་ཡང་ཐག་གཅོད་དེ་ཁོ་རང་བརྒྱུད་ནས་འགྲོ་དགོས་ཀྱི་ཡོད་རེད་བ། ད་ལྟ་ཡིན་པ་ཡིན་ནའི་གལ་སྲིད་མ་ཤེས་བདག་པོ་མང་པོ་བཙུགས་མཁན་ཡོད་པ་ཡིན་ན་མ་ཤེས་གསལ་བསྒྲགས་བྱེད་མིན་ལ་མ་ལྟོས་པའི་གི་ཁོ་ཀམ་པ་ནི་སྒོ་ཕྱེ་ཕྱེ་བ་རེད་ད་ལྟ། རེད་བ། ད་སྒོ་རྒྱག་ཡག་གི་སྐད་ཆ་དེ་ད་ལྟ་བསམ་ཚུལ་དེ་སླེབས་བསྡད་ཡོད་རེད། ད་དུང་ཡིན་ནའི་མི་མང་པོ་ཅིག་གིས་མ་རྩ་བླུགས་བྱས་ཡང་ཁོ་གསོ་ཐུབ་ཡག་གི་གནས་སྟངས་ཅིག་ཡོད་པ་ཡིན་ན་ད་ལྟ་མ་ཤེས་བདག་པོ་དེ་ཚོ་གིས་བསམ་བློ་འགྱུར་བ་བཏང་མ་སྲིད་པ་གང་ཡང་མ་རེད་བ། ང་ཚོས་ནི་སྒོ་བརྒྱབ་མེད། ད་ད་ལྟ་ང་ཚོ་ཐག་གཅོད་དེ་འགྲོ་དགོས་ཀྱི་རེད་བརྒྱུད་རིམ་ཅིག་ལ་ཡ། ད་ད་ལྟའི་གི་གནས་སྟངས་འདི་ལ་བལྟས་པ་ཡིན་ན་2026ལ་ཡ་ཨ་ནི་སྒོ་རྒྱག་དགོས་ཡ་གི་གནས་སྟངས་ཅིག་སྒང་ལ་མ་འགྲོ་རང་འགྲོ་ཆགས་ས་རེད། བརྒྱ་ཆ་63མ་ཤེས་བདག་པོས་གི་དེ་དགོས་ཀྱི་མི་འདུག་གསུང་གི་ཡོད་རེད། དེའི་ནང་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མ་རྩ་དེ་བརྒྱ་ཆ་17ཡོད་རེད། དེ་ཡར་གནས་མི་ཡོད་མ་རེད། དེ་ནི་དེ་ཁ་ཁ་བཞག་ཡོད་རེད། མང་ང་ཅིག་གི་འདོད་པ་མེད་དུས་མ་ཤེས་དེ་ཕར་ཚུར་བཙོང་ན་མ་གཏོགས་ཅིག་གི་ཨ་ནི་བཤུག་ཡས་དང་དཔལ་འབྱོར་ལས་ཁུངས་ཡར་ལེན་བྱས་དངུལ་མར་སྤྲད་ཡས་དང་དེ་འདྲ་ཡོད་མ་རེད། དེ་ཚོང་ཁོ་རང་གི་འགྲོ་སྟངས། མ་ཤེས་ཕར་ཚུར་བཙོང་ཆོག་གི་རེད། བདག་པོ་གཅིག་ནས་གཅིག་ལ། དེ་མ་གཏོགས་གཅིག་གིས་ཨ་ནི་མ་ཤེས་ཡང་བདག་པོ་ལ་ཡ་ད་ཚང་མ་སྒོ་བརྒྱབ་ཚར་ན་མ་གཏོགས་ཨ་ནི་མ་ཤེས་ཁོ་རང་ལ་མ་གནས་ཐོག་མའི་མ་གནས་དང་ད་ལྟའི་མ་གནས་ག་ཚོད་ཆགས་ཀྱི་འདུག་དེ་ལ་དཔག་པའི་ཕར་སྤྲད་ཡ་རེད། ཨ་ནི་དེ་ཚོའི་ཕར་སྤྲད་སྟངས་དེ་གས་ཕ་གི་གི་ཡུལ་སྐོར་ནང་ལ་སྤྲད་དགོས་རེད། དེ་ཚོ་ཚང་མ་ལོ་ང་ཚོ་ད་ལྟ་ཡུལ་ཁྲིམས་ལ་ལྟ་བསྡད་ཀྱི་ཡོད། དེ་ཚོ་ཚང་མ་ཁྲིམས་དང་སྒྲིག་གཞི་གཞི་བཟུང་གི་བྱས་ནས་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ང་ཚོའི་གི་བསམ་བློ་དང་ང་ཚོའི་གི་སྣང་བ་གཅིག་པོ་གི་ཐོག་ནས་འགྲོ་བསྡད་པ་ཡིན་ན་ཨ་ནི་ང་ཚོ་ཡུལ་ཁྲིམས་ལས་འགལ་བའི་གི་ལས་ཀ་ཅིག་བྱུང་བ་ཡིན་ན་གཞུག་མ་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཡ་ཁག་པོ་ཞེ་དྲག་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་གནས་སྟངས་མཁྱེན་པའི་ཐོག་ནས་དགོངས་ཚུལ་གསུངས་པ་ཡིན་ན་ཨ་ནི་དགོངས་ཚུལ་དེ་ཡང་ང་ཚོར་ཐུགས་ཕན་གསོས་ཡ་ཅིག་ཡོང་གི་རེད། དེ་བཀའ་ཤག་གི་འདོད་པ་ཡོད་མེད་སྐད་ཆ་གཅིག་པོ་མ་རེད། བཀའ་ཤག་གིས་ བཀའ་ཤག་སོ་སོ་སོ་སླེབས་དུས་ཙམ་པ་ལ་ལས་དོན་བརྩམ་གྱི་ཡོད་རེད། བཀའ་ཤག་རེ་རེ་རེ་གིས་སླེབས་པའི་སྐབས་ལ་ཡང་ལས་དོན་དེ་ཁུངས་འཁྱོལ་ཡ་ཅིག་རེད་འདུག་རེད་མི་འདུག་དེ་ཚོ་སྒང་ལ་རྟོག་ཞིབ་བྱེད་ཀྱི་ཡོད་རེད། རྟོག་ཞིབ་བྱས་ནས་ཨ་ནི་ཁོ་མུ་མཐུད་ཡ་ཡིན་ན་ཡིན་པ་དང་མེད་ན་མེད་པ་གི་འགྲོ་གི་ཡོད་རེད་མ་གཏོགས་ཅིག་འོབ་ཚོད་ཀྱི་འདོད་པ་ཡོད་ལ་མེད་ལ་གཅིག་པོ་གི་ཐོག་ནས་འགྲོ་གི་ཡོད་མ་རེད། གལ་སྲིད་སྤྱི་པ་ལ་ཕན་ཐོགས་ཐུབ་ཡ་གི་དངོས་གནས་ཀྱི་ལས་གཞི་ཅིག་ཡིན་པ་ཡིན་ན་དེ་ལ་བཀའ་ཤག་དགག་པ་ག་རེ་བྱས་ནས་རྒྱག་དགོས་རེད། རྒྱབ་དགོས་ཡ་གནས་སྟངས་ཡོད་མ་རེད། བྱས་ཙང་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་གྲོས་ཚོགས་སྔ་རྗེས་རིམ་པ་ནང་ལོགས་ལ་ཡང་གནད་དོན་གཅིག་གཅིག་གཉིས་གཉིས་བྱས་ནས་སྙན་སེང་ཞུས་ནས་ཐག་གཅོད་བྱེད་པའི་བརྒྱུད་རིམ་གཅིག་གི་ཐོག་ནས་ད་ལྟ་འདི་འདྲ་ཞིག་སླེབས་བསྡད་ཡོད་རེད་མ་གཏོགས་ཅིག་གི་བཀའ་ཤག་གི་རང་དགར་བའི་གི་ཨ་ནི་ཅིག་འདོད་པའི་ཐོག་ནས་ཅིག་མ་འདོད་པ་མེད་པ་དང་འབུད་རྒྱག་བཏང་བ་དང་ད་དེ་འདྲའི་གང་ཡང་ཆགས་ཀྱི་ཡོད་མ་རེད་ཟེར་གྲོས་ཚོགས་འདིའི་ནང་ལོགས་ལ་གསལ་པོ་བྱས་ནས་ཞུ་ཡ་ཡིན། བོད་མི་ནང་ཁུལ་ལ་དངུལ་བླུག་མཁན་ཡོད་པ་ཡིན་ནའི་བོད་མི་ནང་ཁུལ་དངུལ་བླུག་མཁན་ཡོང་སྲིད་ཀྱི་རེད། ད་ངས་ད་ལྟ་དེ་གའི་ཚང་མ་ཞུ་གི་མེད། དེ་ནི་གྲོས་ཚོགས་ནང་ལ་ཞུ་ནས་བདེ་པོ་ག་ཚོད་ཡོད་མེད་ཧ་གོ་གི་མི་འདུག་སྤྱི་ཚོགས་ནང་དངུལ་ཡོད་ཟེར་མཁན་ཡོད་རེད། དངུལ་ཡོད་མཁན་ཚོ་གིས་ག་ཚོད་ཁྲིམས་མཐུན་རེད་ག་ཚོད་ཁྲིམས་མཐུན་མིན་པ་རེད། དེ་ཚོ་དྲན་ག་དེ་སྔས་མ་གསུང་གི་འདུག་སུད་སི་ལ་དངུལ་སྒམ་འཁྱེར་ནས་ཡོང་གི་འདུག་སྒམ་དེ་སླེབས་ཡོད་རེད་པས་ད། སུད་སི་ལ་ཀེ་ཤི་ཡོད་རྒྱུ་དངུལ་རང་ཡོད་རྒྱུ་ཚོ་དེ་ལ་ཡ་ད་ག་སེ་འདུག་བཞིན་བཙུགས་ཆོག་གི་རེད་པས། ཁྲིམས་ཀྱི་ཐོག་ནས། དེ་ཚོ་སྐད་ཆ་མ་རེད། ད་ད་ལྟ་མིང་མང་པོ་བཏོན་གྱི་ཡོད་རེད། ང་མིང་བཏོན་ཡ་འདོད་པ་མེད། གྲོས་ཚོགས་དེ་ནང་ལོགས་ལ། སྒྲིག་འཛུགས་དང་ག་རེ་ཡིན་པ་ཡིན་ནའི་དངུལ་ཡོད་རེད་ཟེར། དངུལ་ཡོད་ཀྱི་རེད། ད་མི་སུ་སུ་ལ་ག་ཚོད་ཡོད་མེད། སྒྲིག་འཛུགས་སུ་སུ་དངུལ་ག་ཚོད་ཡོད་མེད་དེ་ང་ཚོས་ཤེས་ཀྱི་མ་རེད་པ། སུ་གཅིག་གིས་བཏོན་ནས་ཡོང་གི་ཡོད་མ་རེད། ང་ཚོ་དེ་ག་ཚོད་ཡོད་ཟེར་ལབ་ནས། དེ་འདྲ་ཡོད་པ་ཡིན་ན་ད་ལྟའི་གི་འདི་ལ་ཡ་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་མུ་མཐུད་ནས་འགྲོ་དགོས་ཀྱི་འདུག་བསམ་པ་ཡིན་ན། དེ་དཔལ་འབྱོར་ལས་ཁུངས་གཅིག་པུ་འགན་མ་འཁྱེར་བ་བྱས་བྱས། དཔལ་འབྱོར་ལས་ཁུངས་ཀྱི་མ་རྩ་དེ་ཡོད་པ་རེད། དཔལ་འབྱོར་ལས་ཁུངས་ད་ག་རེ་ཟེར་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་བྱས་ཇ་པན་དང་ཐེ་ཝན་དང་ཨིང་ལན་དོན་གཅོད་ཀྱི་དེ་ཡོད་པ་རེད། ཨ་ནི་མང་ཆེ་བླུགས་དང་ཨ་ནི་ཁོ་ག་རེ་བྱེད་དགོས་འདུག་ལྟ་བ། སུ་སུས་ཀྱི་ག་ཚོད་བླུགས་ཀྱི་འདུག་མང་ཉུང་ག་ཚོད་བླུགས་ཀྱི་འདུག་ཨ་ནི་ག་ཚོད་ཆགས་ཀྱི་འདུག་དེ་ལྟ་ཆོག་གི་རེད། ད་ལྟ་བར་དུ་གསུང་མཁན་འདུག་མ་གཏོགས་ཅིག་དངུལ་སྐར་མ་གཅིག་བླུགས་མཁན་བྱུང་མ་སོང་། སུ་གཅིག་བཀའ་བཞག་ཡོད་མ་རེད། གསལ་བསྒྲགས་བཏང་མ་བཏང་གནས་ཚུལ་ཁག་ཁག་རེད། གནས་སྟངས་དེ་འདྲའི་རེད་ཕྱིན། ཨ་ནི་དེའི་སྒང་ལ་བཀའ་མོལ་གསུང་སྟངས་ཀྱི་ཐོག་ནས་ཡིན་ན་འདྲ་འདུག་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་ཅིག་དབྱར་འཕྱོག་ས་ལ་ཡ་དབྱར་མ་འཕྱོག་ས་དང་། ཕལ་ཆེར་དབྱར་མ་འཕྱོག་པ་ཚོ་ལ་ཡ་ཁྲིམས་འགལ་ནས་གཡར་ཡོད་པའི་བཟོ་འདྲ་བོ། བཀའ་ཤག་གིས་ཁྲིམས་འགལ་གྱི་འདུག་ལབ་ཀྱི་ཡོད་རེད་བ། རྒྱ་གར་གྱི་ཡུལ་ཁྲིམས་འགལ་གྱི་འདུག་ལབ་ཀྱི་ཡོད་རེད་བ། བཀའ་མོལ་གསུང་བའི་སྐབས་ལ། གནད་འགག་འདི་ག་བ་ལ་ཐུག་གི་འདུག་འདི་ལ་དཔག་པའི་གསུང་བ་ཡིན་ན། ཨ་ནི་གསུང་བབ་འདི་གའི་ཏོག་ཙམ་ཅིག་བདེན་པོ་ཅིག་གསུང་བ་ཡིན་ན། རེད་བ། གསུང་བབ། སྤྱི་འཐུས་ང་ཁྱུག་ཞུ་རོགས་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཡ་དེ། དྲི་བ་གཅིག་གི་ལན་དེ་ཧ་ལམ་ཆུ་ཚོད་ཕྱེད་ཀ་ཆགས་འགྲོ་གི་འདུག་སྤྱི་འཐུས་རྣམ་པ་ལ་སྐར་མ་5་མ་གཏོགས་ཡོད་མ་རེད། ཨ་ནི་དེ་འདྲའི་བྱས་པ་ཡིན་ན་ང་ཚོ་དུས་ཚོད་ག་འདྲས་འགྲོ་ས་རེད། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྐོར་དེ་གླེང་ན་ཕན་ཐོགས་ཟེར་གང་ཡང་མི་འདུག་བ། ང་ཚོ་དེ་འདྲ་གཅིག་གཅིག་ཚང་མ་གི་ཐུགས་བསམ་བཞེས་ན་ཡག་པོ་ཡོད་མ་རེད་བས། དྲི་བ་བཏང་མཁན་གྱིས་དེ་འདྲ་འདྲ་ཞིག་བཏང་ལན་རྒྱག་མཁན་གྱིས་དེ་ལ་མནར་བསྡད་པ་ཡིན་ན་དུས་ཚོད་ཚང་མ་འཕྲོ་བརླག་རེད་འདུག་དེ་ཚོ་ལ་སྟངས་འཛིན་གནང་དགོས་འདུག་ཟེར་ཞུ་ཡ་ཡིན། འདི་ལས་རིམ་རྣམ་གཞག་རེད་མི་འདུག་ངོས་ལེན་ཞུས་མེད། དྲི་བ་བཏང་མཁན་ཚོ་གསལ་པོ་ཆགས་ཡས་ལ་བཀའ་ཤག་གིས་ལན་སྐྱོན་དགོས་ཀྱི་ཡོད་རེད། དེ་ཡིན་དུས་གསལ་པོ་ཆགས་ཡས་ལ་ཡ་ལན་འདི་སྐྱོན་དགོས་ཀྱི་ཡོད་རེད་ཞུ་ཡས་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་མུ་མཐུད་བཀའ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཕེབས་པ་ལ་ལན་མ་བརྒྱབ་པ་ཡིན་ན་ནི། གྲོས་ཚོགས་ལ་འགན་འཁྱེར་མ་སོང་ཟེར་ཡག་གི་གནས་སྟངས་དེ་ཡོང་གི་ཡོད་པ་སོང་ཙང་། ད་དྲི་བ་གནད་དོན་གཅིག་སྒང་ཐེངས་མ་10་གསུངས་པ་ཡིན་ནའི་ཁ་སང་ནང་སྲིད་དང་ཆོས་རིག་འབྲེལ་བ་ཐོག་ལ་ཡིན་པ་ཡིན་ནའི་མི་རེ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 ་བཀུར་འོས་སྤྱི་འཐུས་རེ་རེ་རེ་ལ་ཡང་ལན་ཞུས་ཡོད། ད་འདི་གླེང་མི་དགོས་ཡ་ཅིག་ཟེར་གྱི་ཡོད་པ་ཡིན་ན་བཀུར་འོས་སྤྱི་འཐུས་ཚོ་གིས་དྲི་བ་མ་བཏང་བ་ཡིན་ན་ང་ཚོས་དེའི་སྐོར་ལ་བཤད་དགོས་ཡ་ཡོད་མ་རེད་བ། ཡང་དྲི་བ་ཅིག་བཏང་ཚར་དུས་ཙམ་པ་གསལ་པོ་ཅིག་མ་བཟོ་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་དེ་ལྷག་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་མཐའ་མ་གསུངས་བཞག་ཡ་དེ། གལ་སྲིད་གཡར་དགོས་ས་ལ་མ་གཡར་བ་བཟོ་འདུག་གཡར་མི་དགོས་ས་ལ་གཡར་བ་བཟོ་རེད། ད་དེ་ག་པར་བྱུང་ཡོད་རེད། སུ་ལ་བྱུང་ཡོད་རེད། ད་འདི་འདྲའི་ཅིག་ལ་མི་འདི་འདྲའི་ཅིག་ལ་ཁོ་ལ་གཡར་དགོས་ཀྱི་ཡོད་མ་རེད། ཁོ་ཆ་རྐྱེན་ཚང་གི་ཡོད་མ་རེད། ཁོ་ལ་དེ་འདྲའི་ཅིག་གཡར་བཞག་ཟེར་ནས་གསུངས་པ་ཡིན་ན་ཡིན་དང་ཡིན་ང་ཚོ་ཞུ་ཆོག་གི་རེད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་གཞག་སོ་རི། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག་ཚོགས་གཙོ་མཆོག་ངེད་ཀྱི་དྲི་བ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ཏོག་ཙམ་གོ་ནོར་ཐེབས་ཤག་ངས་གཡར་མི་དགོས་ས་ཅིག་ལ་གཡར། གཡར་དགོས་ས་གཡར་དེ་ཞུས་མེད། གཡར་ཆོག་ས་གི་སྒྲིག་འཛུགས་དེ་གི་མར་མ་གཡར་བ་བྱས། གཡར་མ་ཆོག་ས་སྒྲིག་འཛུགས་དེ་གི་གཡར་བསྡད་པ། དཔེ་ཆ་བཞག་ན་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ང་ཚོ་དངུལ་གཡར་ཡ་ག་ཅིག་ང་ཚོ་ལ་ ལས་རིམ་རྣམ་གཞག་དེ་གསལ་བཤད་བྱེད་ཡས་མ་རེད། དགོངས་འགལ་མེད་པ་ཞིག་མར་བཞུགས་རོགས་གནང་། མར་བཞུགས་རོགས་གནང་། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དགོངས་འགལ་མེད་པ་ཞིག་ངས་གོ་ཡ་ནོར་ཡོད་པ་ཡིན་ན། ངའི་ཐོ་འདི་ནང་ལོགས་ལ་གཡར་ས་དེ་འདྲ་ཟུར་ནས་གཡར་བ་ཟེར་བའི་ཚིག་གཅིག་བེད་སྤྱོད་བཏང་གནང་སོང་། ཟུར་ནས་གཡར་བ། ད་ཟུར་ནས་གཡར་བ་གསུངས་ན་ག་རེ་གསུང་གི་ཡོད་རེད། ཟུར་ག་བ་ཅིག་ནས་གཡར་དགོས་རེད། རེད་བ། དེ་གི་དོན་དག་གཅིག་རེད། རྗེས་མ་གསུང་ཡས་དེ་བཀུར་འོས་སྤྱི་འཐུས་གསུང་ཡས་ད་ག་རང་རེད། གཡར་ཆོག་ས་དང་མ་ཆོག་ས། ཨ་ནི་ཁྲིམས་མཐུན་ཡིན་མིན་དེའི་ཚིག་དེ་གསུངས་སོང་། དེ་ཡིན་དུས་ཙམ་པ་ལ་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་བུ་ལོན་ག་རེ་སུ་ལ་གཡར་གི་ཡོད་པ་ཡིན་ནའི་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་གཡར་དགོས་ཡོད་རེད་མ་གཏོགས་གཅིག་གིས་དེ་ལས་བརྒལ་བ་ཅིག་གཡར་བ་ཡིན་ན་ཉེས་པ་ཕོག་ཡོང་གི་རེད། དེབ་སྐྱེལ་གྱི་ལག་ཁྱེར་འཕྲོག་འགྲོ་གི་རེད། དེ་འདྲ་བྱེད་དུས་ཙམ་པ་ལ་དངུལ་གཡར་ས་དང་དེ་ཚོ་ཚང་མ་ལོ་ང་ཚོ་ཕྱི་གསལ་ནང་གསལ་བྱས་བྱས་གྲངས་ཐོ་ཡན་ཆད་ནས་བྱས་ནས་ཆ་ཚང་མར་བཏོན་ཡོང་གི་རེད། དེ་ནང་ལོགས་ལ་སུ་སུ་ལ་གཡར་གི་ཡོད་མེད། དེ་ཡིན་དུས་ཙམ་པ་ཡང་དེ་འདྲའི་གསུངས་ཡོང་དུས་ད་ང་གོ་ནོར་ཐེབས་པ་ནང་བཞིན་བྱས་ནས་མང་ཚོགས་ནང་ལོགས་ལ་གོ་ནོར་ཐེབས་སྲིད་པ་རེད་བ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་ད་དངུལ་གང་བྱུང་མང་བྱུང་གཡར་གི་ཡོད་ས་རེད་བསམ་ནས། དེ་འདྲའི་གི་གོ་བརྡ་ཅིག་ཕྱིན་པ་ཡིན་ན་ཨ་ནི་ཡག་པོ་མི་འདུག་བསམ་ནས་ད་ལྟ་འདིའི་སྐོར་དེ་ཏོག་ཙམ་ནན་ཏན་བྱས་ནས་ཞུ་དགོས་ཡ་འདྲ་བོ་དེ། དེ་འདྲའི་ཕྱིན་ད་ལྟ་བར་དུ་ལས་ཀ་ག་རེ་བྱས་པ་དེ་གའི་ཚང་མ་ལོ་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་བྱས་བསྡད་ཡོད་ཟེར་ནས། འདི་ཞུས་པའི་ཐོག་ནས་ཕལ་ཆེར་ད་ལྟ་བར་དུ་དྲི་བ་དྲིས་བཞག་པ་ད་ཕལ་ཆེར་ལྷག་མེད་བསམ་ཞིང་ཐུགས་རྗེ་ཆེ། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་དཔལ་འབྱོར་ལས་ཁུངས་ཀྱི་འདི་སྒང་ལས་བསྡོམས་སྒང་ལ་སོ་སོའི་བསམ་ཚུལ་དང་དྲི་བ་ཁག་ཅིག་ཕུལ་ཆོག་པ་ཅིག་ཞུ་ཡས་ཡིན། དང་པོ་དེ་ལ་ཁ་ས་དཔལ་ལྡན་སྲིད་སྐྱོང་གིས་ནང་སྲིད་བཀའ་བློན་གྱི་ནང་སྲིད་ཀྱི་ལས་བསྡོམས་སྐབས་ལ་ཨ་ནི་ད་ལྟ་ང་ཚོ་ཕྱི་རྒྱལ་ཁག་ནས་ཐད་ཀར་རོགས་དངུལ་རག་ཡ་གི་ཨ་ནི་གནས་ཚུལ་བཟང་པོ་ཅིག་གསུངས་གནང་སོང་། འདི་ཡས་ཡེས་ད་ལྟ་ཨིན་ཇི་ནང་ཚིག་འགའ་ཞུ་ཆོག་ན་ཡེས་པྲོ་ཇེཀ་དང་ད་ག་ནང་བཞིན་མ་དང་བྱིས་པ། ད་ག་ནང་བཞིན་མ་འོངས་པ་ལ་ཤེས་རིག་གི་ནང་ལས་དེ་འདྲའི་གི་ཐོག་ནས་ཐད་ཀར་གནང་ཡ་གི་འཆར་གཞི་ཡོད་པ་གསུངས་སོང་། འདི་དཔེ་ཡག་པོ་འདུག་ཞུ་ཡ་ཡིན། ད་ལྟའི་ཆ་ལ་འདི་གཏན་འཁེལ་ཚར་རེད་པས། ག་འདྲ་རེད་པས། འདི་ཨ་རི་གཞུང་རང་རེད། ཁེ་ན་ཌ་གཞུང་དང་གཞུང་གཞན་པ་ནས་ཀྱི་དེ་འདྲའི་གི་འབད་བརྩོན་གནང་དགོས་རེད། འདི་ཏན་ཏན་ཆབ་སྲིད་དང་ང་རང་ཚོ་ལ་དངུལ་མང་ང་བབས་ཡ་ཐོག་གང་ཅིའི་ཐོག་ནས་གནད་འགག་ཆེན་པོ་རེད་ཤག་འདི་དཔེ་ཡག་པོ་འདུག་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་ལྟ་ལས་བསྡོམས་དང་འབྲེལ་བའི་ཐོག་ནས། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྒང་ལ་མ་གསུངས་ན་ཡག་པོ་འདུག་གསུང་མཁན་འདུག་རེད་བ། ང་ཚོ་དེ་ལ་ཁ་ས་བན་དྷ་ར་སྐོར་ལ་ཞུ་དུས་མང་པོ་ཅིག་གིས་ཞུ་དུས་མགོ་ནས་མགོ་ནས་གསུང་གི་འདུག་གསུང་གི་འདུག་སྟེ། གནད་དོན་ཁ་ཤས་སོ་སོས་གལ་ཆེན་པོ་ཐོག་ནས་ཞུ་གི་ཡོད་ཞུ་ཡ་ཡིན། འདི་ཞུ་ཡ་གི་སྡིངས་ཆ་འདི་དེ་ཆགས་ཀྱི་ཡོད་རེད། འདི་ཡིན་དུས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདྲ་བོ་ཅིག་ཡིན་ན། ད་ལྷག་བསམ་རྣམ་དག་ཐོག་ནས་ཞུ་གི་ཡོད་ད། དཔལ་ལྡན་སྲིད་སྐྱོང་གིས་འདི་གི་ཕུགས་དམིགས་འབྱོར་བ་ཕུགས་ཀྱི་དམིགས་ཡུལ་དང་འདི་ཚོ་ཐོག་ལ་འདུན་པ་མེད་པ་ཅིག་སོ་སོ་འདི་འདྲ་ཚོར་གི་འདུག་རེད་བ། ཚོར་བའི་ཐོག་ནས་ད་ལྟ་མ་ཤེར་གྱི་བདག་པོ་འདི་ཆ་ཤས་གཅིག་རེད་བསམ་གི་འདུག་དངོས་གནས་བྱས་ན་འདི་ལ་ཨ་རིའི་རོགས་དངུལ་གྱི་ཐོག་ནས་ས་ཡ་5་ཅིག་གནང་ཡོད་རེད་བ། འདི་གནང་ཡོད་དུས་ད་འདི་ཡས་འདི་ནས་ཚུར་ད་བཏང་མ་ཐུབ་ཡས་ཀྱི་དཀའ་ངལ་ད་ཅིག་རབ་དང་རིམ་པ་གཉིས་མ་ནས་མང་པོ་ཅིག་བྱུང་ཚར་རེད། དེ་བ་70%་80་ཅིག་ཕ་གི་གི་མ་རྩ་ད་ཕ་གིའི་ང་ཚོ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་བླངས་ཐུབ་ཡས་ཀྱི་དངུལ་འདི་ས་ཡ་5་འདི་འདི་ནས་ཚུར་རག་གི་ཡོད་མ་རེད། ད་བཏང་ཐུབ་ཀྱི་ཡོད་མ་རེད། གང་ཅིའི་ཐོག་ནས་འདི་སྒང་ལ་ག་ཚོད་ཅིག་སྐུ་ལས་བསྐྱོན་ཡོད་རེད། ད་ལྟ་ད་གྲོས་ཚོགས་ཀྱི་ཐོག་ནས་ད་འདི་རང་དབང་ཅན་གྱི་སྡེ་ཚན་ཅིག་ལ་བསྒྱུར་དགོས་འདུག་གསུངས་དུས་ད་ད་ལྟ་མ་ཤེས་ཀྱི་འདོད་པ་མི་འདུག་ལབ་ནས་དེ་འདྲས་ཕར་ཅིག་འགྲོ་བཞག་གི་འདུག་ཨ་ལ། ད་ད་ལྟའི་ཆ་ལ་དངོས་གནས་འདི་མཁྱེན་དགོས་ཡ་འདི་གལ་ཆེན་པོ་རེད་ཤག་ལག་བསྟར་གནང་མཁན་འདི་འཛིན་སྐྱོང་ཡིན་དུས་འཛིན་སྐྱོང་གིས་འདི་སྒང་ལ་ད་ག་རེ་གནང་ཡ་རེད་ཁ་གསལ་བོ་ཅིག་བྱུང་ན། འདི་དཔེ་ཡག་པོ་ཡོང་ས་རེད་ཞུ་ཡ་ཡིན། ང་ཚོས་དེ་ལ་རྗེས་མ་ཞུས་མ་དགོས་བྱས་སོ་སོ་འདྲ་བོ་བྱས་ན་འདི་ལས་གཞི་འདི་དངོས་གནས་ཁོ་རང་རང་ཁ་རང་གསོ་དང་མ་འོངས་པ་ང་རང་ཚོས་ཀྱི་ད་90%་ཞིག་ཕྱི་རྒྱལ་ཁག་ནས་ལེན་མ་དགོས་ཡ་ཐོག་ནས་འདི་ནས་ཀྱི་ག་ལ་གང་འཚམ་ཅིག་མ་འོངས་པ་ལ་སླེབས་ཐུབ་ཡ་གི་འདི་འདྲས་ཀྱི་ཕུགས་དམིགས་ཟིན་པའི་ཐོག་ནས་ལས་གཞི་ཅིག་རེད་བསམ་ནས་འདི་སྒང་ལ་ང་ཚོ་ཤུགས་ཅིག་རྒྱག་དགོས་རེད། ཨ་ནི་ང་རང་ཚོས་འདི་ནས་མར་ཞུ་མཁན་བྱུང་སོང་གསུང་གི་འདུག་དངུལ་སྤྲད་ཀྱི་ཡིན་ལབ་ནས། དངོས་གནས་ཁོ་རང་གསལ་བསྒྲགས་དང་འདི་འདྲས་གཅིག་ད་གནང་དགོས་རེད་བསམ་གྱི་འདུག་ད་གསལ་བསྒྲགས་མ་གནང་བའི་ཐོག་ནས་དངུལ་སྤྲད་ན་འགྲིག་གི་རེད་གསུངས་ན་འདི་ཁྱད་མཚར་པོ་རེད་བ། ལས་གཞི་འདི་འདྲས་འདི་ཚོང་གི་སྡེ་ཚན་གྱི་ལས་གཞི་རེད་གསུང་གི་འདུག་རེད་བ། ཚོང་རང་གི་མ་རེད། མིང་ཁོ་རང་སྤྱི་ཚོགས་ག་ལ་འདུག་དང་ན་ག་ལོ་བོད་མིའི་སྤྱི་ཚོགས་ཀྱི་ཨ་ནི་ད་ཐོག་ལ་དཔལ་འབྱོར་ཞབས་ཞུ་ཁང་ལབ་དུས་དཔལ་འབྱོར་གྱི་ཐོག་ནས་ཞབས་ཞུ་ཞུ་ཡ་འདི་ནང་ལ་ཨིན་ཇི་ནང་ལ་འདི་འདྲས་ཚིག་ཡོད་རེད། Social Enterprise འདྲ་བོ། Non Banking གསུང་གི་འདུག་ཨ། འདི་ཡིན་དུས་འདི་གི་ངོ་བོ་འདི་ཡང་ ཚོང་ལས་གཅིག་པོ་ཅིག་མ་རེད་ཞུ་ཡ་ཡིན། ད་འདི་དང་ཆབས་ཅིག་དེ་ནས་མ། ད་ལྟ་འདི་སྔོན་ལ་འདི་བཅས་ཞུ་ན་བསམ་སོང་། ད་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ལས་གཞི་འདི། སྔོན་མ་དང་པོ་དེ་ནས་མ་མགོ་སྐྱོན་ཡ་གི་བཀའ་མོལ་ཅིག་གནང་རེད་དེ། གྲོས་ཚོགས་ནང་ནས་ད་འདི་མུ་མཐུད་ནས་གནས་དགོས་འདུག་ལབ་དུས། ད་ལྟའི་ཆ་ལ་འདི་ཡག་པོ་ཞེ་པོ་ཅིག་འགྲོ་བསྡད་ཤག་ཞུ་ཡ་ཡིན། འདི་ནང་ལ་ཞབས་ཞུ་བ་གྲངས་51་ད་ད་ལྟའི་ཆ་ལ་དེ་འདྲ་བྱས་ནས་ཐུབ་པ་བྱུང་ཤག་གསུང་གི་འདུག་ར། འདིའི་ནང་ལ་སྔོན་མ་གི་དམིགས་ཡུལ་གཞིར་བཟུང་གིས་ད་ད་ལྟ་མང་ང་སློབ་ཕྲུག་ཡིན་པ་འདྲ་ཕལ་ཆེར་དྲི་བ་ཡིན་འདི། མང་ང་འདི་མཐོ་སློབ་ཐོན་པའི་སློབ་ཕྲུག་རེད་པས་ཀྱི་ཡང་རྒས་ཡོལ་ཕེབས་ཚར་རྒྱུ་གི་མི་སྣ་དེ་འདྲ་གས་འདི་ནང་ཡོད་རེད། རྒས་ཡོལ་ཕེབས་ཚར་རྒྱུ་གི་མི་སྣ་དེ་འདྲ་གས་འདི་ནང་ཞུགས་ཐུབ་ན་དཔེ་གནད་འགག་འདུག་བསམ་གྱི་འདུག་མང་པོ་ཅིག་འདི་ནས་ཚུར་ཕེབས་བྱས་ད་ཕྱི་རྒྱལ་ལ་ད་ཕྱག་ལས་མང་པོ་གནང་། རྒས་ཡོལ་ཕེབས་ཚར་བྱས་གཞིས་ཆགས་ཁག་འདུག་བ་ལ་བཞུགས་འདུག་ཨ། བཞུགས་ཡོད་དུས་ད་གླིང་སྐོར་ཕེབས་ནའི་རེད། ཞྭ་སྐོར་ཕེབས་ནའི་རེད། འདི་དང་ཞོར་ལ་ང་ཚོ་བསྟི་གནས་ཁང་མང་པོ་འབྱོར་བ་ག་བ་ཡིན་ནའི་ད་ཡང་འདི་འདྲས་ཀྱི་ཡང་དང་བླངས་ཞབས་ཞུ་གི་ལས་གཞི་བ་ལ་རྒན་པ་འདི་ཚོ་གས་འདི་འདྲས་ཐོག་ནས་ཕྱག་ལས་ཅིག་གནང་ཐུབ་ན། རོགས་པ་ཅིག་གནང་ཐུབ་ན་འདི་ལས་ང་ཚོའི་གི་ཡང་ལེགས་གསོལ་ཅིག་ཕུལ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། འདི་དང་ཆབས་ཅིག་ད་ལྟ་འདི་ཅིག་ཞུས་ན་བསམ་སོང་། བུད་མེད་ནུས་སྟོབས་གོང་འཕེལ་སྒང་ལ་ད་དེ་ཤུགས་ཆེན་པོ་ཅིག་ཡག་པོ་དཔེ་ཕེབས་ཤག་ལས་བསྡོམས་དཔེ་ཡག་པོ་ཕེབས་ཤག་རྒྱས་པ་ཅིག་འདུག་ཞུ་ཡ་ཡིན་ར། ད་བུད་མེད་ད་ལྟ་ང་ཚོས་མང་པོ་ཅིག་གིས་མི་འབོར་དང་མི་འབོར་སྐོར་ལ་བཀའ་མོལ་ཞུ་གནང་གི་འདུག་ར། བུད་མེད་ཀྱི་འགན་ཡོད་ར། ད་མི་འབོར་འཕེལ་ཤེས་མི་འབོར་མེད་ན་ད་ང་རང་ཚོའི་ད་ལྟའི་གི་མི་འབོར་དེ་དངོས་གནས་ཁོ་རང་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཆགས་ཀྱི་ཡོད་དུས་ནང་ལ་ཨ་ཝ་ད་ནི་ཕྱག་ལས་གནང་ནི་ར། ཆུ་ཚོད་24་ཕྱག་ལས་གནང་མཁན་གྱི་ཨ་མ་ལགས་འདི་ཚོ་ལ། ད་འདི་འདྲའི་གི་ཐོག་ནས་དཔལ་འབྱོར་ཞན་པ་ཡོད་ན་ད་འདི་ཚོ་ལས་མ་འོངས་པ་ལ་ཡང་ཕྱག་དངུལ་གནང་ཡ་གི་སྤུ་གུ་གཉིས། སྤུ་གུ་གཉིས་དང་གཉིས་ལས་ལྷག་ག་ཡོད་པ་བྱས་དཔལ་འབྱོར་དཀའ་ངལ་ཡོད་ན་ད་འདི་ཚོའི་ཐོག་ནས་དངོས་གནས་ཁོ་རང་ཅིག་གནང་ཐུབ་ན་མ་འོངས་པ་ང་རང་ཚོ་ད་ལྟའི་གི་མི་ཆ་ཐོག་ནས་དཀའ་ངལ་འདུག་ལབ་ཡ་དེ་ལ་ཕལ་ཆེར་ཁྲལ་ལ་ཕྲན་བུ་ཅིག་ཕན་གི་རེད་བསམ་གི་འདུག་འདི་ཚོ་ལས་ངོས་ལེན་ཅིག་གནང་བྱས་འདི་ཚོའི་གི་དེ་ལ་དངོས་གནས་ཁོ་རང་གལ་ཆེན་པོ་ཡིན་པ་ཅིག་གནང་ཐུབ་ན་འདི་དཔེ་གལ་ཆེན་པོ་འདུག་ཅིག་ཞུ་ན་བསམ་སོང་། འདི་ནས་ད་ལྟ་དང་བླངས་དཔྱ་དངུལ་གྱི་འབྲེལ་བའི་ཐོག་ནས། རྩིས་ལོ་འདིའི་ནང་ལ་དྲ་ཐོག་ཐོག་ནས་ཨ་ནི་ད་ཨ་རི་དང་ཁེ་ན་ཌ་ལ་ག་ལ་གང་འཚམ་ཅིག་བྱུང་ཤག་ད་དྲ་ཐོག་འདི་ཐེངས་མ་གཅིག་ད་ལྟ་ཚོད་ཐོག་ནས་འདི་འདྲ་བྱས་ནས་ད་ད་ལྟ་331་ཅིག་རག་ཡོད་རེད་བ་ལ། འདི་མི་འདི་འདྲ་མི་གྲངས་འདི་འདྲ་ཅིག་གིས་མཉམ་ཞུགས་གནང་བྱས། ད་འདི་མའོ་ད་ད་ལྟ་རྒྱ་བལ་འབྲུག་གསུམ་མར་ཕུད་ནས་ས་གནས་གཞན་པ་ལ་རེད་བ་གནང་ཐུབ་ཡ་དེ་ལག་བསྟར་གང་མགྱོགས་གནང་ཐུབ་ཡ་དེ་དཔེ་གནད་འགག་རེད་ཤག་བསམ་གྱི་འདུག་རེད་བ། དུས་ཚོད་རྫོགས་སོང་། ཐུགས་རྗེ་གནང་། ད་ད་ག་རང་ད་ག་རང་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་དྲི་བ་ཁ་ཤས་ཤིག་ཕུལ་ཡ་ཡོད། དང་པོ་དེ། དཔྱ་ཁྲལ་ལག་དེབ་ཀྱི་སྐོར་ལ་ཡིན། ཨ་ནི་ད་དཔྱ་ཁྲལ་ལག་དེབ་དེ་གལ་ཆེན་པོ་ཡིན་པ་དང་ད་དུས་ཚོད་ཐོག་ལ་མང་པོ་ཞུ་མ་དགོས་པ་བྱས། གང་ལྟར་འདི་གོང་དུ་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་གསུངས་པ་ནང་བཞིན་གྱི་གསར་བཟོ་དང་ཨ་ནི་ག་རེ་ཟེར་ད་མིང་དེ་ཚོ་བཟོ་རྒྱུ་འདུག་ཡ་དེ་ཚོ་ལ་དུས་ཚོད་འགོར་བསྡད་ཡ་དེ་དངོས་ཡོད་གནས་ཚུལ་རེད་ཤག་དེ་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་ད་དེ་བྱས་ཏེ་ཨ་ནི་གྲོས་ཚོགས་རིམ་པ་མང་པོ་ནང་ནས་སྙན་སེང་ཞུས་ཚར་བ་རེད། ཨ་ནི་དུས་ཚོད་དེ་ད་སྔོན་མ་ནང་བཞིན་འགོར་མ་དགོས་པ་ཅིག་ག་རེ་ཡིན་ན་ད་མི་ཆ་ཡིན་ན་རེད། འཕྲུལ་ཆས་ཡིན་ན་རེད། ཚང་མ་ལོ་རེ་རེ་བཞིན་དུ་ཡར་རྒྱས་འགྲོ་གི་ཡོད་དུས་ང་ཚོ་ཡང་ཨ་ནི་གོམ་པ་མདུན་སྤོས་ཅིག་བྱེད་ཐུབ་ཡ་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། འདི་དུས་ཚོད་འཇོ་ག་རེ་ཟེར་ན་འགྱངས་མ་བསྡད་པ་དེ་འགོ་ལས་ཚང་མ་གི་དགོངས་པ་བཞེས་རོགས་བྱས། ཡང་བསྐྱར་ནན་པོ་བྱས་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ནས་ང་ཚོ་དཔྱ་ཁྲལ་ལག་དེབ་གསར་བཟོ་དང་འབྲེལ་བའི་གི་ཐོག་ལ་བསྔགས་བརྗོད་མང་པོ་ཞུས་སོང་། ང་རང་ཡིན་ན་དེ་ལ་བསྔགས་བརྗོད་ཞུ་ཡ་ཡིན། གང་ཡིན་ཟེར་ན་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་མཁན་གྱི་ལས་བྱེད་གསུམ་དེ་གི་དངོས་གནས་སྔ་ལངས་ཉིན་ཞིག་བྱས་ནས་ཕྱག་ལས་མང་པོ་ཡག་པོ་ཞེ་པོ་གནང་སོང་ཟེར་ནས་ང་རང་ལ་ཡང་དེ་འདྲ་གི་སྐད་ཆ་བཤད་མཁན་བྱུང་སོང་། དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་ཚོས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་ཚོ་ཨ་ནི་མིག་དཔེ་གཏོང་མཁན་ཡིན་ཏེ་ཨ་ནི་མི་མང་པོ་ཅིག་ལ་སེམས་ཤུགས་འཕར་ཡ་དང་སོ་སོའི་གཞུང་དང་སྒྲིག་འཛུགས་ཀྱི་ལས་ཀ་ལས་མཁན་གྱི་མི་དེ་ཚོ་ལ་ཅིག་གི་དངོས་གནས་ཡག་པོ་འདུག་བ་བསམ་བསམ་གྱི་དེ་འདྲའི་གི་མིག་དཔེ་ཡག་པོ་ཅིག་བཏང་ཐུབ་པ་ཡིན་ན་དེ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་ལས་བྱེད་ཕྱག་ལས་གནང་མཁན་རྣམ་པ་ཡིན་ན་ཡང་མི་མང་ལ་ཅིག་ད་གིན་གོང་དུ་ས་གནས་ས་ཐོག་གི་སྐོར་རྒྱུས་ཡོད་ཀྱི་ཆ་ནས་གསུངས་སོང་། རྣམ་འགྱུར་ཡག་པོ་ཞེ་པོ་འདུག་ཟེར་ནས་གསུངས་སོང་། དེ་ངས་གོ་མ་སོང་། དེ་གང་ལྟར་དེ་འདྲ་རྣམ་འགྱུར་ཡག་པོ་བཏང་ཡོང་ན་དེ་ཡང་ཧ་ལས་པ་གི་གལ་ཆེན་པོ་ཆགས་ཀྱི་འདུག་མ་གཏོགས་པ་གང་ཟག་བྱེ་བྲག་པ་གི་ལས་སྟངས་བྱེད་ཕྱོགས་ལ་ཁག་སྤྲད་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བརླག་ཡ། བོད་མིའི་སྒྲིག་འཛུགས་ལ་ཆེ་མཐོང་བརླག་ཡ། དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲའི་གི་ཆེ་མཐོང་དང་ཡིད་ཆེས་དེ་སྲུང་སྐྱོབ་དང་ཨ་ནི་ག་རེ་ཟེར་དགོས་རེད། རྒྱུན་འཛིན་བྱེད་དགོས་པ་དེ་ང་ཚོ་ཚང་མ་ལ་འགན་ཡོད་དེ། དེ་ཚོ་ཡག་པོ་གནང་འདུག་ལ། མ་འོངས་པ་ལ་མུ་མཐུད་ནས་གནང་རོགས་གྱིས་ཞུ་ཡ་གཅིག་དེ་ཆགས་བསྡད་ཀྱི་ཡོད། དེ་ནས་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་བསྡུས་པ་གི་ཤོག་གྲངས་གསུམ་པ་གི་ནང་ལོགས་ལ་ག་རེ་འདུག་ཟེར་ན། ད་ལྟ་དེ་བུན་གཡར་གྱི་ལས་གཞི་གི་ནང་ལོགས་ནས་རྟ་དྲེལ་གླ་པ་ཟེར་གྱི་འདུག་ཨ་ནི་དེ་ལ་དངུལ་མང་པོ་ཅིག་གཡར་འདུག་ཨ་ནི་རྟ་དྲེལ་གླ་པ་ཟེར་དེ་མི་གྲངས་26་འདུག་དེ་ག་བ་ག་འདྲ་ག་འདྲ་ཟེར་ནས་དངུལ་དེ་གཡར་གི་ཡོད་རེད། ད་དཔེར་ན་ཚོང་རྒྱག་མཁན་ཅིག་ཡིན་ན་སྔོན་ལ་མ་རྩ་འདྲ་བོ་ཅིག་དངུལ་གཡར་དེ་ཕན་ཐོགས་ཀྱི་ཡོད་རེད། རྟ་དྲེལ་དེ་ཚོ་ལ་ཨ་ནི་སྔོན་ལ་དངུལ་སྤྲད་ནས་ག་འདྲ་བྱས་ནས་གནང་སྟངས་དེ་ག་འདྲ་ཡིན་ན་ཟེར། འོ་དེ་ཅིག་ཞུ་ཡ་ཡིན། དེ་ནས་བཞི་པ་དེ་ལ་ལམ་ཟུར་ཚོང་པ་ཚོང་ལས་གཉེར་མཁན་དེ་འདྲ་ད་མི་ཚང་79་འདྲ་བོ་ཅིག་བྲིས་ཤག་དེ་ཅིག་དེ་འདི་ད་རྡ་རམ་ས་གི་མེག་ལོར་གན་ཇི་ལ་ཨ་ནི་ཁྲོམ་ས་མང་པོ་ཅིག་སྒོ་རྒྱག་ད་ཧ་ལམ་ལོ་གཅིག་ཆགས་འགྲོ་གི་རེད། དེ་ཚོ་སྒོ་ཕྱེ་མ་ཐུབ་པའི་གནས་སྟངས་ཆགས་ཡོད་རེད། དེ་ཚོ་གི་སྐོར་ལ་རེད་བས་ག་བ་ལ་རེད་ཟེར་ཞུ་ཡ་གཅིག་དེ་ཆགས་འདུག་ད་དེ་ནས་ལས་བསྡོམས་ནང་ན་ཡི་གེ་ནོར་མཁན་མང་པོ་འདུག་ཡིན་ན་ད་མང་པོ་ཚང་མ་ཞུ་ཐུབ་ཡ་ཟེར་གི་མི་འདུག་ཡིན་ན་ཤོག་གྲངས་བཞི་པ་གི་ནང་ལོགས་དེ་ལ་ཉེན་ཁ་ཆེན་པོ་འདྲ་ཅིག་བྲིས་འདུག་ཨ་ནི་བཙན་གཡེམ་དང་རྩུབ་སྤྱོད་ཀྱི་ཟབ་སྦྱོང་གོ་སྒྲིག་ཞུས་ཟེར་གྱི་འདུག་དེ་མ་འོངས་པ་ལ་འདི་འདྲའི་གི་གནས་སྟངས་ཅིག་ཆགས་པ་ཡིན་ན་ཨ་ནི་འདི་ཉེན་ཁ་ཆེན་པོ་རེད། ང་ཚོ་འདི་ལོ་རྒྱུས་ཆགས་འགྲོ་གི་ཡོད་རེད། བཙན་གཡེམ་དང་རྩུབ་སྤྱོད་ཀྱི་ཟབ་སྦྱོང་སྤྲད་ཡོད་ན་དེ་ཁྲིམས་འགལ་རེད། ང་ཚོ་མ་འོས་པ་རེད། རེད་བ། དེ་བྱས་དེ་ནི་མ་འོངས་པ་ལ་འདི་ཚོ་ལ་ཐུགས་གཟབ་གནང་རོགས་གྱིས། གད་མོ་ཤོར་ཡག་གི་གནས་སྟངས་རྩ་བ་ཉིད་ནས་མ་རེད། འདི་ཡིག་འབྲུ་རེ་རེ་ཡིན་ན་གལ་ཆེན་པོ་ཆགས་ནས་ཞུ་བསྡད་ཀྱི་ཡོད་རེད་མ་གཏོགས། ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། གྲོས་ཚོགས་ཀྱི་ཡི་གེ་ཞུ་དག་བཏང་མཁན་བཟོ་འདྲ་ཟེར། དེ་ཡི་གེ་གི་གནས་སྟངས་མ་ཤེས་མཁན་གྱི་མི་དེ་ཚོ་སྐད་ཆ་རེད། ཡི་གེ་ཞུ་དག་བཏང་དང་གནས་སྟངས་ཚང་མ་ཡིག་ཐོག་ལ་འགྲོ་དགོས་ར། འོ་དེ་ཅི་དེ་ནི་ཡི་གེ་ཞུ་དག་མ་བཏང་ན་ཨ་ནི་ཡོང་ཡ་མེད་པའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་འདྲ་གནས་ཚུལ་མང་པོ་འདུག་ད་ངས་ཚང་མ་ཞུ་ཡ་མེད། དེ་ནས་གནད་འགག་གཅིག་དེ་ང་ཚོ་ད་ལྟ་དྲ་ལམ་ནས་ད་ཕུལ་མཁན་དེ་བྱང་ཨ་མི་རི་ཀ་ཁོ་གཅིག་པོ་དེ་འདི་ནང་གསལ་ཤག་ར་བ། གཞན་དག་དེ་གསལ་མི་འདུག་ཨ་ནི་དེ་ནས་གཅིག་པོ་མ་གཏོགས་ས་ཆ་ཡུ་རོབ་ཁུལ་དང་ད་དེ་འདྲ་གི་གཞན་དག་ནས་ཨ་ནི་ང་ཚོ་དྲ་ལམ་ནས་དངུལ་དཔྱ་དངུལ་ཕུལ་མཁན་དེ་མ་བྱུང་བ་རེད་པས། ག་རེ་རེད། དེ་གཅིག་པོ་མ་གཏོགས་གསལ་མི་འདུག་སྤྱིར་བཏང་གི་དཔྱ་དངུལ་ལོ་གཅིག་ལ་ཕུལ་མཁན་གྱི་གྲངས་ཀ་དེ་གསལ་པོ་ཡོང་བ་ཡིན་ན་ཡག་པོ་འདུག་ཁོ་དྲ་ཐོག་ཡིན་ན་རེད་མེད་ན་རེད། ག་ཚད་ཡིན་ན་དེ་ཕུལ་མཁན་གྱི་གྲངས་ཀ་དེ་གཅིག་ལྟ་ཡ་ཡོད་ན་ཨ་ནི་ལོ་ལོ་ཡར་འཕར་གྱི་འདུག་མར་ཆག་གི་འདུག་མི་འབོར་ལ་དཔག་པའི་ང་ཚོ་གནས་ཚུལ་མང་པོ་ཅིག་ཧ་གོ་ཡ་ལ་ཁྱད་པར་འདུག་བ། འོ་དེ་ཚོ་མ་འོངས་པ་ལ་གསལ་པོ་དགོས་ཀྱི་འདུག་ཟེར། ཨ་ནི་ད་ལྟ་དྲ་ལམ་ནས་ཕུལ་ཡ་དེ་གི་ཐོག་ལ་ཨ་ནི་ང་ཚོ་གི་དྲ་ལམ་ནས་ཁོ་རང་གི་ད་དཔེར་ན་དྲ་ལམ་ནས་ཕུལ་བཞག་མཁན་དེ་གི་ཁོ་རང་གི་ལོ་གཅིག་ལ་དཔྱ་དངུལ་ཕུལ་ཡོད་པ་དེ་དྲ་རྒྱ་ག་བ་ནས་འཚོལ་བ་ཡིན་ན་འཚོལ་ཐུབ་ཡག་གི་དེ་འདྲ་གནས་སྟངས་ཡོད་རེད་དང་ཡོད་མ་རེད། སྔོན་མ་ལ་ཡིན་ཞུས་པ་ཡིན། ད་དེ་གི་རང་བཙན་ལག་དེབ་ཀྱི་དེབ་ལོ་དེ་ན་ཁོ་རང་གི་ད་གར་སོ་དངུལ་སྤྲད་རེད་ཟེར་ཡག་གི་དམ་ཕྲུག་དེ་འཁོར་ཐུབ་ཀྱི་ཡོད་རེད་དང་ཡོད་མ་རེད། དེ་ཚོ་ཡང་གནད་འགག་ཆེན་པོ་ཆགས་ཏེ་དྲི་བ་ཆེན་པོ་ཆགས་བསྡད་ཀྱི་འདུག་འོ་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ལྟ་གསར་བཟོ་དང་ནོར་བཅོས་དང་བོར་བརླག་དང་ཟེར་ཡང་འཕར་མ་ལབ་ཀྱི་འདུག་དེ་ཡང་ག་འདྲ་ཅིག་ནས་ག་རེ་ཟེར་དགོས། རང་བཙན་ལག་དེབ་དེ་པར་སྐྲུན་བྱེད་དུས་འཕར་མ་འདྲ་བོ་ཟེར་ལབ་དགོས་ཡོད་རེད། ག་རེ་ལབ་དགོས་རེད། འཕར་མ་204་ཟེར་གྱི་འདུག་དེ་ཡང་ང་རང་གིས་ཧ་མ་གོ་བའི་ཐོག་ནས་དྲི་བ་དེ་ཕུལ་གྱི་ཡོད། དེ་ནས་ཆག་ཡང་ཞུ་མཁན་དེ་ད་ལྟ་གྲངས་ཐོ་ཅིག་འདི་ནང་འདུག་རེད་བ། 17880་ཟེར་གྱི་འདུག་དེ་འདྲ་གི་ཆག་ཡང་ཞུ་མཁན་དེ་གི་ཡང་བརྒྱ་ཆ་དེ་ག་ཚོད་ག་ཚོད་སླེབས་འདུག་ད་ཆག་ཡང་མ་ཞུ་མཁན་ཡང་ག་ཚོད་ཡོད་པ་དེ་ཡང་དེ་ཚོ་གསལ་པོ་ཧ་གོ་ན་ཡག་པོ་འདུག་འོ་དེ་ཞུ་ཡ་གཅིག་ཆགས་བསྡད་ཀྱི་འདུག་དེའི་ནང་ནས་ད་ལྟ་ག་རེ་ཟེར་དགོས་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལོགས་ནས་ད་ལྟ་དངུལ་ཕུལ་མཁན་དེ་ཨ་ནི་བྱང་ཨ་རི་དང་ཁ་ན་ཌ་གཅིག་པུ་མ་གཏོགས་མ་གསལ་བའི་རྒྱུ་མཚན་དེ་ལ་ཨ་ནི་གསལ་པོ་ཅིག་གསུངས་ཐུབ་ན་ཡག་པོ་འདུག་དེ་གཅིག་པུ་རེའུ་མིག་ནང་ལ་བཞག་འདུག་བ། འོ་དེ་ཞུ་བ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ། དུས་ཚོད་རྫོགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་དྲི་བ་དེ་ཤོག་གྲངས་གཉིས་པའི་གི་ནང་ལོགས་ལ་ལས་གཞི་བཀོད་འདོམས་དུ་གྲོས་བསྡུར་བྱེད་ཉིན་བཞིན་དུ་དེའི་ནང་ལོགས་ལ་རྩིས་ལོ་འདིའི་ནང་ལས་གཞི་མི་འདྲ་བ་གྲངས་བརྒྱད་ཟེར་བྲིས་བཞག་དེ་ནི་གྲངས་བརྒྱད་དེ། དེ་ནས་ལས་འཆར་ག་རེ་ག་རེ་ཡིན་མིན་དང་ས་གནས་ག་བ་ག་བ་ལ་གོ་སྒྲིག་བྱེད་ཀྱི་ཡོད་མེད་དེ་ཁ་གསལ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞེས་ཞུས་དེ་ཡིན། དེ་ནས་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ལ་ད་དངོས་གཞི་རིམ་པའི་གི་དྲི་བ་བཏང་ཚར་སོང་། སྤྱི་དོན་དེ་མཆན་རྒྱག་པ་དེ་ད་དེ་ལ་བསྐྱར་ཟློས་བྱེད་མི་དགོས་པ་བྱས། གཉིས་ནས་ད་ད་ལྟ་གོང་ལ་སྐུ་ངོ་གིས་བཤད་མ་ཐག་པ་དེ་རེད། ཤོག་གྲངས་བཞི་པའི་དེ་ནང་ལོགས་ལ་སྤྱིར་བཏང་འགོ་བརྗོད་དེ་བཙན་གཡེམ་དང་དེ་ནས་རྩུབ་སྤྱོད་འགོག་ཐབས་ཀྱི་ལས་གཞི་ཟེར་གཉིས་ཀྱི་དབར་ན་བྲིས་བཞག་འོ་དེ་ནང་བཙན་རེད་ཚིག་དེ་བསྡུ་རུ་གཏོང་ནས་བཙན་གཡེམ་དང་དེ་ནས་ཁ་ཚ། རྩུབ་སྤྱོད་ཀྱི་ཟབ་སྦྱོང་གོ་སྒྲིག་ཞུས་ཚུལ་དེའི་དཀྱིལ་མ་དང་ངེས་པར་དུ་འགོག་ཐབས་ཟེར་ཡ་གནས་དགོས་དེ་གལ་ཆེན་པོ་རེད་གི་མ་གཏོགས་ཚིག་འདི་ཚོ་དངོས་གནས་ཀྱི་ཞེད་སྣང་ཚ་བོ་ནང་བཞིན་མཐོང་སོང་། དེ་ཡིན་དུས་འོ་དེ་ལ་ངེས་པར་དུ་གང་གི་འགོ་བརྗོད་བཀོད་པ་ནང་བཞིན་འགོག་ཐབས་ཟེར་མ་བྲིས་ན་འགོག་ཐབས་ཀྱི་ཟབ་སྦྱོང་གོ་སྒྲིག་ཞིག་གྲུབ་དགོས་དེ་གནད་འགག་རེད་འདུག་ཞུ་བ་ཡིན། ཤོག་གྲངས་བརྒྱད་པའི་ནང་ལོགས་ལ་དེ་དོན་ཚན་ལྔ་པ་དེ་ནང་ལ་དང་བླངས་བུད་མེད་རྣམས་ལ་བཟའ་ཚང་མཐུན་འབྲེལ་ཟེར་བྲིས་ཀྱང་ད་ག་རེ་ལབ་དགོས་ཤེས་མི་འདུག་བཟའ་ཚང་ང་ཚང་བྲིས་ཀྱང་འདུག་ད་ཡང་ན་བཟའ་ཚང་ལ་ཡིན་མི་འདུག་ཁྱོ་ག་སྐྱེ་དམན་ལ་ཡིན་མི་འདུག་དེ་ཡིན་ན་དེ་ཡི་གེ་དག་ཆ་ད་ག་རང་མ་རེད། ད་ཟ་ཁང་འདྲ་བོ་ཞིག་གི་ཁྱོ་ག་སྐྱེ་དམན་མཐུན་འབྲེལ་བཟོ་ཡ་ན་གོ་བདེ་ཡ་ཞིག་གོང་དུ་དེ་ཚོ་ཡང་ གོ་བ་དེ་ཚིག་དེ་ཚོ་གལ་ཆེན་པོ་རེད། སྤྱིར་བཏང་འདིའི་ནང་ལོགས་ལ་ཡིན་ལུགས་ཁ་ཤས་སྔོན་མ་དང་མི་འདྲ་མང་རུ་འགྲོ་བ་ཡི་གི་ཚོར་བ་བྱུང་ཞུ་ཡ་བྱས་ཡིན། ད་ག་ནང་བཞིན་གྱི་ཤོག་གྲངས་10པའི་ནང་ལོགས་ལ་ད་ལོ་དེ་ལ་སྔ་རྗེས་བྱེད་དགོས་ཡ་གཅིག་དེ་ང་རང་གི་དམིགས་བསལ་ཞིག་སྤྱིར་བཏང་དེ་མང་པོ་བྱས་ཡོད་དེ། འདིའི་ནང་ལོགས་ལ་ད་ལོ་དང་བླངས་དཔྱ་དངུལ་ལག་དེབ་དེ་གསར་བཟོ་ཡིན་ན་རེད། ནོར་བཅོས་ཡིན་ན་རེད། བོགས་གླ་ཡིན་ན་དེ་ཚོ་ཚང་མ་དངོས་གནས་ཡག་པོ་ཞེ་པོ་གནང་བཞག་དེ་ཡིན་དུས་དཔལ་འབྱོར་བཀའ་བློན་གཙོས་པའི་ཤག་འོག་གི་ལས་བྱེད་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། མ་འོངས་པ་ཡིན་ན་ཡང་གསར་བཟོ་བཟོ་དགོས་ཡ་རེད། བོགས་གླ་འགྲོ་དགོས་ཡ་རེད། མིང་བསྒྱུར་བཟོ་དགོས་ཡ་དེ་ཚོ་ཡང་སྔར་ལྷག་བཟོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ད་དུང་ཡང་སྤྱིར་བཏང་ཕྱི་རྒྱལ་ཡུལ་གྲུ་ཁག་ལ་དེ་ནས་བཟོ་མ་ཐུབ་པ་ལྷག་བསྡད་འགྱོ། དེ་ནས་ཕ་ན་ལ་བཟོ་ཚར་ཡ་ཚོ་དེ་ཆེད་ལ་གཏོང་ཨ་ན་ནས་ཚིག་ཕབ་མ་དགོས། དེ་ནས་མང་པོ་ཞིག་དེ་དུས་དེ་ཐོག་ལ་དེ་སོང་ད་དེ་འདི་གང་ལ་ཞུ་འོས་གསུངས་མ་ནང་བཞིན་དེ་འཕྲུལ་རིག་གི་དེ་ཚད་དེ་ཧ་ཅང་ཡག་པོ་ཡོང་དུས་དེ་ཐོག་ལ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཞུ་ཡ་གཅིག་ཡིན། དེ་དང་མཉམ་དུ་ཁ་སང་དྲི་བ་གཅིག་དང་འབྲེལ་ནས་ལན་དེ་ཏག་ཏག་སླེབས་མ་སོང་། དེ་ཡང་དཔལ་འབྱོར་ལས་ཁུངས་དང་ཧ་ཅང་གི་འབྲེལ་བ་དམ་ཟབ་ཡོད་པའི་རྒྱུ་མཚན་སྒོ་ནས་ཞུ་གི་ཡོད། ཁ་སང་ངས་གིས་ག་རེ་ཞུས་ཡོད་ཟེར་ན། དཔལ་འབྱོར་བཀའ་བློན་ལ་ག་རེ་ཞུས་ཡོད་ཟེར་ན། དེ་ནས་ཕ་ག་ལ་ས་ཆ་མཁོ་སྤྲོད་གནང་ཡ་དེ་ཚོ་གི་ཐད་ལ་དེ་ནས་མང་པོ་དེ་ཚོ་ལ་དོད་ཀྱི་དངུལ་སྤྲད་བཞག་ཟེར། སྒོར་མོ་རྐང་ཕིང་གཅིག་སྤྲད་མེད་ཟེར་སྤོབས་པ་ཆེན་པོའི་སྒོ་ནས་དཔལ་འབྱོར་བཀའ་བློན་ང་ལན་གནང་སོང་། ཡིན་ནའི་དེ་མ་ཐག་ཏུ་དཔལ་ལྡན་ཚོགས་གཙོ་མཆོག་གིས་སྒྲོག་སྦྱང་གནང་བའི་ནང་ལོགས་ལ་དོད་ཕུལ་ཡོད་པ་འདི་ནང་ར་སྤྲོད་བྱུང་སོང་། དེ་ཡང་བཀའ་དྲུང་ཡིག་ཚང་གི་ཡིག་ཆ་འདི་རེད། འདི་ནང་ལ་ལན་ཆ་དོད་ཕུལ་ཚར་བཞག་དོད་ཕུལ་ས་དེ་དེ་ནས་མི་འབོར་གྲངས་འབོར་དང་བཅས་པ་འདི་ཆགས་སོང་འདུག་དེ་ནས་དེ་ལ་ད་དཔལ་ལྡན་སྲིད་དཔལ་འབྱོར་བཀའ་བློན་གྱིས་མ་མཁྱེན་ནས་བཀའ་ཤག་བཀའ་དྲུང་གིས་ག་རེ་བྱས་ནས་གནང་ཡོད་རེད། དཔལ་འབྱོར་བཀའ་བློན་གྱིས་ནི་སྒོར་མོ་ཕིང་གཅིག་གནང་མ་ཟེར་ཁ་སང་ང་ལན་སྤྲད་སོང་། ད་དཔལ་ལྡན་ཚོགས་གཙོ་གིས་ནི་གནང་ཡོད་པའི་དཔང་རྟགས་འདི་རེད། ཡོད་པ་མ་རེད། བཀའ་དྲུང་ཡིག་ཚང་ཡི་གེ་འདི་རེད། ད་ག་ནང་བཞིན་དེ་ངས་ཁ་སང་ག་ཟེར་ན་འགྲོ་སོང་སྔོན་དུ་བཏང་བཀའ་འཁྲོལ་རྗེས་ཆོད་རེད་ག་ཟེར་ན་དེ་རྩ་རང་ནས་བྱས་མེད་ཟེར་ནས་དཔལ་འབྱོར་བཀའ་བློན་ང་ལན་གནང་རེད། དེ་ཡིན་དུས་དེ་རིང་ངས་གནང་ཡོད་པ་དེ་ཆ་ཚང་ཞུ་གི་ཡོད། དེའི་ཐོག་ལ་ཡང་རྒྱུན་ལས་ཀྱི་ཚོགས་ཆུང་ཅིག་བཙུགས་ཡོད་རེད། དེ་ཡིན་དུས་དེ་གསལ་པོ་ཆགས་དུས་ཙ་ནས་དེ་རིང་དེ་ལ་ཡང་ད་ལྟ་ཞུ་མ་དགོས་པ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་དྲི་བ་ལ་ལན་འདེབས་གསལ་པོ་ཞུ་མེད་པའི་སྒོ་ནས་ལན་འདེབས་ཞུ་གི་ཡོད། དེ་ཡིན་དུས་དེ་རིང་འདི་རྒྱ་གར་ཁྲིམས་ཐོག་གི་ནི་འདི་རེད། མིན་ན་ས་གནས་གན་རྒྱ་བཟོས་ཀྱང་འདི་2024ཕྱི་ཟླ་3པའི་ཚེས་པ་28ལ་ཐོག་མར་གན་རྒྱ་རེད། ང་ཚོ་བཀའ་འཁྲོལ་ཞུ་ཡ་དེ་2024ཕྱི་ཟླ་9པའི་ཚེས་པ་3རེད། ད་ག་ནང་བཞིན་གྱི་གན་རྒྱ་གཉིས་པ་དེ་2024ཕྱི་ཟླ་3པའི་ཚེས་པ་29རེད། དེའི་རྗེས་ལ་ཕར་ཚུར་གན་རྒྱ་པེ་ཤག་སྤྲད་ཡོད་པའི་གན་རྒྱ་དེ་2024ཕྱི་ཟླ་4པའི་ཚེས་པ་19རེད། དེའི་ནང་ལོགས་ལ་ས་གནས་འགན་འཛིན་གྱི་ས་ཡིག་དོ་བདག་གི་དངུལ་ལེན་མཁན་གྱི་ས་ཡིག་དཔང་པོ་གི་ས་ཡིག་དང་བཅས་པ་འདི་རེད། བྱས་ཙང་དེ་ཡིན་དུས་དེ་ནི་འགྲོ་སོང་སྔོན་དུ་གཏོང་བ་བཀའ་འཁྲོལ་རྗེས་ཆོད་རེད་མི་འདུག་པས། ཡང་ན་ཟ་ཡིག་ཚང་མ་རྒྱག་པེ་ཤག་སྤྲད་ཡོད་མེད་ངས་མི་ཤེས་ཏེ། གང་ལྟར་ཡང་རྒྱ་གར་ཁྲིམས་ཐོག་བཟོ་ན་འདྲ་ས་ཡིག་རྒྱག་ཚར་ཚར་རེད། ས་ཡིག་རྒྱག་ཚར་རེད། སྤྲད་ཚར་བ་པེ་ཤག་སྤྲད་ཡོད་ན་འདྲ་མེད་ན་འདྲ་ཤོག་དཀར་པོ་མགོ་སྨྱུ་གུ་ནག་པོ་གི་ས་ཡིག་རྒྱག་ཚར་ཚར་རེད། དེ་ཚོ་ཚང་མ་དེ་སྤྲད་མེད་ཟེར་ཏེ་རྩ་ནས་རེད་མ་སོང་། དེ་ཡིན་དུས་དཔལ་ལྡན་ཚོགས་གཙོ་གི་གྲོས་ཚོགས་དབུ་སྐོར་གཏོང་གི་འདུག་ད་ག་ནང་བཞིན་གྱི་ཁ་སང་སྐུ་ངོ་གཅིག་གིས་ད་རེས་བཀའ་འཁྲོལ་དེ་གྲོས་ཚོགས་ར་བ་འདུག་ན་འཁུར་དགོས་འདུག་ཟེར་གསུངས་སོང་། དེ་ངས་དཔལ་ལྡན་ཁ་སང་ཚོགས་གཙོ་བ་གནང་སོང་སྟེ་དེ་ད་ག་རང་རེད། ག་རེ་བྱས་རེད་ཟེར་ན་འདི་རེད། བཙན་བྱོལ་བོད་མིའི་གཞུང་གི་འདུ་འགོད་དང་ལོ་འཁོར་འགན་འཛིན་སྔོན་རྩིས་གཙང་ཆེད་དུ་སྒྲིག་གཞི་དོན་ཚན་བརྒྱད་པའི་གི་བདུན་པའི་གི་ནང་གསེས་བརྒྱད་པ་དེ་ནང་འཁེལ་བསྡད་ཀྱི་འདུག་དེ་ཡིན་དུས་རྒྱུན་ལས་རང་གི་ཐག་བཅད་ཡ་ཞིག་རེད་གི་མ་གཏོགས་པའི་གྲོས་ཚོགས་ལ་འཁུར་དགོས་ཡ་ཞིག་རེད་མི་འདུག་ཞེས་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་དང་སྐུ་ངོ་སྤྱི་འཐུས་ཀྱིས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཞུ་ཡ་ཡིན། བཀའ་ལན་གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ བཀུར་འོས་སྤྱི་འཐུས་གཅིག་གིས་ཕྱི་དངུལ་ཐད་ཀར་ལེན་ཡ་ད་ང་ཚོ་གྲོས་ཚོགས་ནང་ལ་ག་ཚོད་ཐུབ་ཐུབ་གསལ་པོ་ཞུ་གི་ཡོད་པའི་སྐད་ཆ་ཡིན། ཡིན་ནའི་གོ་བརྡ་དེ་འཕྲོད་རོགས་བྱེད་ཀྱི་མི་འདུག་ཐད་ཀར་ལེན་ཡ་དེ་ང་ཚོ་ད་ལོ་ཕྱི་ཟླ་10པའི་ཚེས་1ནས་འགོ་བཙུགས་ཡོད་རེད། ག་རེ་ཟེར་ན་ཨ་རིའི་རོགས་དངུལ་གྱི་ལོ་ཚད་ཟིན་སྟངས་དེ་ཕྱི་ཟླ་10པའི་ཚེས་1ནས་འགོ་བཙུགས་ཡོད་རེད། ཁ་སང་གསལ་བཤད་ཞུ་བའི་སྐབས་ལ་གསལ་པོ་ཞུ་བ་ཡིན། ད་རིང་ཕྱི་ཟླ་10པའི་ཚེས་1ནས་ལས་ཁུངས་གསུམ། གཅིག་དེ་ནང་སྲིད་ལས་ཁུངས། ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡེས་ཟེར་ཡ་གི་ད་ད་ལྟ་གཞོན་སྐྱེས་ཀྱི་ལས་འཕེར་ཡོང་ཡ་དང་དེ་འདྲའི་གི་ཆེད་དུ་རེད། གཅིག་དེ་འཕྲོད་བསྟེན་ལས་ཁུངས་ཀྱི་མ་དང་བྱིས་པའི་ལས་གཞི་བྱས། ཨ་ནི་ཤེས་རིག་ཡང་ད་ལྟ་འདི་ན་ཚུད་བསྡད་ཡོད། ལས་ཁུངས་གསུམ་ཞིག་ཞུས་ཡོད། དྭངས་ཤེལ་འཕྲོད་གསུམ། ཤེས་རིག་ནང་ལ་ཡང་སློབ་ཡོན་སྤྲད་ཡ་དང་དེ་ཚོ་དེ་ག་དེ་ད་ལོ་འགོ་བཙུགས་ཀྱི་ཡོད་པའི་སོང་ཙང་ང་ཚོའི་འཇོན་ཚོད་དཔའ་ཚོད་ཅིག་ཨ་ནི་རྩིས་ལེན་བྱས། དེའི་ག་ཅིག་ཐད་ཀར་རོགས་དངུལ་ལེན་ཡ་བྱས། ཨ་ནི་ལོ་གཉིས་པ་གསུམ་པ་བཞི་པ་ལྔ་པ་ལ་རིམ་པས་རིམ་པས་ང་རང་ཚོ་ནུས་པ་ཡར་རྒྱས་འགྲོ་གི་འགྲོ་གི་ཨ་ནི་དངུལ་འབོར་དེ་ཆེར་ཆེར་བཏང་དགོས་ཀྱི་ཡོད་རེད། འོ་དེ་ཁ་སང་གསལ་པོ་བྱས་ནས་ཞུས་ཡོད། ད་དྲི་བ་གཉིས་པ་དེ་ད་ལྟ་ཨ་རི་གཞུང་གཅིག་པུ་རེད་པས་གསུངས་ན་ཨ་རི་གཞུང་གཙོ་བོ་རེད། ཡིན་ནའི་ཨ་རི་གཞུང་གིས་ད་ལྟ་རོགས་དངུལ་ཡོད་ཚད་ཚང་མ་ལོག་ལ་ཁྱབ་ཀྱི་ཡོད་རེད་པས་ཟེར་ན། ཐུབ་མ་རེད། ད་སྤྱི་ཡོངས་ད་ཁྱབ་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་འགོ་བཙུགས་ས་དེ་TSRR་ལབ་ནས་བོད་ཀྱི་ཐེབས་རྩ་ནས་རག་བསྡད་ཡག་གི་ས་ཡ་7་འདི་གི་ནང་ལོགས་ནས་ཨ་ནི་འགོ་བཙུགས་ཀྱི་ཡོད་རེད། འདི་གཞུང་གཞན་པ་ལ་ཡོད་རེད་པས་ཟེར་ན་གཞུང་གཞན་པའི་གི་ཆ་རྐྱེན་ལ་དཔེར་ན་ཁེ་ན་ཌ་གཞུང་ཡིན་པ་འདྲ་བྱས་ན་ཡིན་གཅིག་མིན་གཅིག་བར་མའི་གི་སྒྲིག་འཛུགས་ཅིག་དགོས་ཀྱི་འདུག་དེ་ཡིན་པས་སོང་ཙང་ང་ཚོ་ཐད་ཀར་ལེན་ཡག་གི་ལམ་ཁ་མི་འདུག་ཡང་མ་འོངས་པ་ང་ཚོ་དང་ཁོང་ཚོའི་བར་ལ་ཉམས་མྱོང་བསགས་བྱས་ཁོང་ཚོའི་གིས་ང་ཚོ་ལ་ཡ་ཐད་ཀར་སྤྲད་ན་ཨ་ནི་ཁོང་ཚོའི་སྒྲིག་ཁྲིམས་དང་སྒྲིག་གཞི་གི་འོག་ནས་ཆོག་གི་ཡོད་པ་བྱས། ང་ཚོ་ལ་ཐད་ཀར་སྤྲད་པ་ཡིན་ན་ད་བོད་མི་ཚོས་དེ་བྱེད་ཐུབ་ཀྱི་འདུག་བསམ་བསམ་འདྲ་པོ་ཅིག་གི་གནས་སྟངས་ཆགས་པ་ཡིན་ན་ཡང་ཐབས་ཤེས་ཞུ་ཡ་ཡོད་པ་ཡིན་ན་ཞུ་ཆོག་གི་རེད་བྱས་ནས་དེ་ཞུ་ཡ། དེ་མ་ཡིན་པའི་གི་གཞུང་གཞན་པ་འདི་ནས་གང་ཡང་མེད། དེ་བཀའ་ཤག་གི་ཐབས་ཤེས་ཟེར་ཡ་ཚོའི་ནང་ལོགས་ལ་འབྲེལ་བ་ཆགས་ཀྱི་ཡོད་མ་རེད་བྱས་ནས་དེ་ཞུ་ཡ་ཡིན། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་སྲིད་སྐྱོང་གི་འདུན་པ་མེད་པའི་རྣམ་པ་ཞིག་མཐོང་རེད། སྲིད་སྐྱོང་སྒེར་གྱི་འདོད་པ་ཡོད་དང་མེད་དང་འདུན་པ་ཡོད་མེད་སྐད་ཆ་གང་ཡང་མ་རེད། བོད་མིའི་སྒྲིག་འཛུགས་བཙུགས་བཞག་པའི་སྒྲིག་འཛུགས་ཤིག་རེད། འདི་ལ་ལྟ་སྟངས་ཡོང་གི་རེད། གནས་སྟངས་ལ་ཞིབ་འཇུག་བྱས་ནས་འདི་མ་འོངས་པ་ག་འདྲ་ཆགས་ས་རེད། མགོ་ལས་རྨ་ཆེ་ཡ་བཟོ་ཡ་ཅིག་ཡོང་ས་རེད་པས་མ་རེད་པས་དེ་བལྟས་ནས་ང་ཚོའི་མཐོང་ཚུལ་དེ་ཞུས་པ་རེད། དེ་ཞུ་དགོས་ཀྱི་རེད་མ་གཏོགས་ཅིག་གལ་སྲིད་དེ་མ་ཞུས་པ་ཅིག་གཞུང་མང་མགོ་ལས་རྨ་ཆེ་ཡ་ཞིག་བཟོས་པ་ཡིན་ན་སྐབས་དེ་དུས་བཀའ་ཤག་གང་ཅིག་འགན་འཁྱེར་ཡོད་མ་རེད་ཟེར་སྐད་ཆ་དེ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་འདུན་པ་ཡོད་མེད་གཅིག་པོ་སྐད་ཆ་མ་རེད། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཁུངས་འཁྱོལ་ཡ་ཅིག་རེད་འདུག་རེད་མི་འདུག་སྒྲིག་འཛུགས་ཀྱི་ངོ་བོ་སྒྲོམ་གཞི་ལས་ཀ་བྱེད་སྟངས་ཚང་མ་ལོ་ང་ཚོ་ཨབ་སུ་བསྡུ་ཡ་ཅིག་རེད་འདུག་རེད་མི་འདུག་དེ་ཚང་མ་ལོ་བསམ་བློ་བཏང་དགོས་ཀྱི་རེད། སྤྱི་པའི་སྒྲིག་འཛུགས་གཅིག་ཚོང་རྒྱབ་ཟེར་ཡ་འདི་ད་ང་ཚོ་དཀའ་ངལ་མང་པོ་འཕྲད་ཚར་བ་རེད། ང་རང་ཚོའི་ལོ་རྒྱུས་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཚར་བ་རེད། སྤྱི་པའི་སྒྲིག་འཛུགས་གཅིག་ཚོང་སྒོའི་སྡེ་ཚན་གཅིག་ནང་བསྡད་བྱས། ད་འདི་ལ་social enterprise་ལབ་ནས་མིང་བཏགས་ཡ་ད་ཡོད་རེད། ཡིན་ནའི་social enterprise་ཡིན་པ་ཡིན་ནའི་རྩ་བ་ཚང་མ་སྐྱེད་ཀ་མེད་པའི་བུ་ལོན་སྤྲད་ཆོག་གི་ཡོད་མ་རེད། ད་ལྟ་NBFC་འདྲ་བོ་བྱས་ན་non banking་རེད། དངུལ་ཁང་གི་མིང་ཡོད་མ་རེད། དངུལ་ཁང་གི་མིང་མ་ཡིན་པའི་གི་ཐོག་ནས་རྒྱ་གར་གཞུང་གི་ཁྲིམས་བཟོས་བྱས་དེའི་འོག་ལ་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཡོད་རེད། ད་ཕྱིས་སུ་དམ་རུ་ཞེ་དྲག་བཏང་གི་འདུག་དེ་ཚོ་སྒང་ལས། དམ་རུ་བཏང་གི་འདུག་ཡིན་ནའི་འདི་ཚོང་གི་ངོ་བོ་རང་རེད་མ་གཏོགས་ཅིག་གིས་ཁོ་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་ཡིན་ཟེར་ནས་སྐྱེད་ཀ་མེད་པའི་གི་བུ་ལོན་གཡར་ཡ་དང་ཨ་ནི་དངུལ་སྦྱིན་སྤྲད་བཞག་ཡ་དེ་འདྲའི་གི་གནས་སྟངས་མ་རེད། ད་ཚོང་སྒོའི་སྡེ་ཚན་ཁོ་རང་གི་corporate social responsibility་ཟེར་ཡ་དེ་ཚོ་ཁེ་ཕན་ནང་ལོགས་ནས་ཡང་བརྒྱ་ཆ་ཁག་ཅིག་ཨ་ནི་ཕར་མི་ལ་རོགས་པ་བྱེད་ཡ་དེ་འདྲ་ཡོད་རེད་མ་གཏོགས་ཅིག་གིས་ལས་ཀ་དེ་ཚོང་ལས་རང་བྱེད་དགོས་ཀྱི་ཡོད་རེད། ད་དུང་དཔལ་འབྱོར་ལས་ཁུངས་ལ་དཀའ་ངལ་འཕྲད་ཡ་གཅིག་དེ་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་བུ་ལོན་གཡར་བཞག་པའི་སྐྱེད་ཀ་དེ་དང་རྒྱ་གར་གཞུང་གི་གཏན་འབེབས་ཀྱི་སྐྱེད་ཀ་དང་NBFC་གཞན་པ་གི་སྐྱེད་ཀ་བསྡུར་ན་འདི་དམའ་འདུག་འགྲིག་གི་མ་རེད་ཟེར་ནས་ག་རེ་ཟེར་ན་ཁོ་competition་ལ་འབྲེལ་བ་ཆགས་ཀྱི་ཡོད་རེད་པ། འགྲན་བསྡུར་ལ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཚོའི་ཐོག་ནས་རྒྱ་གར་གཞུང་གིས་དམའ་ས་ཉུང་མཐའ་གི་སྐྱེད་ཀ་འབབ་དགོས་ཡ་ཚོའི་གི་ཁྲིམས་ལ་བརྩིས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས། དེའི་གནས་སྟངས་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་བྱས་ཨ་ནི་ཡང་ཁ་སུ་རེད། ང་ཚོའི་འདུན་པ་མེད་པ་དང་དེ་འདྲ་གཅིག་པོ་མ་རེད། དངོས་ཡོད་གནས་ཚུལ་ལ་ལྟ་ཁྲིམས་དང་སྒྲིག་གཞི་ལ་བལྟས་བྱས་འགྲོ་དགོས་ཡ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་རྒྱ་གར་དབུས་གཞུང་གི་དངུལ་ཁང་གི་སྒྲིག་གཞི། ངས་ཁ་སང་སྔོན་མ་ཞུས་ཡིན། དེའི་ནང་ལོགས་ལ་compliance་བྱེད་དགོས་ཡ་སྲུང་དགོས་ཡ་བརྩི་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ལ་དུས་ཚོད་གཅིག་ལས་བསྡོམས་སྙན་ཐོ་གཅིག་དུས་ཚོད་ཏག་ཏག་བཏང་མ་ཐུབ་ན་ཉེས་པ་རྒྱག་ཡོང་གི་འདུག་དེ་ཚོང་ལས་སྡེ་ཚན་རེད། དེ་ཁོ་རང་འགྲོ་སྟངས་རེད། རྒྱ་གར་གཞུང་གི་ཡུལ་ཁྲིམས་ལ་ང་ཚོ་བརྩི་དགོས་རེད་བ། ཁོ་ཕ་གིའི་ཡུལ་ཁྲིམས་ཀྱི་འོག་ལ་དེབ་སྐྱེལ་བྱས་བཞག་ཡོད་དུས་ཙམ་པ་དེ་དེ་འདྲའི་གི་གནས་སྟངས་རེད་བྱས་ནས། དེའི་སྒང་ལ་ད་ལྟ་ཨ་རི་ཌོ་ལར་ས་ཡ་5་ཅིག་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དུ་ད་དེ་ག་རེ་བྱས་ནས་བཏང་མ་ཐུབ་པ་རེད། ད་ང་ཚོ་བཀའ་ཤག་དེ་ཚོའི་གནས་ཚུལ་དེ་ཚོ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་གྱི་མེད་དུས་ཙམ་པ་ལ་དྲི་བ་དེ་ཡང་བསྐྱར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 ་གྲོས་ཚོགས་དེ་ནང་སླེབས་ཡོང་གི་འདུག་དེ་ཡིན་པས་སོང་ཙང་ད་རིང་བཀའ་ཤག་ནང་ལོགས་ལ་ད་རིང་བཀའ་ཤག་གིས་གྲོས་ཚོགས་ཚོགས་དུས་འདིའི་ཐོག་ལ་ཡང་གསལ་བཤད་ཅིག་འཁྱེར་ཡོང་གི་ཡོད། ཡུལ་ཁྲིམས་ལ་སྲུང་བརྩི་ག་འདྲ་ཞིག་བྱེད་དགོས་ཀྱི་ཡོད་མེད་དང་དེ་ཚོ་གི་གནས་སྟངས་ཀྱི་ཐོག་ནས་ད་ལྟའི་གི་དུས་ཚོད་ལ་གང་ལྟར་2020་ལོ་ལ་2020་གི་ད་ཟླ་དུས་ཚེས་གྲངས་ངས་ཏག་ཏག་དྲན་གྱི་མི་འདུག་ཕྱི་ཟླ་9་པ་10་པ་ཅིག་རེད། དེའི་ནང་ལ་ཡང་ཨ་ནི་རྒྱ་གར་གཞུང་གི་FCRA་ཕྱི་དངུལ་ལེན་པས་ཆོག་པའི་གི་སྒྲིག་འཛུགས་དེ་གའི་དེ་གི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་གཅིག་ནས་སྒྲིག་འཛུགས་གཞན་པ་ལ་ཡང་དངུལ་སྤྲོད་དགོས་ཆོག་གི་མ་རེད་ཞེས་བྱས། སྤྲོད་ལེན་བྱེད་ཆོག་གི་མ་རེད་ཞེས་བྱས་དེ་གསལ་པོ་ཡོད་རེད། ད་ད་ལྟ་དེ་ཡང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡང་སྤྲོད་ལེན་བྱེད་དགོས་ཀྱི་ཡོད་ན་ཁོ་ཚོང་གི་སྡེ་ཚན་ཆགས་བསྡད་ཡོད་རེད། དེ་ཐབས་ལམ་ཁོ་རང་མི་འདུག་བཀའ་ཤག་ག་རེ་བྱེད་ཀྱི་ཡོད་གསུང་གི་ཡོད་རེད། ང་ཚོ་ཁྲིམས་དང་སྒྲིག་གཞི་ལ་བསྟུན་དགོས་ཀྱི་ཡོད་རེད། ལྟ་དགོས་ཀྱི་ཡོད་རེད། དེ་དངུལ་དེ་ཚུར་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་ཡང་བླུག་ཡག་གི་ཐབས་ལམ་ཁོ་རང་མི་འདུག་ད་མེད་པ་ཡིན་ནའི་ད་ལྟ་དངུལ་དེ་གང་གི་ཆེད་དུ་ཡིན་པ་ད་ག་རང་ལ་བེད་སྤྱོད་བཏང་འགྲོ་བསྡད་ཀྱི་ཡོད་རེད། ཀོ་རོར་24་25་ཅིག་ང་ཚོ་ལོ་རྟག་པར་རེ་ཞིག་ད་ལྟ་དེ་ཐོག་ཏུ་ནང་རྒྱབ་བཞག་པ་ནང་བཞིན་བྱས་ནས་དབྱར་ཚོང་དགུན་ཚོང་རྟ་དྲེལ་དང་ཨ་ནི་ལམ་ཁྲོམ་སྟོན་མཁན་དེ་གའི་ཚང་མ་ལོ་ལ་ཡ་གང་ལྟར་ལོ་རྟག་པར་རེ་ཞིག་ང་ཚོ་ཀོ་རོར་24་25་ཅིག་སྐྱེད་ཆུང་བུན་གཡར་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། མང་ཆེ་བ་ཅིག་ཟླ་བ་དྲུག་བཞུགས་ཀྱི་ཡོད་རེད། དེ་ཚོ་ལ་བྱས་པ་ཡིན་ན་ཟླ་བ་དྲུག་ལ་སྐྱེད་ཀ་ཟླ་བ་ 3%་རེད། ལོ་གང་ཚང་གཡར་བ་ཡིན་ན་སྐྱེད་ཀ་6%་རེད་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གིས་དངུལ་འདི་གངས་ལྗོངས་དཔེ་འཇོག་ཁང་ཞབས་ཞུ་ཁང་ལ་ཕར་མ་བཏང་བའི་རྒྱུ་མཚན་ལ་བརྟེན་ནས་དངུལ་འདི་བེད་མེད་ལྷག་བསྡད་པ་དང་སྤྱི་ཚོགས་ལ་ཕན་ཐོགས་ཀྱི་མེད་པ་དེ་འདྲ་རྩ་བ་ཉིད་མེད། ད་ལྟ་ཕན་མང་ང་ཐོགས་ཀྱི་ཡོད་རེད། ག་རེ་ཟེར་ན་སྐྱེད་ཀ་འདི་ཆུང་ང་རྒྱབ་ཀྱི་ཡོད་རེད་བ། ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ལ་དངུལ་ཚད་གཅིག་མ་གཏོགས་གཅིག་གི་སྐྱེད་ཀ་ཆུང་བ་བཏང་ཆོག་གི་ཡོད་མ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྐྱེད་ཀ་མཐོ་བ་རེད། ད་ལྟའི་དུས་ཚོད་ཡུན་རིང་ང་ལ་གཡར་ས་ཚོ་ལ་15%་དེ་འདྲ་རེད། དེ་འདྲའི་གི་ཡོད་དུས་ཙམ་པ་ལ་ཁོ་ཚོང་གི་ངོ་བོ་ཐོག་ནས་ལྟ་དགོས་ཀྱི་ཡོད་རེད་པ། དེ་འདྲའི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བྱས་ནས་དེ་གཉིས་བར་ལ་ཁྱད་པར་ཡོད་རེད། ད་ལྟ་བར་དུ་སྤོ་མ་ཐུབ་ཡ་གི་རྒྱུ་མཚན་དེ་ཡུལ་ཁྲིམས་ཀྱི་ཐོག་ནས་སྤོ་ཐུབ་ཀྱི་ཡོད་མ་རེད། ད་ལྟ་ཡོད་པ་དེ་ཡང་ང་ཚོ་མི་མང་ལ་ཕན་ཐོགས་པ་ཅིག་བེད་སྤྱོད་བཏང་བསྡད་ཀྱི་ཡོད་མ་གཏོགས་གཅིག་གིས་ད་ག་ཟུར་ལ་ཉར་བཞག་བཞག་ཡོད་མ་རེད་བྱས་ནས་དེ་རེད། དེ་ནས། ད་འཛིན་སྐྱོང་ནས་ག་རེ་བྱས་ཡོད་ཟེར། འཛིན་སྐྱོང་ནས་གལ་ཆེ་མི་འདུག་འཛིན་སྐྱོང་གིས་ད་ལྟ་བང་བསྒྲིགས་བསྡད་ཡ་དེ་ད་སྙན་ཐོ་འདི་ནང་ལ་འཁོད་བསྡད་པ་གཅིག་པ་གཅིག་རྐྱང་རེད། 65%་འདི་སྒང་ལ་བོད་མིའི་སྒྲིག་འཛུགས་བརྩིས་ན་ནི་80%་དེ་ཆགས་ཚར་བ་རེད། ད་20%་མ་གཏོགས་གཅིག་གིས་བསྡད་ཀྱི་ཡིན་གསུང་གི་ཡོད་མ་རེད། ཁོང་ཚང་མ་ལོ་བསམ་བློ་འགྱུར་བ་བཏང་གི་རེད་བཏང་གི་མ་རེད། རེད་བ། ད་ད་ལྟ་63%་སྒོ་རྒྱག་དགོས་དུས་ལབ་དུས་ཡང་གསལ་བསྒྲགས་བྱས་བྱས་ཡང་དངུལ་ཅིག་བསྡུ་བྱས་པ་ཡིན་ན་ཡང་ལས་རིམ་འདི་ག་པར་འགྲོ་གི་རེད། ད་དེ་ཧབ་སུ་མ་སྡོད་ཡ་ཅིག་མཚམས་མ་ཆད་པར་ལྷག་བསྡད་ཡ་གི་ཉེན་ཁ་ཅིག་ཡོད་དེ་དུས་ད་ལྟ་ང་ཚོ་བསམ་བློ་དེ་2026་ལ་ཡ་སྒོ་རྒྱག་ཡ་བསམ་བློ་བཏང་བསྡད་ཡོད། ག་རེ་ཟེར་ན་ད་ལྟའི་གནས་སྟངས་འདི་རེད། ད་འདི་ལ་འགྱུར་བ་ཤུགས་ཆེན་པོ་ཅིག་མ་ཕྱིན་པ་ཡིན་ན་ང་ཚོས་འདི་ལ་བྱེད་ཐབས་མི་འདུག་འགན་འཛིན་ལྷན་ཚོགས་ནང་ལོགས་ནས་RBI་གི་ཡུལ་ཁྲིམས་ཤེས་མཁན་དང་ཚང་མ་ལོ་འགན་འཁྱེར་མཁན་གཅིག་དེ་ཨ་ལོག་པར་སཱད་རེད། ཁོ་རང་གིས་དགོངས་པ་ཞུས་སོང་འགན་འཛིན་ལྷན་ཚོགས་ནས། ད་ད་ལྟ་ང་ཚོ་དཔལ་འབྱོར་ལས་ཁུངས་གཅིག་པུ་འགན་འཁྱེར་བསྡད་ཡོད་རེད། དེས་མི་སྒེར་གྱི་དངུལ་དེ་དཔལ་འབྱོར་ལས་ཁུངས་བདག་པོ་རྒྱག་ནས་བསྡད་དགོས་ཀྱི་འདུག་གཟབ་གཟབ་ཞུ་བྱེད་དགོས་ཀྱི་འདུག་དེ་ཡིན་དུས་གང་ཐུབ་ཐུབ་ཅིག་ད་ལྟའི་གནས་སྟངས་ལ་དཔག་པའི་གི་ཨ་ནི་འབྲེལ་ཡོད་དཔལ་འབྱོར་ལས་ཁུངས་རེད། འབྲེལ་ཡོད་ལས་བྱེད་ཚོས་ཀྱིས་དེ་ལ་ཡ་བྱེད་དགོས་ཡ་དེ་བྱེད་བསྡད་ཡོད། ད་ལྟའི་འཆར་གཞི་ལ་གལ་སྲིད་ཡང་མ་རྩ་ཞེ་པོ་ཅིག་བླུགས་བྱས་བསྐྱར་གསོ་བྱེད་དགོས་ཀྱི་འདུག་མ་ཤེས་བདག་པོ་ཚོ་གི་གནས་ཀྱི་བཟོ་དགོས་ཀྱི་ཡོད་ཟེར་ལབ་པ་ཡིན་ན་ད་ག་རང་རེད། ཁོ་གྱོང་རག་གི་ཡོད་ནའི་སོ་སོས་འཁྱེར་ཡ་རེད། ཁེ་བཟང་རག་གི་ཡོད་ནའི་སོ་སོས་འཁྱེར་ཡ་རེད། དེ་ཡིན་དུས་ཙམ་པ་ལ་བོད་མིའི་སྒྲིག་འཛུགས་ཀྱི་མ་རྩ་དེ་ནི་རང་འཇགས་བཞག་གི་རེད། ཁོ་དེ་གནས་དགོས་ཀྱི་ཡོད་ན་རེད་པ། ཕར་མར་བླུག་ཡ་གི་ང་ཚོར་ཐོབ་ཐང་ཡོད་མ་རེད། དེབ་སྐྱེལ་བྱས་པའི་སྒྲིག་འཛུགས་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཅིག་གནང་ཡ་ཡོད་ན་མགྱོགས་སུ་གནང་ན་མ་གཏོགས་ཅིག་ང་ཚོ་འདུག་སེ་བང་བསྒྲིགས་འགྲོ་བསྡད་ཡོད་ད་ཟེར་ནས་དེ་ཞུ་ཡ་ཡིན། གསལ་བསྒྲགས་བྱེད་ཡ་གི་བསམ་བློ་གང་མེད། ག་རེ་ཟེར་ན་ཁོ་བསྐྱར་གསོ་བཀའ་ཤག་རང་གི་དང་གཅིག་གི་བསྐྱར་གསོ་བྱེད་ཡ་གི་ད་བསམ་བློ་ཞེ་པོ་ཅིག་ཡོད་པ་ཡིན་ན་བྱེད་ཡ་རེད་མ་གཏོགས་ད་ལྟ་གྲོས་ཚོགས་གང་ཐག་གཅོད་པ་གཞིར་བཟུང་བྱས་ནས་ད་ང་ཚོ་མི་སྣ་མ་མ་བང་བསྒྲིགས་འགྲོ་བསྡད་དུས་ཙམ་པ་ལ་ད་དུང་དམིགས་ཡུལ་འདི་ཉུང་རུ་ཉུང་རུ་འགྲོ་གི་འདུག་མ་གཏོགས་གཅིག་གི་ཨ་ནི་གསལ་བསྒྲགས་བྱེད་ཡ་འདི་བྱས་མེད། ད་ལྟའི་འདོད་པ་ཡོད་པ་ཡིན་ན་ངས་གྲོས་ཚོགས་ད་ག་རང་ནས་ཞུ་དགོས། གང་མགྱོགས་མགྱོགས་ཅིག་གནང་ན་ནི། འདོད་པ་ཡོད་པ་ཡིན་ན་མ་རྩ་ཏོག་ཙམ་མང་ཙམ་བླུགས་པ་ཡིན་ན་ང་ཚོ་ཡང་བསྐྱར་གོ་བསྡུར་བྱེད་ཡ་གི་ལམ་ཁ་ཅིག་ཡོད་རེད། དེ་མ་གཏོགས་གཅིག་གི་ད་ལྟའི་ཆ་ལ་ཡ་བཀའ་ཤག་གིས་2026་ལ་ཡ་ཨ་ནི་སྒོ་རྒྱག་ཡ་གི་བསམ་བློ་བཏང་བསྡད་ཀྱི་ཡོད། ག་རེ་ཟེར་ན་སྒོ་བརྒྱབ་པ་བྱས་པ་ལས་ཚང་མ་ལོག་འདོད་པ་མཐུན་དགོས་རེད་མ་གཏོགས་གཅིག་གི་ཡོང་ཡ་ཡོད་མ་རེད་བ། ད་ཉུང་ཤས་ཚོ་ཡིན་པ་ཡིན་ནའི་མ་ཤེས་འདི་ལ་དངུལ་ག་ཚོད་བླུག་ཡ་ཡོད་རེད་མ་གཏོགས་ཁ་ཤས་ཀྱིས་ད་ངས་མ་ཤེས་དེ་ཡར་ལེན་རོགས་བྱེད་ལབ་ཀྱི་འདུག་བ། དེ་སོ་སོ་དང་པོ་དངུལ་བླུག་དུས་ཙམ་པ་ག་གི་ནང་བླུག་གི་ཡོད་མེད་ཀྱི་རྒྱུས་མེད་པའི་རྟགས་རེད་བ། དེ་ལེན་ཡ་ཡོད་མ་རེད་དཔལ་འབྱོར་ལས་ཁུངས་ཀྱིས། དེ་གཞན་པ་ལ་བཙོང་གི་ཡིན་ན་བཙོང་ཆོག་གི་རེད། ཨ་ནི་བཤུ་གི་ཡིན་ན་བཤུ་ཆོག་གི་རེད་མ་གཏོགས་གཅིག་གིས་དེ་བྱེད་ཆོག་གི་ཡོད་མ་རེད་ཟེར་ད་དེ་གསལ་པོ་ཆགས་པའི་རེ་བ་ཡོད། དེ་ནས་རྒས་ཡོལ་ཐོན་ཟིན་པ་དེ་ཚོའི་གི་ཨ་ནི་དེ་བ་ད་ལྟེ་གནས་ཁང་དེ་འདྲ་མང་པོ་ཡོད་རེད། དང་བླངས་ཞབས་ཞུ་གནང་ཐུབ་ན་ཡག་པོ་འདུག་ཟེར་ད་དེ་འབོད་སྐུལ་རང་རེད། ཨ་ནི་ཡང་ག་ཚོད་རེད། རྒས་ཡོལ་ཚོ་ད་སྐུ་ཚེ་གཅིག་རིང་སྐུ་ལས་བསྐྱོན་བྱས་ཨ་ནི་སོ་སོ་རྒས་ཡོལ་ཐོན་བསྡད་ཡོད་རེད། ཁ་ཤས་ད་དུང་ཡིན་ནའི་གཟུགས་པོ་སྐུ་གཟུགས་ཡག་པོ་ཡོད་པ་དང་ལས་ཀ་བྱེད་ཐུབ་ཡག་གི་གནས་སྟངས་ཡོད་པ་དེ་འདྲ་ཡིན་ན་ཨ་ནི་ཁོ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཡིན་ན་ནི་ང་ཚོ་ཞུ་ཡ་གང་ཡང་ཡོད་མ་རེད་བ། བོད་མིའི་སྒྲིག་འཛུགས་ལས་མི་དང་བླངས་ཕེབས་མཁན་ཡིན་ན་ང་ཚོ་ལོ་ཚད་དམིགས་བསལ་གང་ཡང་ཡོད་མ་རེད། དེ་ནང་ལ་ཕེབས་མཁན་ཡིན་ན་ཕེབས་ཆོག་གི་རེད། ཡིན་ནའི་ད་ཕྱག་ལས་གནང་པའི་སྐབས་ལ་སྔོན་མ་གནས་རིམ་མཐོ་པོ་ཅིག་ད་ལྟ་སྡེ་བ་ཅིག་ལ་ཡང་སུ་མཉམ་དུ་ལས་ཀ་བྱེད་དགོས་རེད། དེ་ཚོ་མང་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་དེ་འདྲ་རེད། དེ་གནང་ཐུབ་ན་ནི་ཕན་ཐོགས་ཆེན་པོ་འདུག་ང་ཚོ་ལ་ཡིན་པ་ཡིན་ནའི་ད་ལྟ་ཡིག་ཚགས་ཀྱི་ཚན་པ་འདི་ད་1959་ནས་ད་ལྟ་བར་དུ་ཡིག་ཆ་ཡོད་རྒྱུ་ཚང་མ་ལོག་ཌི་ཇི་ཊའིཛ་བྱེད་ཀྱི་ཡོད་རེད། བཤེར་འབེབས་བྱེད་ཀྱི་ཡོད་རེད། དེ་ཚོ་ཞུ་དག་བཏང་ཡ་ལས་མི་དགོས་ཀྱི་འདུག་ད་མི་རག་གི་མི་འདུག་རྒས་ཡོལ་བ་ཚོ་ཡིན་པ་ཡིན་ནའི་འདི་ནང་གནང་རོགས་བྱས་པ་ཡིན་ན་སྔོན་མ་སོ་སོ་ལྷན་ཁང་ལ་ཕྱག་ལས་གནང་ཡོང་ཡོད་ཚོའི་ཡིག་ཆ་དེ་ཚོ་གཟིགས་བདེ་པོ་ཡོད་རེད་པ། དབྱེ་བ་ཕྱེ་བདེ་པོ་ཡོད་རེད། ཀི་ཝར་ཌི་ཚོ་ག་ཡ་འདུག་ང་ཚོ་དེ་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། དེ་ཚོ་ལས་མི་རག་ཡ་ཁག་པོ་ཆགས་ཀྱི་འདུག་དེ་ཞུ་ཡ་ཡིན། དེ་ནས་བུད་མེད་ཀྱི་ནུས་སྟོབས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་མི་འབོར་དང་འབྲེལ་བའི་ཅིག་གསུངས། ད་འདི་དགོངས་ཚུལ་རང་ལ་ངོས་འཛིན་བྱེད་མཁན་ལན་འདྲ་པོ་དེ་འདྲ་དམིགས་བསལ་ཞུ་དགོས་མ་བྱས། བོད་མིའི་སྒྲིག་འཛུགས་ངོས་ནས་ཕྲུ་གུ་གསུམ་ཡན་འདབས་ལ་སྲིད་བྱུས་ཅིག་གཏན་འབེབས་བྱས་རྗེས་ད་ལྟ་ནང་བཞིན་ཁྲོད་གསུམ་གྱི་རོགས་སྐྱོར་ཚོ་འགྲོ་དང་འགྲོ་བཞིན་པ་རེད་བྱས་ནས། ད་དྲ་ཐོག་གི་དང་བླངས་དཔྱ་དངུལ་བསྡུ་ཡ་དེ་སྐོར་དེ་རེད། ད་འདི་བཀའ་ཤག་སྐབས་16་མ་སླེབས་སྔོན་ནས་ལས་གཞི་འདི་འགོ་བཙུགས་བྱས་འགྲོ་བསྡད་ཡོད་རེད། ཨ་ནི་བཀའ་ཤག་སྐབས་14་པ་སླེབས་ནས་བཀའ་16་པ་སླེབས་ནས་བྱས་ནས་ དེའི་སྐོར་ལ་ཡ་ད་རྟོག་ཞིབ་བྱེད་ཡ་གི་ཐབས་ཤེས་འདྲ་བོ་བྱས་པ་ཡིན། ཨ་རིའི་ནང་ལོགས་ལ་ཨ་རིའི་ས་ཁུལ་གཉིས་ལ་མ་ཡིན་པའི་གི་ཨ་རི་ཡོངས་ལ་ཡ་ཕར་ཕེབས་ཐུབ་ན། ག་རེ་ཟེར་ན། མཉེན་ཆས་བཟོ་ཡ་ཁོ་རང་ལ་འགྲོ་སོང་མང་པོ་འགྲོ་གི་འདུག་མཉེན་ཆས་འདི་ལ་ལོ་རྟག་པར་རེ་བཞིན་འདི་བདག་གཅེས་བྱེད་ཡ་ཁོ་རང་ལ་འགྲོ་སོང་མང་པོ་འགྲོ་གི་འདུག་ད་ལྟ་རྩིས་བརྒྱབ་པ་ཡིན་ན། མཉེན་ཆས་ཀྱི་དྲ་ཐོག་གི་བརྒྱུད་ནས་དངུལ་ཡར་བསྡུ་ཡ་དང་མར་འགྲོ་སོང་བཏང་བྱས་པ་ཡིན་ན་མར་འགྲོ་སོང་མང་ང་འགྲོ་གི་འདུག་དེ་བྱས་པ་ཡིན་ན་ད་མ་འོངས་པར་གནས་སྟངས་ག་འདྲ་ཆགས་ཀྱི་ཡོད་ན། ཁ་སང་ང་ཚོ་དཔལ་འབྱོར་ལས་ཁུངས་ནང་ལོགས་ལ་གོ་བསྡུར་བྱས་ནས་ཡོ་རོབ་ལ་ཕར་ཅིག་ཁྱབ་ཐུབ་ན་ཟེར། ད་ངའི་བསམ་བློ་ལ་ང་ཚོ་འདི་མཁས་པ་མེད་པའི་སོང་ཙང་ཡག་པོ་ཤེས་ཀྱི་མེད་པའི་སོང་ཙང་ཨ་མི་རི་ཀ་ལ་ཡ་བྱེད་དེ་ད་ག་རང་ཡོ་རོབ་ནང་ལོགས་ལ་ཕར་པར་བཤུས་འདྲ་བོ་ཅིག་ཡོང་གི་མེད་འགྲོ་བསམ། དེ་ཡང་ལས་སླ་པོ་མི་འདུག་ཡང་ཡོ་རོབ་རྒྱལ་ཁབ་སོ་སོ་སོ་གི་དངུལ་ཁང་ནང་ལོགས་ལ་ཡང་སྐད་ཆ་བཤད་དགོས་ཀྱི་འདུག་འདི་བྱས་པ་ཡིན་ན་ཡང་དངུལ་ཐེ་བ་སྤྲད་དགོས་འདུག་ད་དེ་བྱེད་དུས་ད་ལྟ་དཔལ་འབྱོར་ལས་ཁུངས་ཀྱིས་འདི་སྒང་ལ་ཞིབ་འཇུག་བྱེད་བཞིན་པ་ཡིན། ད་ང་ཚོ་ག་འདྲ་བྱས་ན་ཡག་ས་རེད། འདི་གཅིག་བཟོ་ནི་བཟོ་ཚར་རེད། འགྲོ་སོང་ག་ལ་གང་འཚམ་བཏང་ཚར་རེད། ཡིན་ནའི་ལོ་རེ་རེ་རེ་ལ་ད་ལྟ་གྲངས་ཀ་འདི་དེ་ཕུལ་བྱེད་རྒྱུ་འདི་ཨ་རི་རང་ནང་ལོགས་ལ་300་ཚར་ཙམ་མ་གཏོགས་ཡོད་མ་རེད། དེ་འདྲ་བྱས་ཡོང་དུས་ཙམ་པ་ག་རེ་ཟ་ཁེ་ན་ཌ་དང་གཉིས་ཀ་བསྡོམས་ན་600་ལྷག་ཙམ་མ་གཏོགས་ཡོད་མ་རེད་པ། ད་དེ་འདྲ་ཅིག་མ་གཏོགས་མེད་དུས་ཙམ་པ་ལ་ད་ལྟ་ལོ་འཁོར་མོ་གཅིག་ལ་ཁོ་རང་ལ་ཡ་བདག་གཅེས་བྱེད་ཡ་དང་དངུལ་བསྡུ་ཡ་གཉིས་ག་གི་མང་ང་འགྲོ་གི་ཡོད་མེད་དེ་ཚོ་ལྟ་དགོས་ཀྱི་འདུག་མ་གཏོགས། གཞན་པ་ང་ཚོ་སུན་ཚོང་མེད་གསུམ་གྱི་རང་བདེན་ཚོགས་ཆུང་ནང་བཞིན་རང་བདེན་ཚོགས་ཆུང་ཡོད་རེད། ཡོད་དགོས་ཡ་གལ་ཆེན་པོ་རེད། ཡིན་ནའི་དངུལ་ཡར་བསྡུ་ཡ་དང་མར་སྤྲད་ཡ་གཉིས་དེ་མར་མང་ང་འགྲོ་གི་ཡོད་རེད། དེ་འདྲ་བྱས་པ་ཡིན་ན་ང་ཚོ་གཞུང་གི་འདུ་འགོད་ལ་ཡ་ཕན་ཐོགས་ཀྱི་ཡོད་རེད་ཡོད་མ་རེད། དེ་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ད་ང་ཚོ་ད་ལྟ་གོ་བསྡུར་བྱས་ཏེ་བྱེད་བཞིན་པ་ཡིན། ད་ཐབས་ལམ་ཡག་པོ་ཅིག་ཐོན་གྱི་ཡོད་ན་ནི་བྱས་རེད། ཐབས་ལམ་ཡག་པོ་ཅིག་ཐོན་གྱི་མེད་པ་ཡིན་ན་ཡར་བསྡུ་ཡ་ལས་མར་འགྲོ་སོང་མང་བཏང་བསྡད་པ་ཡིན་ན་ཆོག་ས་གང་ཡང་མི་འདུག་བ། འོ་དེ་འདྲ་བྱས་ན་ད་ང་ཚོ་ད་ལྟ་མཉེན་ཆས་བཟོ་ཡ་གི་ལས་གཞི་ཚོ་སྒང་ལ་མང་པོ་ཞིག་ལྟ་བསྡད་ཡོད། སྤྱིར་བཏང་མཉེན་ཆས་བཟོ་དུས་ཙམ་པ་ལ་འགྲོ་སོང་ག་ལ་གང་འཚམ་ཞིག་བཏང་། ཁོ་བེད་སྤྱོད་ཚད་ལྡན་ཞིག་མེད་པ་ཡིན་ན་མཉེན་ཆས་ལ་འགྲོ་སོང་བཏང་བ་དང་བེད་སྤྱོད་གཉིས་གབ་མ་ཐུབ་མཁན་བཟོ་འདྲ་བོའི་གནས་སྟངས་དེ་འདྲ་ཡོང་གི་འདུག་མ་འོངས་ལས་གཞི་སྒང་ལ་བསམ་བློ་བཏང་དགོས་ཡ། ད་གང་ལྟར་འདས་པའི་གི་ཉམས་མྱོང་ལ་བལྟས་བྱས་དེ་འདྲ་བྱེད་དགོས་ཡ་གི་གནས་སྟངས་འདུག་ཟེར་ནས་ཞུ་ཡ་ཡིན། ད་ས་གནས་གཞན་པ་ལ་བྱེད་ཐུབ་དང་མི་ཐུབ་ཟེར་ཡ་དེ་ཚོ་འདི་ལ་རྒྱུ་མཚན་འདི་ལ་བལྟས་བྱས་ང་ཚོ་ཡོང་ས་རེད་མ་རེད་ལྟ་གི་ཡིན་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་དཔྱ་ཁྲལ་དང་འབྲེལ་བའི་ཐོག་ནས་ད་དུས་འཁོར་མ་འགྱངས་པ་བྱེད་རོགས་གྱིས། ད་ང་ཚོས་ཞུ་ཡ་འདི་རེད། དཔལ་འབྱོར་ལས་ཁུངས་ནས་གང་མགྱོགས་མགྱོགས་ག་རེ་ཉུང་ཉུང་ལས་བྱེད་ག་རེ་ཡོད་པ་འདི་ག་འདི་གི་གང་ལྟར་དུས་བཀག་མེད་པའི་ཐོག་ནས་དུས་འཁོར་མེད་པའི་གི་ཐོག་ནས་ཨ་ནི་ཕུལ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་སོ་སོ་དོ་བདག་རང་གི་ཡིག་ཆ་ཚང་མ་ཚང་གི་གནས་སྟངས་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཕར་འདྲི་རྩད་བྱེད་དགོས་ཡ་ཚུར་འདྲི་རྩད་བྱེད་དགོས་ཡ་དེ་འདྲའི་གི་གནས་སྟངས་འོག་ནས་ལྷག་གི་ཡོད་ན་མ་གཏོགས་ཅིག་གི་ད་གང་ཐུབ་ཐུབ་གང་ལྕགས་ལྕགས་འདུག་བྱས་ནས་ད་ལྟ་གསར་བཟོ་བྱས་ལས་མཉེན་ཆས་ཅིག་བཟོ་ཡོད་རེད། བཟོ་གི་ཡོད་རེད། དེ་ཚོའི་ཐོག་ནས་ཨ་ནི་མགྱོགས་པོ་འགྲོ་གི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་གལ་སྲིད་བཀུར་འོས་རྣམ་པ་ཚོ་ཡང་བསྐྱར་ཞུ་གི་ཡོད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་ཐུགས་མཁྱེན་པ། གང་ཟག་བྱེ་བྲག་པ་ཡིན་ནའི་རེད། གང་ཟག་འགའ་ཤས་ཡིན་པ་ཡིན་ནའི་རེད། དེ་ཚོ་སྙན་ཞུ་བརྒྱབ་ནས་ཟླ་བ་འདི་ག་ཙམ་འགྲོ་ཤག་ད་འདོད་རག་མི་འདུག་ཨ་ནི་ག་རེ་བྱས་པ་རེད་ཟེར་ནས་བཀའ་འདྲི་གནང་བ་ཡིན་ན་ང་ཚོ་ལམ་སང་བདག་པོ་རྒྱག་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ལས་བྱེད་ལ་བསྔགས་བརྗོད་ཞུས་པ་དེ་ཡང་བསྐྱར་ཞུ་མ་དགོས་པ་བྱས། ད་བུ་ལོན་གཡར་ཡ་དེའི་ནང་ལོགས་ལ་ཡ་ཨ་ནི་རྟ་དྲེལ་གླ་པ་ཟེར་ཡ་དེ་འདྲ་འདུག་དེ་ག་བ་ནས་རེད་གསུངས་པ་རེད། རྟ་དྲེལ་དེ་ག་དེ་ལ་དྭགས་ནས་རེད། ལ་དྭགས་ལ་མ་གཏོགས་རྟ་དྲེལ་གྱི་ལས་ཀ་བྱེད་མཁན་ཡོད་མ་རེད། དེ་ཡིན་དུས་ཙམ་པ་རྟ་དྲེལ་པ་ཟེར་ལབ་ནས་ཨ་ནི་རྟ་དྲེལ་སྒང་ལ་ཡ་ཁལ་བཀལ་བྱས་ལས་ཀ་བྱེད་མཁན་ཚོ་ད་དེ་ཚོ་ལ་ཡ་ཨ་ནི་འབུམ་གཅིག་གཅིག་ཅིག་གཡར་གྱི་ཡོད་རེད། ཁོང་ཚོ་ཚོགས་པ་དེའི་ནང་ལོགས་ལ་ཨ་ནི་གྲངས་དེ་26་རེད། ཨ་ནི་འབུམ་26་འདུག་ཕྱིན་ཆགས་ཀྱི་ཡོད་རེད་ཟེར། ད་ལམ་ཁྲོམ་འདི་གཙོ་བོ་འདི་རྡ་རམ་ས་ལ་ལམ་ཁྲོམ་འཁེལ་གྱི་ཡོད་རེད། དེ་མ་ཡིན་པའི་གི་ཡང་ལམ་ཁྲོམ་རྒྱབ་མཁན་ཡོད་པ་ཡིན་ན་དེ་ཚོའི་གི་དེའི་ནང་ལ་ཞུས་པ་ཡིན་ན་ཚུད་ཡ་ཅིག་རེད་ཟེར་ནས་ཞུ་ཡ་ཡིན། དེའི་ནང་ལ་མི་ཚང་79་ཅིག་ཡོད་རེད། དེ་ལ་འབུམ་གཅིག་གཅིག་བྱས་བྱས་འབུམ་79། ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུངས་པ་དེ་ང་རང་ཡང་སྐབས་སྐབས་དོ་སྣང་དེ་འདྲ་བྱེད་ཡོང་འདུག་ད་རིང་འདི་རྣམ་པ་ཚོས་བཏོན་པ་དེ་ཡག་པོ་བྱུང་སོང་། ང་ཚོ་འགོ་བརྗོད་བྲིས་སྟངས་དང་ནང་དོན་བྲིས་སྟངས་ཚོ་དེ་ཚོ་སྒང་ལ་ཏན་ཏན་བསམ་བློ་བཏང་དགོས་འདུག་ད་ལྟ་འདི་ནང་ཚིག་འགོག་ཐབས་ཟེར་ཡ་དེ་ངེས་པར་དུ་འགོ་བརྗོད་ལ་ཡོད་པ་ནང་བཞིན་བྱས་ནས་ནང་དོན་ལ་བཅུག་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་ཅིག་གིས་ཨ་ནི་འགོ་བརྗོད་བྲིས་སྟངས་ཀྱི་ཐོག་ནས་བཙན་གཡེམ་དང་རྩུབ་སྤྱོད་ཀྱི་ཟབ་སྦྱོང་ལབ་དུས་བཙན་གཡེམ་བཏང་ཡག་གི་ཟབ་སྦྱོང་སྤྲད་ཀྱི་ཡོད་པའི་བཟོ་འདྲ་ཅིག་འདི་འགོག་ཐབས་ཀྱི་ཟབ་སྦྱོང་སྤྲད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་ང་ཚོ་དཔལ་འབྱོར་ལས་ཁུངས་ནས་དེ་ཚོ་ལ་ཡ་གཟབ་གཟབ་བྱེད་ཀྱི་ཡིན་ཟེར་ནས། མ་འོངས་པ་དེ་འདྲའི་ནོར་འཁྲུལ་མ་ཡོང་ཡང་བྱེད་ཀྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། དྲ་རྒྱ་འདི་སྐོར་ལ་ངས་ད་ལྟ་ཞུས་ཚར་བ་ཡིན། ས་ཆ་གཉིས་དེ་ག་རེ་ག་རེ་རེད་ཟེར་ན་དེ་ནང་ལ་གསལ་པོ་བཀོད་ཡོད། ཨ་རི་དང་ཁེ་ན་ཌ་རེད། ད་མ་འོངས་པ་ཡོ་རོབ་ལ་འགྲོ་ཐུབ་ཀྱི་ཡོད་མེད་གནས་ཚུལ་ཁག་ཁག་རེད། དེ་ནས་ས་གནས་གཞན་ལ་ཡང་ད་ལྟ་ཡོང་ཐུབ་ཀྱི་རེད་མ་རེད་ཟེར་ཡ་ཚོ་གི་ད་ལྟ་དེ་ཞུས་བཞག་ཡོད། ད་འདི་གང་ ཕྱི་ལོགས་མི་གཅིག་གིས་སུས་སུས་ཕུལ་ཡོད་མེད་ལྟ་ཡ་ཡོང་གི་རེད་པས་ཡོང་གི་མ་རེད་ཟེར་ཡ་དེ་ཕལ་ཆེར་ད་ལྟ་ལྟ་ཡ་ཡོང་དགོས་ཀྱི་མ་རེད་བསམ་གི་འདུག་ངས་གསལ་པོ་ཤེས་ཀྱི་མེད། ད་ཡིན་ན་ང་སྐད་ཆ་དྲིས་བྱས་ལབ་ཆོག་གི་རེད་པ། དེ་མི་སྒེར་གྱི་གནས་ཚུལ་དང་འབྲེལ་བ་ཆགས་བསྡད་ཡོད་དུས་དེ་ཚོ་གང་བྱུང་མང་བྱུང་སྤྲད་ཆོག་གི་ཡོད་མ་རེད། དེ་ཚོའི་གི་འགན་སྲུང་དེ་དཔལ་འབྱོར་ལས་ཁུངས་འཁྱེར་དགོས་ཀྱི་ཡོད་དུས་ཙམ་པ་འདི་ལྟ་ཡ་ཡོད་མ་རེད། ད་ཡིན་ནའི་ང་ཚོ་དོན་གཅོད་སོ་སོ་སོ་གིས་མཆན་འགོད་ཡ་དང་། རྗེས་སུ་བོད་རིགས་ཚོགས་པ་སོ་སོ་སོ་ལ་ཡ་དྲ་ཐོག་ནས་འདི་ག་ཅིག་ཕུལ་ཤག་ཁྱེད་རང་ཚོ་ས་ཁུལ་ནས་འདི་ག་ཅིག་འདུག་ལབ་ཡ་ཅིག་མར་ཅིག་ལན་ཅིག་སྤྲད་དགོས་ཡ་ཅིག་ད་ང་ཚོ་བཟོ་དགོས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན། བོད་རིགས་སྤྱི་མཐུན་ཚོགས་པས་སོ་སོའི་གི་དྲ་ཐོག་ནས་ཕུལ་མཁན་ག་ཚོད་ཡོད། དངོས་སུ་ཕུལ་མཁན་ག་ཚོད་ཡོད་ཧ་མ་གོ་ན། ཨ་ནི་ས་གནས་འདིའི་ནང་ལོགས་ལ་མི་འབོར་ཁྱོན་ཡོངས་ཀྱི་དཔྱ་ཁྲལ་ཕུལ་མཁན་ག་ཚོད་ཡོད་མེད་ཀྱི་གྲངས་ཀ་དེ་ཧ་གོ་ཐུབ་ཀྱི་མེད་པའི་སོང་ཙང་། དེ་འདྲ་ཅིག་བྱ་ཡིན། ད་གསར་བཟོ་དང་ནོར་བཅོས་དེའི་ནང་ལོགས་ནས་འཕར་མ་ཟེར་ཡ་ཚིག་ཅིག་འདུག་འདི་འཕར་མ་དེ་ག་རེ་རེད་གསུངས་པ་རེད། ད་འཕར་མ་འདི་ད་ལྟ་དང་བླངས་དཔྱ་དངུལ་ལག་དེབ་ནང་ལོགས་ལ་ད་ཤོག་གུ་ཆ་ཚང་རྫོགས་བྱས། ཨ་ནི་ཡང་བསྐྱར་གསོ་བྱེད་དགོས་ཡ་དེ་ཚོ་ལ་འཕར་མ་ཟེར་བྱས་ནས་ཐ་སྙད་བེད་སྤྱོད་གཏང་གི་འདུག་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ཆག་ཡང་སྤྲད་ཡ་དེ་ད་གཅིག་སྒྲིལ་ལྷག་ཞུ་ཡ་རེད། དེ་གའི་དེ་མང་ཆེ་བ་ཅིག་ད་ལྟ་བཀའ་ཤག་གི་འཆར་འབུལ་ཞུས། བོད་མི་མང་སྤྱི་འཐུས་ལྷན་ཚོགས་བཀའ་འཁྲོལ་བའི་ཐོག་ནས་ཨ་ནི་ཆག་ཡང་གི་ལས་གཞི་དེ་འགྲོ་བའི་སོང་ཙང་ཨ་ནི་དེ་གྲངས་ཀ་མང་པོ་འདུག་ཕྱིན་ཆགས་པ་རེད། ཆག་ཡང་གི་འགྲོ་སྟངས་དེ་སྒྲིག་གཞི་གཞིར་བཟུང་བྱས་བྱས་དཔལ་འབྱོར་ལས་ཁུངས་ལ་གང་འབྱོར་བ་དེ་ག་དེ་ཨ་ནི་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུས་བྱས་འདུག་ཕྱིན་འགྲོ་གི་ཡོད་རེད་ཕྱིན་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ལས་གཞི་གྲངས་མ་འདྲ་བ་བརྒྱད་ཞིག་གསུངས་སོང་། ལས་གཞི་གྲངས་མ་དེ་ངས་ཤོག་གྲངས་དེ་ལམ་སང་རྙེད་མ་སོང་། ཤོག་གྲངས་བརྒྱད་པ་འདྲ་ཞིག་གསུངས་སོང་སྟེ་དོན་ཚན་དེ་མ་གསུངས་དུས་ཚང་མ་ངས་ལམ་སང་ད་ལྟ་རྙེད་མ་སོང་། འདི་ཕལ་ཆེར་ད་ལྟ་དཔལ་འབྱོར་ལས་ཁུངས་ལམ་སང་མ་ཚར་བ་ཡིན་ན་འདི་རྗེས་ལ་ཞུས་ཆོག་པ་ཞིག་ཞུ་ཡ་ཡིན། ད་ནི་གནད་དོན་གཞན་པ་དེ་ད་ལྟ་བཙན་གཡེམ་འགོག་ཐབས་གསུང་ཡ་ད་ག་རང་རེད། དེ་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ཨ་ནི། བཟའ་ཚང་གི་དག་ཆ་དེ་སྐོར་ལ་གསུངས་པ་རེད། དེ་ལྟ་བྱེད་བཅོས་ཆོག་པ་བྱེད་ཟིན་ཞུ་ཡ་ཡིན། ནོར་ཡོད་ན། ཨ་ནི་དུས་ཐོག་བཟོ་དགོས་ཡ་དེ་ད་གིན་ཞུས་ཟིན་པ་ཡིན། ཨ་ནི་མི་མང་ལ་ལེགས་སྐྱེས་དེ་ཕུལ་ཤག་ཟེར་ཡ་དེ། ད་ཁ་སང་མ་གཞི་ནས་སྤྱི་བཏང་གི་བཀུར་འོས་སྤྱི་འཐུས་གསུང་མྱུར་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ལ་ཚང་མ་ཚིག་རེ་རེ་རེ་ཐོ་རྒྱག་ཡ་དེ་ཁག་པོ་ཞེ་དྲག་ཆགས་ཀྱི་འདུག་ཁ་སང་གསུངས་པའི་སྐབས་ལ་མི་མང་ནང་ལོགས་ལ་ཡ་ཨ་ནི་དངུལ་དེ་ག་འབུམ་བཞི་བརྒྱད་དེ་འདྲའི་བགོ་བཤའ་བརྒྱབ་ཤག་ག་རེ་ཟ་ལྔ་10་དེ་འདྲའི་བགོ་བཤའ་བརྒྱབ་དངུལ་གྲངས་ཀ་གསུམ་ཞིག་གསུངས་སོང་། མི་མང་ལ་དོན་མེད་ཀྱི་ང་ཚོ་འདུག་བཀྲམ་བཞག་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། ད་ལྟ་ཕུལ་བཞག་པ་འདི་ག་འདི་ལེགས་སྐྱེས་དེ་ཕུལ་བཞག་པ་འདི་གྲོས་ཚོགས་ནས་བཀའ་འཁྲོལ་ཞུས་ནས། གྲོས་ཚོགས་དེ་ག་རང་ནས་བཀའ་འཁྲོལ་ཞུས་ནས་བཀའ་འཁྲོལ་གང་ཐོབ་པ་དེ་ག་དེ་ཕུལ་བཞག་ཡོད་རེད། གྲོས་ཚོགས་ནས་བཀའ་འཁྲོལ་མ་ཐོབ་པའི་དངུལ་སྐར་མ་གཅིག་ཕུལ་མེད་ཟེར་ནས་དེ་ཞུ་གི་ཡོད་རེད། རང་དགར་བའི་ད་ག་སེ་གནད་དོན་གང་ཡང་མེད་པ་ཅིག་ལ་དངུལ་དེ་བགོ་བཤའ་བརྒྱབ་ཤོག་ཟེར་རོ་བྱས་དེ་རྩ་བ་ཉིད་ནས་བྱེད་ཤེས་ཡ་གང་ཡང་ཡོད་མ་རེད་བ། ང་ཚོས་ག་རེ་ཟེར་དགོས་ཟེར་ན་ད་ལྟ་གཞིས་སྤོ་མར་འགྲོ་གི་ཡིན་ཟེར་མཁན་ཚོ་ལ་ནི་ང་ཚོ་དངུལ་ཅིག་སྤྲད་རྒྱུ་མ་བྱུང་། ང་ཚོ་ཁང་པ་བརྒྱབ་ནས་མ་གཏོགས་ཅིག་རག་གི་མ་རེད། ད་ཡིན་ནའི་ཁོང་ཚོ་སྤོ་ས་གི་ཁང་ས་གི་ཆེད་དུ་ང་ཚོ་ས་ཆ་ཅིག་འདུག་ཡ་ལེན་དགོས་ཀྱི་ཡོད་རེད། སྤྲོད་ལེན་ག་རེ་ཟེར་བཤུག་ལེན་ཅིག་བྱེད་དགོས་ཀྱི་ཡོད་རེད། བཤུག་ལེན་བྱེད་ཡ་འདི་ལ་མི་ལེགས་སྐྱེས་ཀྱི་དོད་དེ་གྲོས་ཚོགས་ནས་བཀའ་འཁྲོལ་ཞུས་ཡོད་རེད། ད་འདི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཡག་པོ་བྱས་ནས་གཟིགས་གནང་ན། ཁ་སང་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ནས་གསལ་བཤད་ཅིག་གནང་སོང་ང་། དེའི་ནང་ལོགས་ལ་རྒྱུན་ལས་ནས་ཕར་ཡི་གེ་བཏང་བཞག་པ་ནང་བཀའ་ཤག་ལ་ཡི་གེ་བཏང་བཞག་པ་དང་བཀའ་ཤག་ནས་ཚུར་ལན་འབྱོར་ལན་དེ་ཚོ་ད་སྙན་སྒྲོན་ཞུས་ཡོད་མ་རེད། དེ་ཡིན་ནའི་རྒྱུན་ལས་ཀྱིས་འདི་ཞུས་བཞག་པའི་ནང་ལོགས་ལ་ཨེ་ཀར་75་ཅིག་ལུགས་བསམ་ནང་ལོགས་ལ་ཨེ་ཀར་75་ཅིག་2023-24་གི་སྔོན་རྩིས་ནང་ལ་བཀའ་འཁྲོལ་ཐོབ་ཟིན་པ། དངོས་གནས་བྱས་ན་ཨེ་ཀར་183་ག་ཅིག་བཀའ་འཁྲོལ་ཡོངས་རྫོགས་ཐོབ་ཟིན་པ་རེད། 2023-24་གི་སྔོན་རྩིས་ནང་ལོགས་ལ། ད་2024་གི་སྤྱི་ཟླ་3་པའི་གི་ཚེས་31་ནང་ལ་ལས་ཀ་བྱེད་མ་ཐུབ་པ་འདི་མཇུག་སྐྱོང་བྱེད་ཡ་ལ་ཡང་བསྐྱར་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། དེ་ཞུ་བའི་སྐབས་དེ་ལ་ད་ད་ལྟ་དགག་པ་དེ་ཕེབས་ཀྱི་ཡོད་རེད། དེ་དངུལ་ས་ཆ་འདང་མ་འདང་དང་དེ་ཚོ་སྐོར་ལ་ད་མ་ནས་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་བཙུགས་ཡོད་གསུང་གི་ཡོད་རེད། ཚོགས་ཆུང་རང་གི་ངོ་བོ་ཡིན་པ་ཡིན་ན་ནི་ཞུ་ཡ་གལ་མེད་དེ། སྒྲིག་གཞི་གི་འགྲོ་སྟངས་ཀྱི་ཐོག་ནས་ང་ཚོའི་ངོས་ནས་ག་རེ་ཟེར་དགོས་རེད། འཛིན་སྐྱོང་ངོས་ནས་སྒྲིག་གཞི་ལ་བལྟས་བྱས་ཚོགས་དྲུང་ལས་ཁུངས་ལ་འཆར་འབུལ་ཞུ་དགོས་འདུག་མི་འདུག་ད་ལྟ་ང་ཚོ་བཀའ་ཤག་ནང་གོ་བསྡུར་བྱས་བྱས་ལྟ་གི་ཡིན། སྒྲིག་གཞི་ནང་ཆོག་པ་བྱས་ན་གྲོས་ཚོགས་ཚོགས་བསྡད་པའི་སྐབས་ལ་གྲོས་ཚོགས་ཀྱི་བཀའ་འཁྲོལ་གནང་ཆོག་ཡ་བྱས་པ་ཡིན་ན་དེ་གྲོས་ཚོགས་ལ་འཁྱེར་བ་ལ་སྐྱོན་གང་ཡང་མི་འདུག་བ། ད་ཡང་ཚོགས་ཆུང་བཙུགས་པའི་ངོ་བོ་ཐོག་ནས་གྲོས་ཚོགས་ལ་ད་ལྟ་འཁྱེར་མ་ཆོག་ཡ་གི་གནས་སྟངས་ཅིག་ཡིན་པ་ཡིན་ན་ནི་ཁོ་གནས་ཚུལ་ཁག་ཁག་རེད། དེ་ང་ཚོའི་ཚོགས་དྲུང་ལས་ཁུངས་ལ་ཕུལ་གི་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་ཐུགས་ཞིབ་གནང་བྱས་ལས་རིམ་ནང་ལ་འཇུག་ཆོག་གི་འདུག་མི་འདུག་ཁྲིམས་དང་སྒྲིག་གཞི་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་ཁོང་རྣམ་པ་ཚོ་གིས་གཟིགས་གནང་གི་རེད། དེ་འདུག་སེ་རེད། བྱས་ཙང་ས་ཆ་ཡ་བཤུག་མཁན་དེ་གའི་དེ་ལ་ ཁོ་གཏན་འབེབས་གཞིར་བཟུང་བྱས་ནས་ཕུལ་དགོས་ཡ་དེ་ག་དེ་ཕུལ་ཡོད་རེད་མ་གཏོགས་ཅིག་གི་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པ་གང་བྱུང་དངུལ་སྤྲད་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་དང་། འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ཞུས་ཆགས་མེད་ཟེར། ད་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ག་ཚོད་ཅིག་ཐེངས་མ་ག་ཚོད་ཞུས་པ་ཡིན་ན་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་ན་མེད་ན། ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཆུང་བཙུགས་ཡོད་པ་ཡིན་ན་དེ་ཚོ་ཡིག་ཆ་ཚང་མ་ལ་གཟིགས་ནས། གན་རྒྱ་ཡི་གེ་གཅིག་པ་གཅིག་རྐྱང་རེད། དོ་བདག་སོ་སོ་སོ་མཉམ་དུ་དོ་བདག་སོ་སོ་དང་ནང་སྲིད་ལས་ཁུངས་ཀྱི་བར་ལ་བརྗོད་བྱ་མིང་དང་དེ་ཚོ་ཁ་ཁ་རེད་མ་གཏོགས་བརྗོད་བྱ་ཚང་མ་གཅིག་པ་གཅིག་རྐྱང་རེད། Stamp paper དེ་རྒྱ་གར་གྱི་ཁྲིམས་ཡིག་དེ་གི་ཤོག་གུ་ཉོ་ཡ་དེ་གི་འགན་དེ་དོ་བདག་སོ་སོ་ལ་ཡོད་རེད། ཞུ་མཁན་སོ་སོ་ལ་སྒོར་མོ་100་100་གི་དེ་ནང་སྲིད་ལས་ཁུངས་ཀྱིས་བཏང་དགོས་ཀྱི་ཡོད་མ་རེད། དེ་སོ་སོས་ཀྱིས་ཉོས་ཡོད་རེད། འདི་ཉོས་པའི་གི་ཟླ་དུས་ཚེས་གྲངས་དེ་stamp paper སྒང་བྲིས་ཀྱི་རེད། ག་དུས་ཡིན་ནའི། འདི་ཉོས་པའི་གི་དུས་ཚོད་དེ་རེད། ད་ས་ཡིག་ག་ཚོད་བརྒྱབ་ག་དུས་ས་ཡིག་ག་དུས་བརྒྱབ་ཡོད་རེད་ཟེར་ཡ་དེ་ཟླ་དུས་ཚེས་གྲངས་ལ་ལྟ་དགོས་ཀྱི་ཡོད་རེད། བྱས་ཙང་གྲོས་ཚོགས་ཀྱི་བཀའ་འཁྲོལ་ཟིན་པའི་གི་དངུལ་ནས་ཨེ་ཀར་75ལ་ཡ་ང་ཚོས་ཀྱི་ད་ལྟ་ཞིང་པ་མཉམ་དུ་ཨ་ནི་ཤུགས་སྣོན་གྱི་ལེགས་སྐྱེས་ཕུལ་བཞག་པ་དེ་གས་དེ་ཨ་ནི་དོ་བདག་གིས་ས་ཡིག་བརྒྱབ་པ་མ་ཚད། འདིའི་སྒང་ལ་ཟླ་དུས་ཚེས་གྲངས་དང་དངུལ་འབོར་དེ་བྲིས་ཡོད། དངུལ་སྤྲད་ཚར་ཀྱོག་དེ་གས་དེ་ལ། དེ་སྔས་མ་བཀའ་འཁྲོལ་ཡོད་པ་དེ་ནང་། དངུལ་སྤྲད་མ་ཟིན་པ་ད་ལྟ་གྲོས་ཚོགས་ནས་བཀའ་འཁྲོལ་མ་ཐོན་པ་དེ་གི་ཨེ་ཀར་79དེ་རེད། ཨེ་ཀར་79དེ་ལ་ད་ལྟ་དངུལ་སྐར་མ་གཅིག་སྤྲད་མེད། ཡིན་ནའི་ང་ཚོ་ལས་ཀ་བྱེད་བསྡད་ཡག་གི་ཆེད་དུ་ཞིང་པ་ས་བདག་སོ་སོ་སོ་ནས་ས་ཡིག་བཟོས་བཞག་ཡོད། ཟླ་དུས་ཚེས་གྲངས་བརྒྱབ་མེད། དངུལ་འབོར་བརྒྱབ་མེད། ཟླ་དུས་ཚེས་གྲངས་དང་དངུལ་འབོར་དེ་དངུལ་སྤྲད་པའི་སྐབས་ལ་བརྒྱབ་ཡ་ཅིག་རེད། དངུལ་སྤྲོད་འདོད་མི་འདུག་ནང་སྲིད་ལས་ཁུངས་ཀྱི་དངུལ་ཁང་གི་རྩིས་འགོ་ལ་གཟིགས་ན་འགྲིག་གི་རེད་བ། རྒྱུན་ལས་ཀྱི་ཚོགས་ཆུང་གཅིག་གིས་ཞིབ་འཇུག་གནང་བ་རེད། ཞིབ་འཇུག་གནང་དུས་ཙམ་པ་ཚད་དང་ལྡན་པ་ཅིག་གནང་བ་ཡིན་ན། ཨ་ནི་དངུལ་ཁང་གི་རྩིས་འགོ་ནང་ལོགས་ནས་དངུལ་སྤྲད་འདུག་མི་འདུག་གྲོས་ཚོགས་བཀའ་འཁྲོལ་མེད་པ་དེ་འདྲས། གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པ་སྤྲད་ཡོད་ན་ཨ་ནི་འགྲོ་སོང་སྔོན་བཏང་བཀའ་འཁྲོལ་རྗེས་ལ་ཞུས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འདི་རྩ་བ་ཉིད་ནས་བྱུང་མེད། གྲོས་ཚོགས་དབུ་སྐོར་བཏང་ཡག་གི་འདོད་པ་ཡང་མེད་ལ་གྲོས་ཚོགས་དབུ་སྐོར་བཏང་ཡག་ཤེས་ཀྱི་མ་རེད། ད་ལས་ཀ་བྱེད་པའི་སྐབས་ལ་སྐབས་སྐབས་ནོར་འཁྲུལ་དེ་འདྲ་བྱུང་བ་ཡིན་ན་ནི་དགོངས་དག་ཞུ་ཡ་རེད། དེ་མ་གཏོགས་ཅིག་གི་གྲོས་ཚོགས་དབུ་སྐོར་རྩ་བ་ཉིད་ནས་བཏང་མེད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་ཡ་ཡིན། དེ་ནས། དོན་དག་དེ་འདྲ་རེད་ཤག་ད་གིན་ལྷག་མ་འདིའི་ནང་ལོགས་ལ། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་ཐོག་ནས་ID་གི་སྲིད་བྱུས་ཅིག་ཡོད་རེད་གསུངས་པ་དང་འབྲེལ་བ་ཐོག་ནས་ཡང་འདི་གསར་པ་ཅིག་བཟོ་གི་ཡོད་པའི་ག་རེ་ཟེར་དགོས་རེད། དང་བླངས་དཔྱ་དངུལ་ལག་དེབ་སྒང་ལ་ཡང་ID་ཨང་ཀི་ཁོ་རང་བརྗེ་པོ་བཏང་གི་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་ད་གོ་སྟངས་དེ་འདྲ་ཅིག་གོ་བ་རེད། གོ་ཡ་ནོར་ཡོད་ན་དགོངས་དག་ཞུ་ཡ་རེད། དེ་ཡིན་དུས་ཙམ་པ་ལ་འདི་ང་ཚོ་ཨང་གྲངས་འདི་འགྱུར་བ་བཏང་གི་ཡོད་མ་རེད། དོ་བདག་སོ་སོ་སོ་ལ་ཡ་ཐོག་མ་གང་སྤྲད་ཡོད་པའི་ཨང་གྲངས་འདི་ད་ག་རང་བྱེད། ད་འདིའི་སྒང་ལ་འགྱུར་བ་བཏང་ཡ་འདི་area code་འདི་དང་ཨ་ནི་རྒྱལ་ཁབ་ལུང་པ་ཅིག་ཡོད་རེད་བ། ལུང་པ་ག་བ་ནས་ཡིན་མིན་འདི་འགྱུར་བ་བཏང་བ་མ་གཏོགས་ཅིག་གི་གཞན་པ་འགྱུར་བ་བཏང་བཞག་པ་གང་ཡང་མེད་ཟེར་ནས། དེ་ཅིག་ཞུ་ཡ་ཡིན། དེ་ནས་ལས་གཞི་རྗེས་དེ་ག་རེ་ག་རེ་རེད་གསུང་ཡ་དེ། ལས་གཞི་རྗེས་དེ་སྤྱི་བཏང་གི་TSRR་གི་འོག་ལ་ད་ལྟ་གཞིས་ཆགས་སྲ་བརྟན་གནས་ཡ་དང་དེ་ཚོ་དང་འབྲེལ་བའི་ཐོག་ནས་རེད། འདིའི་ནང་ལ་Digital Library་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་དཔེ་མཛོད་གྲངས་རྩིས་ཀྱི་ལས་གཞི་དེ་གཅིག་ཚུད་ཀྱི་འདུག་དེའི་འོག་ནས་འདི་ཡང་རོགས་དངུལ་འདི་ཨ་རི་ནས་ཡོང་གི་ཡོད་རེད་དེ། ཁོ་རང་ལས་གཞི་དེ་ག་རང་གི་ཆེད་དུ་དངུལ་འབོར་ཁ་ཁ་རེད། དེ་ཡིན་པའི་སོང་ཙང་འདི་ལས་གཞི་གཅིག་ཁ་ཁ་བྱས། ཨ་ནི་DRL Democracy Human Rights and Labor ཟེར་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་ངལ་རྩོལ་བའི་གི་སྡེ་ཚན་ཞིག་ཡོད་རེད། དེའི་ཚན་པ་འདི་གི་དངུལ་ག་རེ་ཡོང་དགོས་པའི་ལས་གཞི་འདི་ག་བྱས། PRM་ཟེར་ཡ་འདི་Population Refugees and Migration རེད། མི་འབོར་དང་། ཨ་ནི་མི་འབོར་སྤོ་ཡ་དང་། ཨ་ནི་མི་འབོར་སྤོ་བཤུད་བྱེད་ཡ་དང་དེ་ཚོ་འབྲེལ་བའི་འདིའི་གི་འོག་གི་ལས་གཞི་འདི་ཚོ་SARD་གི་འོག་ནས་ཚུད་ཀྱི་འགྲོ་གི་ཡོད་རེད། དེ་ནས་German FNF་གི་རོགས་ཚོགས་ཀྱི་ལས་གཞི་འདི་ཚོ་འདིའི་ངོ་བོ་གཅིག་འཛིན་གྱི་ཡོད་རེད། དེ་ནས་NDI་གི་CBSI་ཟེར་ཡ་ཅིག་ཡོད་རེད། དེའི་ལས་གཞི་གཅིག་བརྩི་གི་ཡོད་རེད། ཁེ་ན་ཌ་གི་ཕྱི་སྲིད་ལས་ཁུངས་ཀྱི་རོགས་དངུལ་དེ་གཅིག་བརྩི་གི་ཡོད་རེད། ཨ་ནི་འཇར་མ་ནི་གི་GAT་གི་ལས་གཞི་ལས་གཞི་བརྒྱད་དེ་རྒྱ་ཆེ་ས་ནས་ཞུས་པ་ཡིན་ན་ལས་གཞི་བརྒྱད་དེ་འདུག་སེ་འདུག་ཕྱིན་ཆགས་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་དང་། ད་དྲ་ཐོག་ནས་ད་ལྟ་བར་དུ་2021 22 22 23 23 24། 24་25་འདི་ལ། 2021-22་ལ་མི་གྲངས་320་བྱུང་བཞག 2022-23་ལ་361་བྱུང་བཞག 23-24་ལ་329་བྱུང་བཞག་ད་ལྟ་24་གི་ད་ལྟ་བར་དུ་སྤྱི་ཟླ་6་པའི་ཚེས་31་བར་དུ་ཨ་ནི་ཚོགས་དཔྱ་དངུལ་ཕུལ་མཁན་91་འདུག་བཞིན་བྱུང་བཞག་ཞེས་ཞུ་ཡ་ཡིན། ཆུ་ཚོད་11་དང་སྐར་མ་15་བར་གསོལ་ཇའི་བར་གསེང་ཡིན།